ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཕྱི་ལོ་2017-18ལོའི་ལས་བསྡོམས་སྙིང་བསྡུས་སྐོར་བགྲོ་གླེང་འགྲོ་བསྡད་ཀྱི་ཡོད་འདུག་སྐབས་16གི་བོད་མི་མང་སྤྱི་འཐུས་ཚོགས་དུས་དྲུག་པ་གི་དེ་རིང་བར་དུ་ལས་བསྡོམས་གསུམ་འདྲ་བོ་བྱས་གོ་སྐབས་བྱུང་སོང་། ལས་བསྡོམས་ཚང་མ་དཔེ་མི་སྲིད་ཀྱི་བཀྲ་ཤིས་དགེ་བ། དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་ཤག་འདི་འདྲ་ཡིན་དུས་སྙིང་ཐག་པ་ནས་ད་ལྷན་ཁང་གསུམ་གྱི་འགན་ཁུར་ལེན་གཙོས་པའི་དེ་ཚོ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་བྱུང་སོང་། ངའི་ངོས་ནས་འབོད་སྐུལ་དང་དོགས་འདྲི་ཁ་ཤས་ཞུ་ཡས་ཡོད། དང་པོ་འདི། ད་རྩིས་ལོ་སྔོན་མའི་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ལ་དྭགས་སླེ་བྱང་རེད། རྩིས་ལོ་འདིའི་ནང་ལ་རྟ་དབང་དང་འབུམ་སྡེ་ལ་ལ་སོགས་པ་ལ་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་འདི་འདྲ་བྱས་ནས་ལས་བྱེད་ཆེད་མངགས་ཕེབས་ནས་བྱས་དཀའ་ངལ་སེལ་ཐུབ་པ་དེ་འདྲ་མང་པོ་བྱུང་ཡོད་ས་རེད། འདི་ལ་བསྔགས་བརྗོད་ཞུ་ཡས་ཡིན། འདི་ངས་ཕྱག་སྦྲེལ་སྤྱི་འཐུས་ང་ཡིན་ཕྱོགས་བསྐྱོད་འགྲོ་བའི་སྐབས་སུ། ཀ་ཐོག་སྒང་གསུམ་ལ་འདི་ལྟ་བུ་གི་དཀའ་ངལ་ཆེན་པོ་འདྲ་བོ་ཞིག་འཕྲད་བསྡད་ཀྱི་ཡོད་ས་རེད། འདི་འདྲ་ཡིན་དུས་ཆེད་མངགས་ཀྱི་ལས་བྱེད་ཅིག་དེ་འདྲ་ཞིག་ཕེབས་ཐུབ་ན་ཟེར་ནས་འབོད་སྐུལ་འདི་འདྲ་ཞིག་རབ་དང་རིམ་པ་ངག་ཐོག་ནས་རེད། གྲོས་ཚོགས་བརྒྱུད་ལམ་བརྒྱུད་ནས་བྱས་ཞུ་ཡས་བྱུང་སོང་། ཡིན་ན་ཡང་ད་ལས་བསྡོམས་རེད། དེ་ནས་བརྙན་འཕྲིན་རེད། དེ་ནས་གསར་ཤོག་ག་བ་ནས་མཇལ་བ་འདྲ་བོ་ཞིག་ན་དེ་འདྲའི་ཕེབས་པ་འདྲ་བོ་དེ་འདྲའི་མཐོང་ཡ་མི་འདུག་ད་དུང་ཡང་བསྐྱར་ཕྱི་རྒྱལ་ཡུལ་གྲུ་ཁག་དང་ལ་དྭགས་དང་རྟ་དབང་དང་དེ་རྣམ་པ་ཕེབས་གཞི་བཟུང་གིས་འདི་འདྲའི་ཅིག་ཕན་ཐོགས་ཆེན་པོ་ཡོང་གི་ཡོད་འདུག་ཁོང་རྣམ་པ་ས་གནས་ཁག་ལ་དེ་འདྲ་ཞིག་ཕེབས་ཐུབ་ན་ཡག་པོ་ཡོང་ས་རེད། དེ་མ་ཡིན་པ་འདྲ་བོ་ཞིག་ནས་ཡང་ཕེབས་མི་དགོས་པའི་ཐོག་ནས་ཞིག་ཡང་ཕ་གིའི་ལས་དོན་ཚང་མ་འགྲུབ་བསྡད་ཡོད་ན་བསྔགས་བརྗོད་དང་བཀའ་དྲིན་ཆེ་འདི་འདྲའི་ཞུ་འདོད་བྱུང་སོང་། དེ་ནས་ཕྱོགས་གཅིག་དེ་ད་ལྟ་སུད་ཚོང་སྐྱིད་སྡུག་དང་འབྲེལ་བའི་གནས་ཚུལ་ཁ་ཤས་ཞུ་འདོད་བྱུང་སོང་། འདི་འདྲ་ཡིན་དུས་སྤྱི་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་གཞིའི་འོག་ལ་ཐེངས་ཨ་ལི་སོ་ཤོག Thank You India གི་འདི་འདྲ་ཞིག་ནས་ལས་འགུལ་ཡོད་དུས། དེ་ནས་པན་ཇབ་ཀྱི་ས་གནས་ལུ་དྷི་ཡ་ན་ལ་དེ་ནས་འདི་འདྲ་ཞིག་གོ་སྒྲིག་གནང་བཞག་འདི་འདྲ་ཡིན་དུས་འདི་དཔེ་མི་སྲིད་ཀྱི་ཡག་པོ་བྱུང་བཞག་འདི་འདྲ་ཡིན་དུས་དེའི་སྐབས་སུ་དཔལ་ལྡན་བཀའ་བློན་མཆོག་རེད། ཚོགས་གཞོན་མཆོག་དེ་འདྲ་ཞིག་ཕེབས། སྤྱི་བཏང་གོ་སྒྲིག་འདི་རྒྱ་གར་རྒྱལ་ཡོངས་ཚོང་པའི་ལྷན་ཚོགས་གོ་སྒྲིག་ཞུས། འདི་ལ་མཐུན་འགྱུར་བོད་མིའི་སྒྲིག་འཛུགས་ཡང་གནང་ཡོད་ས་རེད། འདི་འདྲ་ཡིན་དུས་སྤྱི་བཏང་གི་ད་སུད་ཚོང་ཁག་གི་ཚོང་པ་རྣམ་པ་དང་དེ་ནས་ལ་ལ་ཚོ་འབྲེལ་བ་ཡུན་རིང་པོ་ཡོད་དུས་དེ་ཁོང་རྣམ་པ་གིས་ད་ལན་དངོས་གནས་ཀྱི་ཁྱེད་རྣམ་པ་གིས་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ཡོད་པ་གཞིར་བཟུང་གིས་འདི་འདྲ་ཞིག་གནང་བ་འདི་ལ་ཁོང་ཚོ་གི་ལ་ལ་ཚང་མ་གི་དངོས་གནས་ཀྱི་སེམས་གཏིང་ནས་དགའ་བོ་ཞེ་དྲག་བྱུང་ཤག་གོ་སྐབས་འདི་བཟུང་ནས་བྱས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་འདི་འདྲ་ཞུ་འདོད་བྱུང་སོང་། འདི་དང་ཆ་ལ་ཉེ་ཆར་ཕྱི་ཟླ་12རྩིས་ལོ་སྔོན་མའི་གི་ཕྱི་ཟླ་12ནང་ལ་དེ་ནས་དངོས་ཟོག་དང་ཞབས་ཞུ་གི་ཁྲིམས་ཀྱི་སྐོར་ལ་དེ་འདྲའི་ཟབ་སྦྱོང་ཞིག་གནང་ཡོད་རེད། ཟླ་བ་གཅིག་རིང་ལ། དེ་འདྲ་ཡིན་དུས་ཟབ་སྦྱོང་གནང་ནས་བྱས་དམིགས་ཡུལ་འདི་ཟབ་སྦྱོང་ཐོབ་པ་དེ་ནི་རྣམ་པ་ཚོ་གི་གཞིས་ཆགས་ཁག་རེད། ཚོང་པ་སྐྱིད་སྡུག་ཁག་ལ་དེ་འདྲའི་བྱས་ནས་མུ་མཐུད་ནས་བྱས་འདི་གི་ད་དཔལ་ལྡན་ཚོགས་གཙོ་GSTསྐོར་ལ་འདི་འདྲའི་བྱས་ནས་མར་ལ་མང་ཚོགས་ལ་གོ་རྟོགས་སྤེལ་འགྲོ་ལས་གཞི་འགྲོ་ཡིན་ས་རེད། ད་བར་དུ་དེ་འདྲའི་སྤེལ་ཐུབ་ཡ་བྱུང་ཡོད་རེད་པས་བྱུང་ཡོད་མ་རེད། དེ་ནས་ས་གནས་ད་སུད་ཚོང་ཁག་ལ་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་གིས་དེ་ནས་དངོས་ཟོག་འདིའི་ཐོག་ལ་དེབ་སྐྱེལ་གནང་བ་དེ་འདྲ་བྱུང་ཡོད་རེད། ཁ་ཤས་མ་གནང་ནས་ད་ལྟ་བར་དུ་དེ་འདྲ་ལྷག་བསྡད་པ་གང་ཡིན་ཟེར་ན་ཆ་རྐྱེན་གཅིག་ཐོག་ལ་ཡང་ཨ་དྷར་ཁཱར་ཐོག་ནས་ཡང་དེ་འདྲ་བྱས་ནས་ཚོང་ལས་བྱེད་ཐུབ་པ་དེ་འདྲ་བྱས་ནས་ཡོད་འདུག་དེ་ནས་ངས་དཔལ་ལྡན་བཀའ་བློན་མཆོག་ལ་འབོད་སྐུལ་ཞུ་ཡས་ཅིག་ལ། དེ་ནས་ད་ལོ་འདྲ་བོ་ཞིག་རབ་བྱུང་བ་འདྲ་བོ་བྱས་ན་སུད་ཚོང་ཁང་ཚང་མ་ལ་དེ་འདྲ་བྱས་ནས་ཕེབས་ནས་བྱས་འདི་སྐོར་ལ། GSTདཔལ་ལྡན་ཚོགས་གཙོ་GSTརེད། དེ་ནས་Income Tax Return Filing བྱེད་ཡས་སྐོར་ལ་དེ་འདྲའི་འདྲ་བོ་ཅིག་ཟབ་སྦྱོང་ཅིག་ལས་བྱེད་ཆེད་མངགས་ཤིག་བཏང་ནས་བྱས་དེ་འདྲའི་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་ཆ་ལ་དེ་ནས་གཏན་འཇགས་མ་དངུལ་ལ་ཕན་པའི་ཞལ་འདེབས་བསྡུ་ཡས་རེད། དེ་ནས་གདུང་སེམས་མཉམ་སྐྱེད་ལ་ཕན་པའི་ལག་དེབ་བགོ་འགྲེམས་བྱེད་ཡས་འདྲ་བོ་དེ། འདི་གསུམ་འདྲ་བོ་ཅིག་ལས་འགུལ་ཆ་ལ་སྤེལ་བ་འདྲ་བོ་བྱས་ན་ཡར་ལ་ཡོང་ཡས་ཡོད་སྐྱོར་དང་དེ་ནི་མར་ལ་ཡི་མི་མང་ལ་དངོས་ཡོད་ཀྱི་ཕན་ཐོགས་ཆེན་པོ་ཡོང་ས་རེད། དམིགས་བསལ་གྱི་དེ་ས་གནས་ཁག་འདྲ་བོ་བྱས་ན་སུད་ཚོང་ཁག་ཁ་ཤས་ཅིག་གིས་ད་ལོ་20 30སྔོན་ནས་བྱས་འདི་འདྲ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ལ་འདི་འདྲ་བྱས་ནས་ཞལ་འདེབས་ཕུལ་བསྡད་མཁན་འདི་འདྲ་ཡོང་གི་ཡོད་རེད། ས་གནས་ཁ་ཤས་ལ་དམིགས་བསལ་རང་བདེན་ཚོགས་ཆུང་ལ་ནས་འདི་འདྲ་བྱས་ནས་བསྐོ་བཞག་གནང་ཡོད་རེད། དེ་ནས་ད་གདུང་སེམས་མཉམ་སྐྱེད་ཀྱི་འདི་འདྲ་བྱས་ནས་ད་ལག་དེབ་སྔོན་པོ་འདྲ་བོ་ལབ་བསྡད་ཀྱི་ཡོད་རེད། ཉེ་ཆར་ལས་བྱེད་ཅིག་ང་རང་ཆ་བཞག་པ་འདྲ་བོ་བྱས་ན་ལུ་དྷི་ཡ་ན་ལ་མཇལ་ཡས་གོ་སྐབས་བྱུང་སོང་། དངོས་གནས་ཀྱི་ཧུར་ཐག་གིས་དངོས་གནས་ཕྱག་ལས་གནང་བོད་མིའི་སྒྲིག་འཛུགས་ཀྱི་སྐོར་འགྲེལ་བཤད་རྒྱག་ཡ་རེད། གང་ས་ཅི་ཐད་ཐོག་ནས་བྱས་དེ་འདྲ་བྱས་ནས་འགྲེལ་བཤད་ཧ་ལས་ཡག་པོ་གནང་བསྡད་ཀྱི་འདུག་ རྒྱུ་རྐྱེན་འདི་དང་འདི་གཙོས་པའི་དེ་འདྲ་བྱས་ནས་བྱས་རྩིས་ལོ་སྔོན་མའི་ནང་ལ། དེ་ནས་ཚོགས་མི་1407་འདྲ་བོ་འདི་འཕར་ཆ་ཡོང་དགོས་ཡ་དེ་ལས་བྱེད་འདི་དང་འདི་ལྟ་བུ་གི་ཕྱག་ལས་ཧུར་བརྩོན་གནང་ནས་བྱས་དེ་འདྲ་བྱུང་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་ཐོག་ལ་ངས་འབོད་སྐུལ་ཞུ་ཡ་ཞིག་ལ། ད་ཧི་མ་ལ་ཡའི་ཡུལ་གྲུ་ནས་ཡོང་བསྡད་པའི་གྲྭ་བཙུན་སྔགས་དེ་འདྲའི་མང་པོ་ཞེ་པོ་ཅིག་དགོན་སྡེ་ཁག་ལ་འཛུལ་བསྡད་ཀྱི་ཡོད་འདུག་ས་གནས་ཁག་ལ་ས་གནས་འགོ་འཛིན་ཙམ་མ་ཡིན་པའི་རང་བདེན་ཚོགས་ཆུང་ཡོད་རེད། རང་བདེན་ཚོགས་ཆུང་གིས་དཔྱ་ཁྲལ་ལག་དེབ་བསྡུས་དུས་ཀྱི་ཆ་ལ་ད་ལྟ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་ཡང་དེ་གཅིག་མཚུངས་བྱས་ནས་ཆ་ལ་བསྡུ་ཡ་འདྲ་བོ་ཞིག་ན། དེ་ནི་འདི་ཡི་ནུས་པ་ཆེ་འདྲ་བོ་ཞིག་ཐོན་གྱི་རེད་དེ་འདྲ་རུ་བསམ་གྱི་འདུག་དེ་འདི་འདྲ་ཡིན་འདུག་འདི་འདྲ་ཅིག་གནང་ཐུབ་ཡ་འདྲ་བོ་ཞིག་ན་ཁེ་ཕན་ཆེན་པོ་ཡོང་ས་རེད། དེ་ནི་ས་གནས་སུད་ཚོང་ཁག་འདྲ་བོ་ཞིག་ན་དམིགས་བསལ་རང་བདེན་ཚོགས་ཆུང་ཡོད་འདུག་ཁོང་ཚོ་ལ་ཆེད་མངགས་གནང་ནས་བྱས། དེ་ནི་ས་གནས་ཁག་ལ་ཡང་བོད་པ་ལ་ཤ་ཞེན་ཡོད་མཁན་གདུང་སེམས་མཉམ་སྐྱེད་བྱེད་མཁན་སུད་ཚོང་ཁག་ལ་འདི་འདྲ་མང་པོ་ཡོད་འདུག་ཁོང་རྣམ་པ་ལ་འདི་འདྲ་བྱས་ནས་བསྡུ་རོགས་གནང་ཟེར་འདི་འདྲ་བྱས་ནས་འབོད་སྐུལ་ཞུ་བ་འདྲ་བོ་ཞིག་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་སོང་། དེ་ནས་གཅིག་ད་ལྟ་འདི་སྐོར་ལ་ཞུས་ན་བསམ་སོང་། སྤྱིར་བཏང་ད་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་འདི་འཚོ་རྟེན་རོགས་སྐྱོར་རེད། དེ་ནི་བུ་ཡར་མ་རེད། དེ་འདྲ་གསུངས་སོང་། ད་ག་རེ་ཡིན་པ་འདྲ་བོ་ཞིག་ན་ད་འཚོ་རྟེན་རོགས་སྐྱོར་ཡིན་པ་འདྲ་བོ་ཞིག་ན་དེ་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཀྱི་མི་མང་ད་རྒྱུས་ཡོད་མེད་ལ་ལྟོས་པའི་ཚང་མ་ལ་ཕན་ཐོགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ད་ལྟ་འདི་ནས་མར་ལ་བཀའ་ཕེབས་ཡ་གཞི་བཟུང་བྱས་པ་འདྲ་བོ་ཞིག་ན་ད་གཙོ་བོ་དཔལ་ལྡན་ལས་ཁུངས་འགན་འཁྱེར་ཡོད་རེད། ས་གནས་འགོ་འཛིན་རེད། དེ་ནས་འཇམ་དབྱངས་ཚོང་པ་ལྷན་ཚོགས་རེད། དེ་ནས་ཚོང་པ་སྐྱིད་སྡུག་རེད། ཚང་མ་འགན་འཁྱེར་བ་གཞི་བཟུང་གིས་མི་མང་གིས་འདི་ཐོག་ལ་དངོས་གནས་ཀྱི་མཉམ་ཞུགས་གནང་བྱས་འགན་ཆེན་པོ་བཞེས་དགོས་འདུག་ངས་ཚོར་བ་འདྲ་བོ་རྙེད་སོང་། གང་ཡིན་ཟེར་བ་འདྲ་བོ་ཞིག་ན་ད་མི་མང་གི་དངུལ་གྱི་ཕུད་འདྲ་བོ་འདི་དཔལ་འབྱོར་ལས་ཁུངས་ལ་ད་འདི་ཚོང་དོན་གྱི་རོགས་སྐྱོར་འདི་ཡར་ཕུལ་དགོས་ཀྱི་བསམ་བློ་འདུ་ཤེས་བྱས་ནས་བྱས། ད་ཁ་ཤས་འདྲ་བོ་ཞིག་ཟླ་བ་གཅིག་ནང་ལ་ཡར་ཚོང་རྒྱག་པ་དང་ལམ་སང་ཡར་ཕུལ་ཡ་འདྲ་བོ་ད་ཚད་འཛིན་འདྲ་བོ་བཞག་ནས་བྱས་ཟླ་བ་གཉིས་རྗེས་ལ་མར་ཕུལ་ཆོག་གོ་ཟེར་བ་ན། ཡིན་ནའི་མི་མང་གི་སེམས་པ་བུ་ལ་དངོས་གནས་བོད་མིའི་སྒྲིག་འཛུགས་ཀྱི་འདི་འདྲའི་བྱ་དགའ་བཟང་པོ་ཞིག་གནང་བཞག་རྒྱུ་འདི་ཡར་ཕུལ་དགོས་བསམ་པ་མ་གཏོགས་མ་ཕུལ་དགོས་བསམ་པ་འདི་འདྲའི་འདུ་ཤེས་ཁྱོན་ནས་མི་འདུག་འདི་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ད་ད་ལྟ་འདི་ནང་ལ་དངུལ་100000་ལ་རེད། 200,000་ལ་རེད། 300,000་ལ་ནས་གནས་ཚུལ་འདི་འདྲ་སླེབས་སོང་། ཡིན་པ་འདྲ་བོ་བྱས་ན་ད་མི་ཚང་འདི་ཁོ་དགེ་བ་ལེབ་ལེབ་ཡིན་འདུག་ཁོ་འདོད་པ་གང་ཡང་ཡོད་མ་རེད། འདི་འདྲ་ཡིན་འདུག་100,000་གཡར་བ་འདྲ་བོ་ཞིག་20་གཡར་ན་བསམ་གི་ཡོད་རེད། ཡིན་ནའི་100000་གཡར་བ་འདྲ་བོ་བྱས་ན་100000་འདི་ལུ་དྷི་ཡ་ན་ལ་འཁྱེར་འགྲོ་བ་འདྲ་བོ་བྱས་ན་ཉུང་མཐའ་ནང་ལ་100,000་དང་150,000་གི་ཅ་ལག་ཉོ་ཡས་ཡོད་རེད། ང་འདི་5000་སྤྲད་ན་ཁོ་འབུམ་ཁྲི་ལྔ་གི་ཅ་ལག་རག་གི་ཡོད་རེད། དེ་ཚང་མས་མཁྱེན་གསལ་རེད། ཕན་ཐོགས་ཡོད་རྒྱུ་དེ་ཡང་ཕན་ཐོགས་ཡོད་གི་འདུག་ཟེར་འདི་འདྲ་ཞིག་ནི་གསུང་བ་འདྲ་བོ་བྱས་ན། མི་མང་ཚང་མ་གིས་འདིའི་ཐོག་ལ་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཐོག་ནས་བྱས་ཕན་ཐོགས་ཡོང་གི་འདུག་ཟེར་ནས་གཅིག་གཉིས་མར་ཚང་མ་ཡོངས་གྲགས་འདྲ་བོ་ཅིག་གསུངས་ཏེ་འདི་འདྲ་ཡིན་འདུག་དེ་དངོས་གནས་ཀྱི་ཕན་ཡོང་གི་འདུག་ད་ལོ་ཆ་བཞག་པ་འདྲ་བོ་བྱས་ན་ད་101,316་འདྲ་བོ་དེ་འདྲ་བྱུང་ཡོད་རེད། སྔོན་མ་ལོ་ཆ་བཞག་པ་འདྲ་བོ་བྱས་ན་སྤྱི་ཟླ་དགུ་པ་ལ་དུ་དགུ་པ་ཚེས་ཤར་ལ་མ་ར་ཚེས་མཇུག་འདྲ་བོ་རག་བྱུང་བ་རེད། ད་ལོ་ཆ་བཞག་པ་འདྲ་བོ་བྱས་ན་སྤྱི་ཟླ་དགུ་པ་ལ་དུ་ཚེས་ཤར་ཁོ་རང་རང་རག་བྱུང་ཤག་མི་མང་ཚོ་དངོས་གནས་དགའ་བོ་བྱུང་ཤག་དེ་སུད་ཚོང་ཚང་མས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་སོང་། དེ་ནས་སྤྱིར་བཏང་ད་ད་ལྟ་འདི་དཔྱ་ཁྲལ་ལག་དེབ་ཀྱི་སྐར་མ་གཅིག་ལྷག་དེ། ལགས་སོ་ལགས། ད་ད་ལྟ་འདི་འདྲ་འདྲ་བོ་ཆགས་བསྡད་ཤག་ཨ་རི་ཁུལ་གྱི་གནས་ཚུལ་འདི་གསལ་བོ་ཆགས་སོང་། ང་རང་ཡིན་ན་འདི་སྐོར་ལ་དོགས་འདྲི་འདི་འདྲ་བྱེད་དགོས་བསམ་སོང་། ཡིན་ནའང་གསལ་བོ་ཆགས་སོང་། ད་གཅིག་འདི་ད་སྤྱིར་བཏང་བཀའ་ཤག་གི་མཉམ་རུབ་ཀྱི་འགན་ཡིན་འདུག་འདི་ངས་ད་ཆོས་རིག་ལས་ཁུངས་ཐོག་ལ་ལག་པ་བརྐྱངས་ཡིན་ཟེར་ན་གོ་སྐབས་བྱུང་མ་སོང་། འདི་འདྲ་ཡིན་དུས་སྔོན་མ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཕེབས་གཞིར་བཟུང་བྱས་པ་འདྲ་བོ་བྱས་ན། དགེ་འདུན་པ་རྣམས་ལ་ཉིན་གྱི་དོད་དེ་དང་དེ་ནས་དཔེ་ཁྲིད་དགེ་རྒན་རྣམས་ལ་རྒྱ་གར་གཞུང་ནས་ཞེས་འདི་འདྲའི་རོགས་སྐྱོར་རག་ཡས་ཀྱི་ཞལ་བཞེས་ཐོབ་ཡས་ཀྱི་རེ་བ་འདྲ་བོ་ཞིག་ཡོད་བཞིན་འདི་འདྲ་གསུངས་སོང་། འདི་འདྲ་ཡིན་དུས་ད་ལྟ་གི་འདི་གི་གནས་སྟངས་འདྲ་བོ་ག་རེ་ཆགས་བསྡད་ཡོད་རེད། ཉིན་གུང་ཟས་དོད་འདྲ་བོ་འདི་འདྲའི་རག་ཡས་འདྲ་བོ་ཡོད་རེད་པས། དགོན་སྡེ་ཁག་ལ་དེ་ནས་དཔེ་ཁྲིད་དགེ་རྒན་ཚོ་ལ་ཡང་རྒྱ་གར་དབུས་གཞུང་ནས་ཞེས་འདི་སྐོར་ལ་རོགས་སྐྱོར་རེ་རག་ཡོད་རེད་པས། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཀྱི་བརྗོད་བྱ་དེ་གའི་ཐད་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་དཔལ་འབྱོར་འདུ་འགོད་དེ་གལ་ཆེན་པོ་ཡིན་པ། ད་ལྟ་དཔལ་འབྱོར་གྱི་གནས་སྟངས་ཁྲ་ལ་ཕྲན་བུ་ཡོད་པ་དེ་གཙོ་ཆེ་ཤོས་ད་བཀའ་ཤག་སྐུ་ངོ་སྲིད་སྐྱོང་ཚང་མས་ཀྱི་ཧ་རུ་བ་རུ་གནང་བར་བརྟེན་ནས་བྱུང་བ་རེད་མ་གཏོགས། ངས་ང་དཔལ་འབྱོར་རིག་པ་ཤེས་ཀྱི་མེད་ལབ་ཡ་དེ་ཁ་ཙམ་མེད། དངོས་ཡོད་གནས་ཚུལ་ཅིག་ཤེས་ཀྱི་མེད། དེ་དེང་དུས་ཡིན་པ་ཡིན་ནའི་མཉམ་རུབ་ཀྱི་འགན། མཉམ་འདུས་ཀྱི་འགན། རོགས་ཚོགས་དེ་སྔ་ལོ་མང་པོ་ནས་མུ་མཐུད་ནས་གནང་བཞག་པ། དེ་ཡང་རོགས་ཚོགས་མིང་བོད་བདེ་པོ་ཡོད་པ། བོད་བདེ་པོ་མེད་པ་མང་པོ་ཅིག་གིས་རྒྱབ་སྐྱོར་ཆ་ཀྲུ་ཀྲུ་གནང་བ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་གནས་སྟངས་འདི་ཡག་ཐག་ཆོད་ཡོད་དེ་ངས་ཞུ་ཡས་ཡིན། དེ་འདྲའི་ཐོག་ནས་བརྩམས་པ་ལ་ད་ང་ཚོ་རྐང་དཔལ་འབྱོར་ལས་ཁུངས་འགན་འཁྱེར་གསུང་གི་ཡོད་དེ། ཡིན་ན་ཡང་ལྷན་ཁང་ཁག་གི་རྒྱུན་གྲོན་ཤུགས་ཆེ། ལྷན་ཁང་དེབ་སྐྱེལ་ཡོད་པ་ཚང་མ་སོ་སོ་སོ་ཐུགས་འགན་བཞེས་བསྡད་ཀྱི་ཡོད་རེད། དེ་ཙང་ང་ཚོ་ལ་འགན་ཆུང་ང་ཡོད་རེད། ད་ཡིན་ནའི་ཚང་མ་མཉམ་རུབ་ཀྱི་འགན་ཡིན་པ་སོང་ད་ལྟའི་གནས་སྟངས་དེ་ལ་དེ་འདྲའི་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ད་དུང་ ང་ཚོ་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། འདི་ལ་ཡ་དགོངས་པ་བཞེས་ནས་ག་འདྲས་འགྲོ་དགོས་ཀྱི་འདུག་གསུང་ཡ་དེ། ད་སྤྱིར་བཏང་དཔལ་འབྱོར་སྒང་ལ་ཡར་རྒྱས་དེ་འདྲས་གཏང་དགོས་ཀྱི་འདུག་རང་ཁ་རང་གསོ། གསར་གཏོད་ཆིག་སྒྲིལ་གསུང་ཡ་རེད། ད་རང་ཁ་རང་གསོ་ནི་ང་ཚོ་ལོ་60་ཕྱིན་ཚར་བ་རེད། སོ་སོའི་རྐང་པ་སྒང་ལངས་ཡ་སྒང་ལ་འདི་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གི་འཚོ་རྟེན་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་རང་ཁ་རང་གསོ་ཆགས་ནས་ཡར་རྒྱས་ཆགས་པ། དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཡིན་པ་ཡིན་ནའི་ཚང་མ་རང་ཡག་པོ་ཆགས་པ་ན་གཞུང་ལ་གཞན་བརྟེན་གྱི་བསམ་བློ་ཉུང་ང་འགྲོ་ཡས། གཞུང་ཡིན་ནའི་གཞན་ལ་བསྙེས་མི་དགོས་ཆགས་ཡས་འདི་གལ་ཆེ་ཤོས་འདི་རེད་བསམ་གྱི་འདུག་འདི་གཅིག་རེད། འདིའི་ཐོག་ནས་ང་ཚོ་ལས་གཞི་མང་པོ་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་དང་དེ་ག་ནང་བཞིན་གཞིས་ཆགས་གཅིག་སྡུད་ཐོག་ནས་འཆར་གཞི་ཕུལ་ཡས་འདི་ག་ཚང་མ་གཞིས་ཆགས་གནས་སྟངས་ཡག་པོ་ཆགས་ན། མི་གཅིག་ཚོང་པ་ཡག་པོ་ཆགས་ན་མི་འདི་གིས་སོ་སོ་ཚོང་ཡག་པོ་ཆགས་ཙམ་དུ་མ་ཟད་བོད་པའི་སྤྱི་ཚོགས་ཀྱི་གཞོན་སྐྱེས་ལྔ་དྲུག་ལ་ལས་ཀ་སྤྲད་ཐུབ་པ་ཡིན་ན། གཞུང་ལ་བསྙེས་ཉུང་ང་ཆགས་ཡ་དེ་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་གཅིག་འདི་ཡིན། གཉིས་པའི་ཐོག་ནས་ད་དང་བླངས་དཔྱ་དངུལ་ལག་དེབ་འདི་རྒྱ་བལ་འབྲུག་གསུམ་དཀའ་ངལ་གང་ཡང་ཡོད་མ་རེད། ང་ཕྱི་རྒྱལ་ལ་བཞུགས་མཁན་ནུབ་ཕྱོགས་བཞུགས་མཁན་བཀའ་ཤག་འདི་འགོ་བཙུགས་པ་དང་ངེད་ཀྱི་ནུབ་ཕྱོགས་བཞུགས་མཁན་བོད་མི་དང་བླངས་དཔྱ་དངུལ་ལག་དེབ་ཐོབ་ཟིན་པ་ཚང་མ་95%་ཚུར་བསྡུ་ཐུབ་ཡས་ཀྱི་དམིགས་ཚད་ཟིན་པ་རེད། ཏོག་ཙམ་ཁག་པོ་འདུག་ག་ཚོད་ད་ག་ཚོད་བར་དུ་དཔལ་འབྱོར་བཀའ་བློན་ཕྱི་རྒྱལ་ལ་ཕྱིན་ཅིག་དངུལ་བསྡུ་དགོས་རེད། འཛམ་གླིང་ག་བ་ག་ས་ཡོད་མཐོང་ཡ་ཡོད་མ་རེད། བཀའ་བློན་ཕྱིན་ཆད་དཔྱ་དངུལ་བསྡུ་མཁན་དེ་འདྲ་ཡིན་པ་ནས་ད་ད་ལྟ་ང་ཚོ་གནས་སྟངས་གཅིག་གི་འགྲོ་བསྡད་དགོས་པ་རེད། དེ་ཙམ་པ་ལ་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཚང་མ་ལྷག་པར་དུ་ཡང་ནུབ་ཕྱོགས་ཁག་ལ་བཞུགས་མཁན་ཚང་མ་དེ་རིང་སྡིངས་ཆ་འདིའི་བརྒྱུད་ནས་འབོད་སྐུལ་ཞུ་ཡ་ལ་ཚང་མས་ཀྱི་འདང་རྒྱག་བྱིས་པ་ད་མ་རེད། ལོ་6་ཡན་ཆད་ཚང་མས་ཀྱི་ཕུལ་དགོས་ཡ་དེ་བཅའ་ཁྲིམས་ནས་བསྐུར་བའི་ལས་འགན། བོད་མིའི་ལས་འགན་གལ་ཆེན་པོ་ཅིག་ཡིན་པ་སོང་ཙང་ཚང་མས་ཕུལ་དགོས་ཡ་དེ་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་ཡ། སྐུ་ཚབ་དོན་གཅོད་རྐྱང་པས་ཡོང་ཡ་གང་ཡང་ཡོད་མ་རེད། ལས་དོན་མང་པོ་རེད། བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་། ད་ངས་ཞུ་ཡ་ག་ཨ་རི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་གྱི་ཡོད་རེད། ནུབ་ཕྱོགས་ཡུ་རོབ་ཁུལ་ལ་བོད་རིགས་ཚོགས་པ་ཟེར་གྱི་ཡོད་རེད། སུད་སི་བོད་རིགས་མི་མང་འདི་ཚོ་གསུམ་འབོད་དགོས་འདི་ཆགས་པ་རེད། ད་འདི་མིན་ན་ཡང་གཅིག་ལྷག་བསྡད་ཀྱི་འདུག་འདི་གསུམ་ཆར་གྱི་རྒྱུན་ལས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བར་བརྟེན་ནས་ད་ལྟ་དཔྱ་དངུལ་དུས་ཐོག་རག་ཡ་དེ་རག་བསྡད་ཀྱི་ཡོད་རེད། འདི་ཚང་མ་ད་དུང་ང་ཚོ་བརྒྱ་ཆ་ག་ལ་གང་འཚམ་ཅིག་ཆགས་ཀྱི་ཡོད་མ་རེད། ས་ཆ་ཆུང་ང་མི་འབོར་ཉུང་ང་དེ་80%་90་ཕྱིན་བསྡད་ཡོད། ས་ཆ་མི་འབོར་ཆེ་ས་དེ་གས་དེ་བརྒྱ་ཆ་དམའ་པོ་ཡིན། དེ་ཚང་མ་ཚང་མས་ཀྱི་ཧ་རུ་བུ་ཕྱིན་100%་ཆགས་པ་ན་ངའི་དཔལ་འབྱོར་གྱི་སྔོན་རྩིས་གཏམ་བཤད་སྐབས་སུ་སྔོན་རྩིས་ལ་15%་20་ཆགས་ཡ་གི་རེ་བ་དང་ཡིད་ཆེས་ཡོད་རེད། དེ་ལས་གལ་ཆེ། རོགས་ཚོགས་ཀྱི་དངུལ་ཡོད་ན་རོགས་ཚོགས་ཀྱི་དམིགས་ཡུལ་རྒྱུན་འཛིན་གྱི་བཏང་ས་བཏང་ས་དེ་བཏང་དགོས་ཀྱི་ཡོད་རེད། ང་ཚོའི་དམིགས་ཡུལ་འདི་དང་མཐུན་པ་འཆར་གཞི་བཟོས་ནས་ཕུལ་དགོས་ཀྱི་ཡོད་རེད། འཆར་གཞི་འདི་བཟོ་དགོས་ན་འདི་གི་ནང་དོན་ཚིག་ཁ་ཤས་ཀྱི་དམིགས་ཡུལ་མཐུན་པ་བཟོས་ང་ལས་དོན་སྒྲུབ་པའི་འབད་བརྩོན་བྱེད་དགོས། དང་བླངས་དཔྱ་དངུལ་དངུལ་འདི་ལས་དོན་ག་བ་གལ་ཆེན་པོ་འདུག་བཀའ་ཤག་དགོངས་པ་ནང་བཞིན་ཐག་གཅོད་བྱེད་ཀྱི་སྐུ་དབང་འདི་ཡོད་དུས་ཙམ་པ་ལ་འདི་དངུལ་འདི་ང་ཚོ་རོགས་ཚོགས་དངུལ་མ་རག་ལ་བཏང་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ་སོང་ཙང་འདི་ཡང་དེ་རིང་འདི་ནུབ་ཕྱོགས་ཁུལ་ནས་ཡིན་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་བོད་རིགས་ཚོགས་པ་བོད་རིགས་མི་མང་བོད་རིགས་སྤྱི་འཐུས་ཚང་མ་ལ་ཡ་ཞབས་སྐུལ་ཞུས་པའི་ཐོག་ནས་མ་འོངས་པ་95%་འདི་བཀའ་ཤག་འདི་གི་དུས་ཡུན་2021་གཙང་བའི་སྐབས་སུ་ཆགས་ཐུབ་པའི་གི་མཐུན་འགྱུར་གནང་རོགས་གནང་། འདི་གཅིག་ངས་འབོད་སྐུལ་ཞུ་ཡ་ཡིན། དེ་འདྲའི་གཅིག་ཞུ་ཡ་དང་དེ་ནས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གསལ་པོ་བྱས་བྱས་གསུང་དགོས་འདུག་གསུང་ཡ་དེ། ཡང་ད་ཚོགས་པ་དེབ་སྐྱེལ་བྱས། དངུལ་ཁང་ཆེན་མོ་གི་བཀའ་འཁྲོལ་རག་ཡས་ལྷག་བསྡད་དུས་ཙམ་པ་ལ་མང་པོ་ཅིག་འདི་བྱས་ཡོད་འདི་བྱས་ན་སང་ཉིན་ཡང་འདི་ཨོ་ཁྱེད་རང་འདི་འདྲ་ཤེས་སོང་ལབ་བྱས་འདི་སྟབས་བདེ་བོ་ཞིག་གང་ཡང་མི་འདུག་ད་མ་ང་ལ་ཆ་རྐྱེན་འདི་གའི་ཚང་མ་ཚུར་རག་ན་ཨ་ནི་དངུལ་ཁང་གི་ཆེན་མོ་གི་བཀའ་འཁྲོལ་ཐོབ་ཚར་བའི་རྗེས་ལ་ལས་གཞི་ག་རེ་བྱེད་ཐུབ་ཀྱི་རེད། འདི་ག་ཚང་མ་ཞིབ་ཕྲ་མང་ཚོགས་དཀྱིལ་ལ་འགྲོ་ཡ་ཡིན། སྔོན་འགྲོའི་གི་གྲ་སྒྲིག་ཚོང་པའི་སྡེ་ཚོགས་ཟེར་ནའི་འདྲ། བོད་སྐྱོར་ཚོང་པའི་གི་སྐྱིད་སྡུག་ཆེན་མོ་ཟེར་ནའི་འདྲ། ད་ག་ནང་སུད་ཚོང་རྒྱག་ཚང་མ་ལ་གནས་སྟངས་ཞུ་བསྡད་ཀྱི་ཡོད། ད་ཡིན་ན་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་འདི་དང་པོ་སྔོན་ལ་སྔོན་འགྲོའི་གི་ཆ་རྐྱེན་ཚང་དགོས་ཡ་ཁ་ཤས་དེ་འདྲ་ཡོང་ཡ་བསྡད་དེ་ཡོད། ད་འདི་གས་དེ་ལག་རྒྱག་ན་ང་ཚོ་གསལ་པོ་བྱས་བྱས་ག་རེ་ཐུབ་ཀྱི་རེད། ག་རེ་ཐུབ་ཀྱི་རེད། ཕན་ཐོགས་ག་རེ་ཡོད་རེད། མི་མང་གི་ནང་ལོགས་ལ་དངུལ་འདི་ང་ཚོ་མི་མང་བོད་པའི་སྤྱི་ཚོགས་ནང་སྐོར་ར་བརྒྱབ་ནས་ག་འདྲས་བེད་སྤྱོད་བྱེད་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་བསམ་བློ་བཏང་བྱས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྔོན་རྩིས་ལ་ཡང་ཕན་ཐོགས་ཡས་ཀྱི་བསམ་བློ་དེ་འདྲ་བཏང་བསྡད་ཀྱི་ཡོད། ད་འདི་འགྲུབ་དང་མ་འགྲུབ་འདི་སྐབས་དེའི་ཚེ་ད་དེ་དུས་གནས་སྟངས་ཆགས་བསྡད་ཀྱི་རེད་ཞུ་ཡས་ཡིན། དེ་ནས་ཕྱི་དྲིལ་གྱི་དྲ་བརྙན་ཚན་པའི་གི་ལས་བྱེད་དང་སྤྱི་ཚོགས་དྲ་རྒྱ་གི་ཟབ་སྦྱོང་སྐོར་དེ་རེད། ད་སྤྱིར་བཏང་དཔལ་འབྱོར་ལས་ཁུངས་ཀྱི་དངུལ་ཕུལ་རེད། དེ་གི་ལས་བསྡོམས་དེ་ཕྱི་དྲིལ་ལ་བཀའ་གནང་ནས་མ་འགྲིག་པ་ས་ཁེལ་ཡོད་མ་རེད། ད་དེ་འདི་ངས་ལམ་སང་དྲ་བརྙན་ཚན་པ་ཟབ་སྦྱོང་བདུན་ཕྲག་གཅིག་རེད་ཤག་བདུན་ཕྲག་གཉིས་རེད་ཤག་འདི་ངས་ཕལ་ཆེར་ཞུ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་རྗེས་ལ་ཕྱི་དྲིལ་སྐབས་སུ་བཀའ་གནང་བ་ཡིན་ན་འདི་རེད། ད་ཡིན་ན་ཡང་དེ་ཤག་ང་ཚོ་དྲ་བརྙན་ཚན་པ་འདི་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་མཁན་རང་གིས་དྲ་བརྙན་ཚན་པའི་ལས་བྱེད་ཀྱི་སྐུ་ལས་སྐྱོན་གྱི་ཡོད་པ། མི་འདང་གི་མེད་པ། ཕྱི་པོ་ལྷག་གི་ཡོད་པ་དེ་འདྲ་གྲོས་ཚོགས་ནང་གསུང་དུས་ཙམ་པ་ལ་དྲ་བརྙན་ཚན་པ་དེ་ཚད་ལྡན་ཡག་པོ་ཡོང་བ་བྱས་པ་ལ་ང་ཚོ་བོད་པའི་གསར་འགོད་པ་ཕལ་ཆེ་རང་ཉིད་ཡིན་ནའི་གསར་འགོད་པའི་རིག་པ་གང་ཡང་ཤེས་ཀྱི་ཡོད་མ་རེད། གསར་འགོད་ཅིག་འགན་འཛིན་བྱས་རྗེས་ལོ་8་དང་ཟླ་བ་3་བསྡད་པ་ཡིན། ཡིན་དུས་བྱེད་ཀྱི་བྱེད་ཀྱི་གསར་འགོད་ཆགས་དུས་སྦྱང་གི་སྦྱང་གི་འགྲོ་ཡོང་ཙམ་པ་ལ་ང་ཚོ་གསར་འགོད་པ་ཁག་ཅིག་ཚད་ལྡན་གྱི་གསར་འགོད་པ་ཡོད་རེད། ཁག་ཅིག་ལས་བྱེད་དང་བོད་ཡིག་ཡག་པོ་རྐྱེན་བྱས་ནས་བོད་ཡིག་གསར་འགོད་པ་ཆགས་ཡ། ཨིན་ཇི་ཡག་པོ་ཆགས་ནས་ཨིན་ཇི་གསར་འགོད་པ་ཆགས་ཡ་དེ་འདྲ་ཡོད་དུས་ཙམ་པ་འདི་ཚོ་ལ་དགོས་མཁོ་གི་ཟབ་སྦྱོང་ཕུལ་ཡ་དེ་འཛིན་སྐྱོང་གི་ལས་འགན་ཡིན་པ་སོང་ཙང་འདི་འདྲའི་ཟབ་སྦྱོང་ཕུལ་བ་རེད། སྤྱི་ཚོགས་དྲ་རྒྱ་དེ་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ལ་དགེ་དང་སྐྱོན་གཉིས་ཆ་ཡོད་རེད། དགེ་སྐྱོན་གཉིས་དོ་བདག་སོ་སོས་ཀྱི་དབྱེ་བ་ཕྱེ་ནས་འགྲོ་ཡ་རེད། བྱས་ཙང་སྤྱི་ཚོགས་དྲ་རྒྱ་དེ་གཡོལ་ཡ་ཡོད་མ་རེད་ད། གཡོལ་ཡ་མེད་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ག་འདྲ་གཞུང་གི་ལས་གཞི་ཁྱབ་བསྒྲགས་བྱེད་དགོས་འདུག་གང་ཚོད་ཀྱི་འདི་འདྲ་བྱེད་དགོས། འདི་འདྲའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ཚད་དང་ལྡན་པ་བེད་སྤྱོད་བྱེད་ཡ་ལ་ཟབ་སྦྱོང་ཕུལ་བཞག་པ་ཡིན་ཙམ་པ་ལ་ཟབ་སྦྱོང་འདི་གའི་ཚང་མ་དོན་ཕན་ལྡན་པ་ཡོང་ཡ་བྱུང་ཡོད་པ་འདི་ཡིད་ཆེས་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་ད་ད་གིན་ལས་བྱེད་ཀྱི་ཟབ་སྦྱོང་སྐོར་དུ་གསུངས་སོང་། འདི་དང་འབྲེལ་བའི་ཐོག་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་གནང་ཡ་འདི་ངས་ལྷག་བསྡད་པ་མཉམ་དུ་ཞུས་བཞག་གི་ཡིན། ང་ཚོ་དེ་སྔ་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་གར་དབུས་གཞུང་གི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དང་ཧི་མ་ཅལ་མངའ་སྡེ་ལ་ཡོད་པའི་ཧི་མ་ཅལ་མངའ་གཞུང་གི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་གཉིས་ལ་ཟབ་སྦྱོང་ཕུལ་དགོས་པ་རེད། འདི་གའི་ལ་ཟབ་སྦྱོང་ཕུལ་བའི་སྐབས་སུ་སྐབས་སྐབས་ལ་དུས་ཚོད་རག་ཡ་ཁག་པོ་ཞེ་པོ་ཅིག་དུས་ཚོད་ཕར་མ་འགྲིག་ཚུར་མ་འགྲིག་འདི་འདྲ་ཡོང་བསྡད་ཀྱི་འདུག་དེ་ང་ཚོ་དུས་ཚོད་དགོས་ཡ་དེ་མ་རག་དེ་འདི་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་ད་ཇིན་དལ་ལ་ཟབ་སྦྱོང་ཕུལ་ཡ་དེ་ཆགས་པ་རེད། ཇིན་དལ་འདི་ཡང་ཟབ་སྦྱོང་ཕུལ་ས་དེ་ཚད་ལྡན་ཅིག་རྒྱལ་སྤྱིའི་གནས་ཚད་དང་ལྡན་པ། འདི་ཡང་རྒྱ་གར་གྱི་ད་ཇིན་དལ་གྱི་ཚོང་པ་སྐད་གྲགས་ཆེན་པོ་འདིའི་གི་སྤྱི་ཚོགས་ཀྱི་བདེ་རྩ་བཙུགས་པའི་སློབ་གྲྭ་མཐོ་སློབ་ཅིག་རེད། འདི་ནང་ལོགས་ལ་དངུལ་ལེན་ནས་ཡོད་རེད། རོགས་རམ་སྤྲད་ནས་སློབ་སྦྱོང་བྱེད་མཁན་གཉིས་ཆ་ཡོད་རེད། གཉིས་ཆ་མཉམ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ལ་འགན་འཁྱེར་ཡས་ཀྱི་ལས་གཞི་ཆེན་པོ་ཅིག་གི་མཐོ་སློབ་ཅིག་ཆགས་བསྡད་ཡོད། འདིའི་ནང་ལོགས་ལ་འབྲུག་གཞུང་གི་སྲི་ཞུ་བ་ལས་འཛིན་སྐྱོང་གི་ཟབ་སྦྱོང་ཕུལ་གྱི་ཡོད་པ། ཝེསྟ་བེང་གཱལ་གྱི་མངའ་སྡེ་གི་སྲི་ཞུ་ལས་བྱེད་ལས་ཟབ་སྦྱོང་ཕུལ་གྱི་ཡོད་པ། ཨོ་རི་ས་ལ་དེ་འདྲའི་རྐྱེན་བྱས་ནས་ད་ང་ཚོ་ད་ངོ་ཤེས་ཆགས་པ་དང་མཉམ་མཉམ་དུ་མ་གིར་ཐོག་མར་ཟབ་སྦྱོང་ཕུལ། ལོ་དང་པོའི་ཟབ་སྦྱོང་ཕུལ་དུས་ང་ཚོ་ཏོག་ཙམ་ཟབ་སྦྱོང་བརྗོད་གཞི་འགྲིག་གི་མི་འདུག་ང་ཚོ་དགོས་མཁོ་ཚང་དགོས་ཀྱི་འདུག་ལོ་དང་པོ་ཟབ་སྦྱོང་ཁ་ཤས་ཕུལ་དུས་ཟབ་སྦྱོང་དང་པོ་གཉིས་པ་བར་དུ་བརྗོད་གཞི་འགྱུར་བ་བཏང་ཡས། ལོ་དང་པོ་དང་གཉིས་པའི་བར་དུ་ཟབ་སྦྱོང་གི་འགྲོ་གྲོན་དུ་མར་ཆག་ཡས་བརྒྱ་ཆ་ཧ་ལམ་40་ཆག་བསྡད་ཤག་དེ་ཚོ་དངུལ་ཏག་ཏག་ཞུ་ཐུབ་ས་མ་རེད། ད་ཆག་ཡང་ཆེན་པོ་རག་པ་དང་དེ་ག་ནང་བཞིན་མ་གིར་ལ་དགོས་ཡ་ཚང་མ་ཚང་བསྡད་ཡོད་པ། དེ་སྔ་ང་ཚོས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཁག་ཟབ་སྦྱོང་ཕུལ་བ་རེད། ད་ལོ་ཆ་བཞག་ན་རྒྱལ་སྤྱི་དང་འབྲེལ་བའི་ཐོག་ནས་ཕུལ་དགོས་པ་རེད། དེ་ག་ནང་བཞིན་ཁྲིམས་ཞིབ་ཁང་གི་ལས་དོན་ཐོག་ལ་ཡང་ཁྲིམས་དཔོན་རྣམ་པ་ཚོ་ཉེ་ཆར་རང་ཟབ་སྦྱོང་ཕེབས་ནས་ཡར་ཕེབས་ཚར་ཟིན། ཁོ་རང་གསུང་ཡ་ལ་དཔེ་མི་སྲིད་ཟབ་སྦྱོང་ཕན་ཐོགས་པོ་འདུག་ཟེར། ཁྲིམས་ཞིབ་པ་རྣམ་པ་གཉིས་ད་ང་ཐུག་མ་སོང་། གཅིག་མཇལ་སོང་། དེ་ག་ནང་བཞིན་ལས་བྱེད་གཅིག་གཉིས་མཇལ་སོང་། ཁོ་རང་ཚང་མས་ཟབ་སྦྱོང་དཔེ་ཕན་ག་འདྲས་བྱུང་སོང་ཟེར་ངས་བཀའ་འདྲི་ཞུས་ཡིན་པ། དཔེ་མི་སྲིད་ཡག་པོ་བྱུང་། ཕན་ཐོགས་པོ་བྱུང་སོང་ཟེར་གསུང་གི་འདུག་བྱས་ཙང་ཟབ་སྦྱོང་འདིའི་ཐོག་ནས་ཏན་ཏན་ང་ཚོ་ཕན་ཐོགས་ཡོང་གི་ཡོད་པ། ད་ཟབ་སྦྱོང་འདི་ཕན་ཐོགས་ལག་བསྟར་བྱེད་པའི་སྐབས་སུ་བཀའ་ཤག་ལ་བྱེད་གལ་ཡོད་མ་རེད། ད་ཟབ་སྦྱོང་ཕན་མཁན་ལས་བྱེད་རང་ཉིད་ཀྱིས་ད་འདི་ནུས་པ་བཏོན་དགོས་པ་མ་གཏོགས་འདི་མི་དེ་ནང་ལོགས་བཀའ་ཤག་འཛུལ་བྱས་རྗེས་ནུས་པ་བཏོན་ཤོག་ལབ་ཡ་ནི་གལ་ཡང་ཡོད་མ་རེད། ཆུ་གཏོང་ས་ལ་རྟ་ཁྲིད་ཐུབ་ཡ་དེ་ཁྲིད་ཐུབ་ཀྱི་རེད་དེ། ཆུ་གཏོང་ང་ཚོ་རྟ་གིས་བྱེད་དགོས་རེད་མ་གཏོགས་འདི་ནང་བཞིན་བྱས་རྗེས་འདི་ཐོན་པ་བྱས་པ་ལ་ང་ཚོ་དཔྱད་ཞིབ་ཀྱི་འགེངས་ཤོག་རྒྱག་ཡ་རྒྱག་གི་ཡོད་པའི་ཁུལ་རེད། ད་དུས་ཙམ་མ་འོངས་པ་འདི་ནང་བཞིན་ཟབ་སྦྱོང་ཡང་སེ་ཕུལ་དགོས་གསུང་ཡ་དེ་ལ་ངོས་ལེན་ཞུས་པའི་ཐོག་ནས་ང་ཚོ་ཟབ་སྦྱོང་ཕུལ་ཡ་ལ་ག་འདྲ་བྱེད་དགོས་འདུག་ལྟ་ཆོག་གི་རེད། དེ་ཕུལ་ཆོག་པ་ཅེས་ཞུ་ཡ་ཡིན། དེ་ནས་ཟབ་སྦྱོང་འདི་འདྲའི་སྐབས་སུ་སྐབས་འགའ་ལ་བཀའ་དྲུང་ཡིག་ཚང་ནས་ད་མི་འགྲོ་འདི་ཡིན་ད་ལྷན་ཁང་བགོ་བཤའ་རྒྱག་གི་ཡོད་རེད། དེ་ནས་མི་གཅིག་དགོངས་པ་ཞུས་ཤག་གཉིས་དགོངས་པ་ཞུས་ཆགས་ཀྱི་ཡོད་རེད། ད་ང་ཚོ་ད་ལྷན་ཁང་སོ་སོ་གི་ཕྱག་ལས་མང་པོ་ཡོད་རེད་བ། ལྷན་ཁང་སོ་སོ་གི་ཡང་ཁོ་ལ་ལྷན་ཁང་གི་ངོ་བོ་ལ་དཔག་པའི་ཟབ་སྦྱོང་འདི་འདྲས་ཀྱི་སྙོབ་དང་མ་སྙོབ་བྱས་ནས་ཟབ་སྦྱོང་ནས་དགོངས་པ་ཞུ་མཁན་སྐབས་སྐབས་ལ་དགོངས་པ་ཞུ་མཁན་རེ་གཉིས་ཡོང་བསྡད་ཀྱི་འདུག་མིང་འགྱུར་བ་ཐོག་མའི་གི་མིང་བཀྲམ་པ་འདི་ཡང་རྗེས་ལ་མིང་གཉིས་པ་ཐོག་གཉིས་པ་བཏང་དགོས། གསུམ་པ་བཏང་དགོས། འདི་འདྲས་འདི་འཛིན་སྐྱོང་གི་ལས་ཀ་ལ་ཡང་སེ་ཡོང་ཡ་རེད་ཤག་ཐོག་མར་འཆར་འགོད་བྱས་པ་ནས་ཡོང་གི་མི་འདུག་སྤྱིར་བཏང་མ་འདི་སྐབས་སྐབས་ལ་དེ་འདྲས་ཀྱི་གནས་སྟངས་ཐོག་ནས་མི་འགྱུར་བ་འགྲོ་ཡ་དེ་འདྲས་ཡོང་གི་འདུག་མ་འོངས་པ་ནས་ཐོག་མར་མི་25་དེ་ཡིན་ད་ལབ་དུས་རྗེས་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཕལ་ཆེར་ང་འདྲ་བོ་ནས་ཚོད་དཔག་ཐིག་གི་འདུག་ད་འདི་ཁོ་བྱས་གལ་མི་འདུག་འདི་འདྲས་རེད་ཤག་བྱས་ཙང་འདི་ཟབ་སྦྱོང་འདི་གས་འདི་ཚང་མ་ཡང་སེ་ཕུལ་སྡོད་ཀྱི་ཡིན། མ་འོངས་པ་ཕུལ་ཡས་ཀྱི་འདི་ཞུ་ཆོག་པ་ཅེས་ཞུ་ཡ་ཡིན། དེ་ནས་བུད་མེད་ནུས་སྟོབས་གོང་འཕེལ་འདི་གི་ད་སྲིད་བྱུས་འདི་ང་ཚོའི་བོད་པའི་སྤྱི་ཚོགས་ལ་བུད་མེད་ནུས་སྟོབས་གོང་འཕེལ་ལ་བུད་མེད་ཐོབ་ཐང་མི་འདུག་ང་ཚོས་བུད་མེད་ལ་ནུས་པ་གང་ཡོད་པ་དེ་ཡར་སྤེལ་ལ་སྲིད་བྱུས་འདི་བཟོས་དགོས། ད་ལྟ་ནུས་པ་ཡག་པོ་ཡོད་པ་དེ་ཆེ་རུ་བཏང་ཡས་འདི་གི་བསམ་བློ་ཅིག་རེད། འདི་ཙམ་པ་ལ་བུད་མེད་ནུས་སྟོབས་གོང་འཕེལ་ཉེ་ཆར་ང་ཚོའི་ལས་བསྡོམས་ནང་ཡོད་པ་ནང་བཞིན་ཟབ་སྦྱོང་འདི་ནང་ལ་ང་འགྲོ་ཡས་བྱུང་མ་སོང་། སྐབས་དེའི་ཚེ་དེ་དུས་ཙམ་པ་ལ་སྤྱི་འཐུས་ཀྱི་ཞབས་སྟེགས་གཉིས་སྐོར་ལ་གསུངས་ཡོད་མེད་དེ་ངས་ཤེས་ཀྱི་མེད། འབྲེལ་ཡོད་ལས་བྱེད་དྲི་བ་དྲིས་པའི་ཐོག་ནས་མ་འོངས་པ་ང་ཚོ་སྤྱི་ཡོངས་ངོ་སྤྲོད་བྱེད་དགོས་སྐོར་ལ་ཏན་ཏན་མངགས་ཆ་ཞུས་ཆོག་འདི་ཙམ་པ་འདི་གཅིག་ཡིན། དེ་ག་ནང་བཞིན་ཨ་ནི་ང་ཚོ་བུད་མེད་ནུས་སྟོབས་དང་འབྲེལ་བའི་ལས་གཞིའི་ཐོག་ལ་ཏན་ཏན་གང་ལྟར་བོད་པའི་སྤྱི་ཚོགས་ཀྱི་མི་འབོར་50%་དེ་ནི་བུད་མེད་ཆགས་བསྡད་པ་རེད། འདིའི་གི་འདི་ཙམ་པ་འདིའི་ནུས་པ་དེ་ཆེ་རུ་གཏང་དགོས་ཡ་དེ་ཁོ་རང་འགན་ཆེ། བུད་མེད་འདི་གི་ཨ་མ་ལགས་ཡིན་པའི་ཆ་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཡང་འགན་གཅིག་ཡོད་རེད། དཀའ་ངལ་གཅིག་ཡོད་རེད། འདི་གའི་ཐོག་ནས་ང་ཚོ་ཕྱོགས་ཡོངས་ནས་གཟིགས་དགོས་ཡ་དེ་འདི་འདུག་ཙམ་པ་ལ་བུད་མེད་ལ་དམིགས་བསལ་གྱི་ཞེ་པོ་ཅིག་ང་ཚོ་དབྱེ་བ་ཡོད་དཀའ་ངལ་ཡོད་འདི་འདྲ་གང་ཡང་མ་རེད། ཡིན་ན་ཡང་ནུས་པ་ཆེ་རུ་གཏང་དགོས་ཡ་དེ་ཡང་དེ་རིང་ཁ་སང་འཛམ་གླིང་གི་འགྲོ་སྟངས་གཅིག་དང་སྤྱི་ཚོགས་དུས་རབས་21་ནས་མཉམ་དུ་འགྲོ་དགོས་འདི་འདྲའི་གི་རྐྱེན་གཅིག་གི་ཆེད་ནས་ཕྱིན་བཞག་པ་རེད། ཡང་རྐྱེན་འདི་གཅིག་པོ་གི་ཕྱི་ལོགས་ཀྱི་བསམ་བློ་གཅིག་པོ་རེད་འདི་ཡང་མ་རེད། དེ་ཙམ་འདི་ཐོག་ནས་ང་ཚོ་གི་འདི་བྱས་ཆོག་པ་ཅེས་ཞུ་ཡ་ཡིན། དེ་ནས་ཨ་ནི་བཀུར་འོས་སྤྱི་འཐུས་དེ་ག་རང་གི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་དེང་སང་བོད་མི་མ་ཡིན་པ་ད་འདི་ཁག་ཅིག་གིས་ཡང་བོད་པ་ཡིན་ལབ་བྱས། ངས་སྔོན་མ་ནས་ཞུས་ཡོད། བོད་སྐད་ཤེས་པ་ཙམ་གྱིས་བོད་པ་ཡིན་པའི་ཁྱབ་པ་མི་འདུག་ད། བོད་སྐད་མ་ཤེས་ན་བོད་པ་མ་རེད་ལབ་ཐུབ་ས་མ་རེད། དེ་ཡིན་དུས་ཙམ་པ་ལ་གནས་སྟངས་ཀྱི་རྐྱེན་ཅིག་རེད། དེ་འདྲ་དེ་འདྲའི་རྩ་བ་ནས་མ་ཤོར་བ་དེ་དམ་དོན་ཤུགས་ཆེན་པོ་བྱེད་ཀྱི་ཡོད། ཡང་དེ་འདྲའི་བཀའ་མོལ་གནང་བའི་སྐབས་སུ་ཉེ་དུས་ང་ཕ་རན་སི་ལ་འགྲོ་བའི་སྐབས་སུ་ཁག་ཅིག་སླེབས་སོང་། སྐུ་ངོ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ད། དེ་ཡིན་ཟེར་ད་ངས་ཤེས་ཀྱི་ཡོད། སྤྱི་ཚོགས་ནང་སྐད་ཤུགས་གཟབ་གཟབ་མ་བྱས་ན་ལུང་པ་འདི་ནས་ད་ལུང་པ་འདི་ན་ད་དུང་ང་ཚོ་མི་ཁྲི་གཅིག་བསྡད་ཡོད་ད། སྤྱི་ཡོངས་ཀྱིས་མ་གནོད་པ་བྱས་ཏེ་གལ་ཆེན་པོ་རེད། ང་ཚོ་བོད་མི་མིན་པ་ལ་དང་བླངས་དཔྱ་དངུལ་ལག་དེབ་མ་ཕུལ་ཡ་དེ་དཔལ་འབྱོར་ལས་ཁུངས་འགན་རེད། བོད་མི་ཡིན་པའི་གཞུག་གུ་ཕུལ་ཡ་དེ་ང་ཚོའི་འགན་རེད། དེ་འགན་དེ་ཆ་ཚང་བ་བྱས་པ་ལ་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ། ནོར་བཅོས། བོར་བརླག་ལོ་རྒྱུས་སྙིང་བསྡུས་ག་རེ་ཡིན་པ་ནས་འགེངས་ཤོག་རྒྱག་ཡ་དེ་དོ་བདག་གིས་བརྒྱངས། རང་བདེན་ཚོགས་ཆུང་གིས་མཆན་འགོད་བྱས། འདི་མིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་བོད་རིགས་ཚོགས་པས་མཆན་འགོད་བྱས། འདིའི་སྒང་ལ་སྐུ་ཚབ་དོན་གཅོད་ན་སྐུ་ཚབ་དོན་གཅོད་དག་མཆན་འཁོད། ས་གནས་འགོ་འཛིན་དག་མཆན་འཁོད་ཡར་ཡོང་བྱས་བཟོ་ཡས་ཀྱི་ལམ་ཁ་ཅིག་རེད། འདི་དང་དེ་འདྲའི་ཐོག་ནས་ང་ཚོ་གིས་བོད་མི་མིན་པ་ལ་མ་ཤོར་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ན་གྲོས་ཚོགས་སྔ་མ་འདི་ནང་ལོགས་ལ་ལྡིབ་རུ་སྒར་གྱི་གནས་སྟངས་ཅིག་བཀའ་མོལ་བྱུང་བ་རེད། མི་100ལྷག་གི་ཐོ་ཅིག་དེ་འབྱོར་བ་རེད། དངོས་སུ་ལས་བྱེད་ཕྱིན་ཞིབ་འཇུག་བྱེད་དུས་མི་ལྔ་མ་གཏོགས་བོད་པ་མ་རེད་ཤག་གཞན་པ་ཚང་མ་བོད་མི་མ་རེད་ཤག་མིན་པ་དེ་གསལ་པོ་ཆགས་སོང་། ལྔ་དེ་ལ་བོད་མི་ཡིན་པ་དཔང་རྟགས་དེ་གློ་སྒྲིག་འཛུགས་ཀྱི་བོད་པའི་གཞིས་ཆགས་ནང་ལོགས་ནས་ངོ་འཕྲོད་བྱས་དེ་འདྲ་ཆགས་དུས་ཙམ་པ་ང་ཚོ་ཕུལ་ཐུབ་ཡས། ཡང་མིན་པ་ལ་མིན་པ་རང་ཁོ་གསལ་པོ་བཟོས་བྱས་དེ་འདྲ་བྱེད་བསྡད་ཀྱི་ཡོད། འདི་དང་འདི་ང་ཚོ་མ་འོངས་པ་བོད་མི་མིན་པ་ལ་མ་ཤོར་ཡས་བྱས་དེ་ལས་འགན་རེད། དེ་མ་ཤོར་ཡས་ལ་མ་ནི་ཡང་ཡིག་ཆ་དང་པོ་ནས་ཕུལ་དུས་ནས་འགན་ཡོད་རེད་མ་གཏོགས་ཡར་སླེབས་ཚར་བའི་གཞུག་གུ་ལ་ཡང་དེ་འདྲ་ཡོང་གི་འདུག་དེ་དུས་ཕྱོགས་ཡོངས་ཀྱི་ཚང་མས་མཉམ་རུབ་བྱས་རེད་ཤག་འདི་ཞུ་ཡ་ཡིན། ད་དེ་གའི་སྤྱི་ཐབ་ཀྱི་སྐོར་དེ་གསུངས་པ་རེད། ངོས་ལེན་ཞུ་གི་ཡོད། ཡིན་ནའང་ངས་ཞུ་དུས་ཙམ་པ་ལ་སྤྱི་ཐབ་ཉི་མ་རྟག་པར་ད་གལ་ཆེ་སྡུག་ཅིག་ཞུ་གི་མེད། གལ་རྒྱབ་དགོས་པ་དེ་བདུན་ཕྲག་ཟླ་བ་གཅིག་གི་བདུན་ཕྲག་དང་གཟའ་སྤེན་པ་དང་པོ་དང་གསུམ་པ་ལ་ད་ཁོ་སྡུག་ཅིག་གཙང་མ་རྒྱག་གི་ཡོད། ཏན་ཏན་རེད། ད་མཐའ་ལ་ཡོད་སྲིད་ཀྱི་རེད། རྒྱག་གི་དེ་འདྲ་ངས་མཐོང་མྱོང་ཡོད་རེད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་དེ་རིང་དེ་འདྲའི་བགྲོ་གླེང་མང་པོ་མེད་པའི་ཐོག་ནས་དེ་རིང་སྐད་ཆ་དེ་སྤྱི་ཐབ་ཀྱི་ལས་བྱེད་ཚོས་གོ་བསྡད་ཀྱི་ཡོད་རེད། ང་རང་ཡིན་ནའི་ཕར་ཕྱིན་བྱས་གསལ་བྱས་གང་ལྟར་གཙང་མ་དགོས་ཡས། ལས་བྱེད་ལ་གསོལ་ཚིགས་ཡག་པོ་མེད་ན་ཡང་གང་ཡོད་པ་དེ་གཙང་མ་ཕུལ་ཡས་དེ་ང་ཚོའི་འགན་རེད། འགན་ཡིན་པ་སོང་ཙང་དེ་འགན་ཞུ་ཆོག་དེ་ག་ནང་བཞིན་འདུག་གསུངས་པ་ཡིན་ན་ཁོ་འདས་མ་འགྲིག་རེད། བརྗེ་པོ་རྒྱབ་ཆོག་ལས་གསུངས་ཡོད། ཡང་མཚམས་མཚམས་སྔོན་རྩིས་ནང་ལོགས་ལ་ཚིག་བརྗོད་ནང་ལ་འཛིན་ཆས་ཉོས་པའི་སྐབས་འཛིན་ཆས་ཀྱི་དངུལ་གྲངས་མེད་ན་ཡང་རྩིས་ཞིབ་ཀྱི་ཡོད་རེད། དཀའ་ངལ་འཛིན་ཆས་བྲིས་མི་འདུག་འཛིན་ཆས་ནང་དེ་འདྲ་ཡོང་གི་ཙམ་པ་ལ་འདི་ང་ཚོ་ཕྱོགས་ཡོངས་ནས་ལྟ་དགོས། དེ་ལྟ་དུས་ཙམ་པ་ལ་འདས་མ་འདི་གས་དེ་ཉོ་ཤེས་ན་དངུལ་ཞུ་གནས་གལ་ཡོད་མ་རེད། ཡིན་དུས་ཡིན་ན་ཡང་ཁོ་ཡང་འཛིན་ཆས་ཀྱི་ཐོ་གཞུང་ནང་ལ་སྡེར་མ་དང་འདི་ཚང་མ་ཚང་དགོས་ཡ་ཅིག་ཡོད་རེད་བ། འདི་གས་ཚང་མ་ཚང་མེད་ན་ཡང་ད་ལན་སྔོན་རྩིས་དེ་ཡོད་མེད་ག་ཞིག་ཡོད་པ་ན་ངས་ཀྱི་ཕར་ཕྱིན་ཅིག་ག་འདྲས་བྱེད་ཀྱི་འདུག་གོ་བསྡུར་བྱེད་པའི་ཚུལ་ནས་ཡང་འགྱིག་དེ་འགྱིག་འདི་གས་དེ་རྒྱུན་རིང་པོ་ཕྱིན་ན་གནོད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་དེ། དེ་སྔ་ཡང་འགྱིག་ཉོ་དུས་འགྱིག་དེ་མ་ཆག་ཡ་དེ་འདྲ་ཉོས་པ་ད་ཡིན་བལྟས་པ་དེ་ད་ཕྱིས་སུ་སྡེར་མ་ཁ་ཤས་ཅིག་ང་ཚོ་ད་དཔལ་ལྡན་ཚོགས་གཙོས་ཨིན་ཇི་སྐད་ཞུ་ན་སི་ཊིལ་རང་གི་དེ་འདྲ་ཉོས་བཞག་ཡོད། དེ་འདྲ་མ་འོངས་པ་འདིའི་ཐོག་ལ་གོམ་པ་སྤོ་ཡ་གི་བསམ་བློ་བཏང་གི་ཡིན་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་ང་ཚོའི་ལས་དོན་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ། དེ་ག་ནང་བཞིན་ཨ་ནི་བོད་གོས་ཚོང་པ་དང་འབྲེལ་བའི་ལས་དོན་མང་པོ་ཅིག་ལ་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་དང་དགོངས་པ་དེ་གསུངས་སོང་། དེ་གའི་ཚང་མ་ལ་མོས་མཐུན་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་གིན་བཀུར་འོས་སྤྱི་འཐུས་ཀྱི་དང་པོ་འདི་གིས་བཀའ་འདྲི་གནང་བའི་སྐབས་སུ་ང་ཚོས་ཀྱི་དངུལ་913དང་པོ་ཐོག་མ་འཚོ་རྟེན་རོགས་སྐྱོར་བཏང་བ་དང་། ད་རེས་1316འཚོ་རྟེན་རོགས་སྐྱོར་བཏང་བའི་སྐབས་སུ་ཆ་རྐྱེན་ག་རེ་རེད་ཟེར་ན། དགོས་མཁོ་བྱུང་ན་སྤྲད་འགན་འཁུར་གནང་ཁོང་ཡོད་རེད། ད་འདི་ང་སྤྱི་ཚོགས་ཀྱི་བློ་ཁོག་གིས་འདང་གི་མི་འདུག་ང་ཚོ་གི་ཡག་ཤོས་དེ་སོ་སོ་དབུས་ཀྱི་སྐྱིད་སྡུག་ས་གནས་སྐྱིད་སྡུག་དེ་ཁོ་རང་ནང་ཁུལ་ལ་འགན་རྒྱག་དུས་ང་ཚོ་བྱེད་ཐབས་གལ་མི་འདུག་འདི་ནང་ནས་སྐྱོ་བ་སུ་རེད་ན་ཚང་མ་ལག་པ་བརྐྱང་གི་རེད། ཡང་སུད་ཚོང་ཚོང་པའི་ཕུད་ལ་ན་ཧ་ལམ་ང་19ཐོ་ཡོད། ད་ལྟ་ཡང་བསྐྱར་ཞུ་གི་མེད། ད་འདི་ཙམ་པ་འདི་ཚང་མ་ཟེར་ཡ་རེད་ཤག་ད་ཐོ་འདི་དཔེ་ཆ་ཚང་པོ་རེད་ཤག་འདི་ཙམ་པ་ལ་འདི་དོ་བདག་རང་ཉིད་ཀྱིས་ང་ནང་དོ་པོ་15གཏོང་གི་ཡོད། ཡག་པོ་ཡོད། དགོས་ཡ་མེད། ཕ་གི་མི་ཚང་འདི་སྐྱོ་པོ་རེད་ཟེར་ཚང་མ་སྐྱིད་སྡུག་ས་གནས་སྐྱིད་སྡུག་གི་ལབ་དགོས་ཀྱི་འདུག་བ། འདི་མ་ལབ་ན་དཔལ་འབྱོར་ལས་ཁུངས་ལ་འདི་འདྲ་ང་ཚོ་ལ་འདི་མི་འཕྲུལ་ཆས་ཅིག་འཁྱེར་བྱས་ཀླད་པ་ནང་བཅུག་ནས་ལྟ་ཡ་ནི་གལ་མི་འདུག་འདི་ཙམ་པ་ལ་འདི་ཁག་པོ་དཔེ་རེད་ཤག་འདི་སྤྱི་ཚོགས་རང་གིས་ད་དང་དུ་བླངས་ནས་གསུངས་ན་ཡག་ཤོས་འདི་སུད་ཚོང་སྐྱིད་སྡུག་ས་གནས་རང་གི་ཚོགས་གཙོ་འདི་ཚོ་དཔེ་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་འདི་ལབ་པ་ཤེས་པ་བྱས་པ་ལ་ཁ་རི་ཁ་ཐུག་ལབ་དགོས་རེད་བ། འདི་ལབ་ཐུབ་ཀྱི་མི་འདུག་མེད་དུས་ཙམ་པ་ལ་ནི་རྒྱུག་པ་ལས་དུང་འདྲ་བོ་ཅིག་བཏང་ད་འགྲོ་བཞག་དགོས་རེད། འགྲོ་དུས་ཙམ་པ་ང་ཚོ་དངོས་ཡོད་དགོས་མཁོ་སྒྲུབ་དགོས་རེད་ཟེར་ན་ཁག་པོ་རེད་དེ། སྒྲུབ་པ་ཡོང་སྲིད་ཀྱི་རེད། མ་སྒྲུབ་པ་ཡོང་སྲིད་ཀྱི་རེད། གང་ལྟར་ཕན་ཡོད་པ་དེ་ད་གིན་བཀུར་འོས་སྤྱི་འཐུས་གཉིས་པ་དེས་གསུངས་པ་ནང་བཞིན་ཕན་གྱི་འདུག་ཟེར། མ་འོངས་པ་དེ་འདྲའི་དངོས་གནས་དགོས་ས་ལ་དགོས་ཀྱི་འདུག་ན་ས་གནས་ཀྱི་སུད་ཚོང་སྐྱིད་སྡུག་གི་འགན་ཆེ་ཙམ་བཞེས་ནས་ཁ་གསལ་པོ་བྱས་ཏེ་འདི་ག་འདི་ལ་དགོས་ཡ་ཡོད་མ་གསུངས་པ་ན་ང་ཚོ་བཅད་ཆོག་གི་རེད། དགོས་ས་ལ་མང་ང་བཏང་ཐུབ་མ་ཐུབ་འདི་གནས་སྟངས་ལྟ་ཡ་རེད་བ། དེ་འདྲའི་འདིའི་སྒང་ལ་ཡང་རྣམ་པ་ཚོས་དགོངས་པ་བཞེས་པ་ན་དེ་ཕན་ཐོགས་མི་ཡོང་བསམ་བྱུང་། དེ་ནས་དངོས་ཟོག་དང་ཞབས་ཞུ་གི་ཁྲལ་སྐོར་ལ་ད་གིན་བཤད་པ་ནང་བཞིན་ད་ལོ་ཕྱི་ཟླ་12ནང་ལ་ཟླ་བ་གཅིག་མིན་གྱི་ཟབ་སྦྱོང་ཞིག་སྤྲད་པ་རེད། སྐབས་དེ་དུས་ རྩིས་ཞིབ་ལས་ཁང་རང་ནས་ང་ཚོས་ཞུས་མེད་དུ་ཚུར་ང་ཚོ་ཞབས་བཀྱག་གཉིས་གནང་རོགས་གསུངས། ཁོང་ཚོ་ལ་ཞབས་བཀྱག་གཉིས་ཕུལ་བྱས་རྩིས་ཞིབ་ལ་ཐུགས་ཕན་གསོས་ཡོད། ཆེད་མངགས་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩིས་ཀྱི་རིག་པའི་ཐོག་ལ་གཙུག་ལག་རབ་འབྱམས་དང་འདི་གའི་ཐོན་རྒྱུ་ཡོད་ན་ཐོ་ཁྱེར་ཤོག་ལབ་དུས་དཔེ་ཁག་པོ་རེད་ཤག་སྙན་ཞུ་རྒྱག་མཁན་མི་15་སླེབས་སོང་། 15་སླེབས་དུས་ང་ཚོ་དེ་བདམས་བྱས་ད་རྩེ་ཕུད་བདམས་བྱས་བྱས་གང་ལྟར་ལྷོ་ཕྱོགས་ལ་གཅིག་བྱང་ཕྱོགས་ལ་གཅིག་བྱང་ཤར་ལ་གཅིག་བཞག་ཡ་འབད་བརྩོན་བྱས་པ་དེ་མཐའ་མ་ཐུག་ལ་དེ་སྔའི་གཅིག་མ་གཏོགས་བྱུང་མ་སོང་། ཟབ་སྦྱོང་ཆ་ཚང་ཞུས། ཟབ་སྦྱོང་དབུ་འབྱེད་ལ་ཕྱིན་པ་ཡིན། མཇུག་བསྡོམས་ལ་ཕྱིན་པ་ཡིན། པར་རྒྱབ་མངགས་ཆ་ཚང་མ་བྱས་ཏེ་གང་ལྟར་མཐའ་མ་ཐུག་ལ་མ་སྡོད་དུས་ང་ཚོ་ཡང་ཡང་བསྐྱར་རྟ་རྡུང་ཡའི་ཆུ་དེ་གཅིག་པ་གཅིག་ཡ་རེད་ཤག་མ་བྱེད་ཡ་གལ་མི་འདུག་ད་ལྷོ་ཕྱོགས་ལ་མི་གཅིག་ཡོད། ཁོ་རང་ལ་ང་ཚོས་ཕུལ་བྱས་ཁོ་རང་ལྷོ་ཕྱོགས་གཞིས་ཆགས་ལྔ་གང་ཚང་སྐོར་ར་བརྒྱབ་ནས་འགྲོ། ཁོ་རང་ལ་དཀའ་ངལ་འཕྲད་ན་རྒྱབ་ལོགས་ལ་མཁས་པ་ཅིག་བཞག་བྱས་འདིའི་གི་ཁོ་རང་གི་དྲི་བ་དེ་ཡང་མཁས་པ་དེ་ལ་རྒྱ་གར་དེ་ལ་ཚུར་དྲིས་འདི་མ་ལམ་སྟོན་བྱས་ཏེ་བྱེད་བསྡད་ཀྱི་ཡོད། སུད་ཚོང་སྐྱིད་སྡུག་ལ་དཔེ་ཆ་ལུ་དྷི་ཡ་ན་ལས་ཁྲལ་དང་རིག་པའི་གི་ལུ་དྷི་ཡ་ན་ལས་ཁུངས་ཆེན་པོ་ཅིག་འདིའི་གི་དཔེ་མཁས་པ་ཆེན་པོ་རང་གདན་འདྲེན་ཞུས་བྱས་ཟབ་སྦྱོང་སྤྲད་ཡ་བྱུང་། ཁ་སང་ཉེ་ཆར་ལུ་དྷི་ཡ་ན་ལ་གི་བོད་པའི་གི་སུད་ཚོང་སྐྱིད་སྡུག་ངོས་ནས་ཨ་ནི་པན་ཇབ་གི་ལུ་དྷི་ཡ་ན་གི་བོད་གོས་ཚོང་པའི་གི་རྒྱ་གར་ཚོང་ཤག་ཚོ་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྐབས་སུ་བཅར་ཡ་བྱུང་། དེ་དུས་ང་ཚོ་དངུལ་མཐུན་འགྱུར་རྩ་བ་ནས་ཕུལ་ཡོད་མ་རེད། ད་དེ་ཡང་གསལ་པོ་ཞུ་ན་མ་གཏོགས་ཡར་ཞུས་སོང་། འདི་ངས་ཕུལ་ཐུབ་ཀྱི་མ་རེད་གསལ་པོ་ཞུ་ཡིན། རྣམ་པ་ཚོ་ཚོང་པ་རེད། ད་དགོས་ཡ་མེད་པ་བྱེད་རོགས་བྱེད། ཕུལ་ཐུབ་ཀྱི་མ་རེད། སྒོར་མོ་གཅིག་ཕུལ་མེད། ཁོ་རང་ཚོ་གདན་འདྲེན་སྐུ་ངོ་ཚོགས་གཙོ་གཞོན་པ་གདན་འདྲེན་ཞུས་རེད། ང་ཡང་བཅར་ཡ་བྱུང་། ཕ་གི་ལ་དེ་དུས་ཁྲལ་གྱི་སློབ་སྟོན་མཁས་པ་གཅིག་གིས་ཚིག་ཐུང་ཐུང་གཅིག་ལ་བསླབ་བྱ་དཔེ་ཡག་པོ་རྒྱག་འདི་ག་ཚང་མ་ཚང་མའི་ང་ལ་འཇགས་ཡོད་ས་ཡོད། བྱས་ཙང་འདི་འདྲའི་ཚང་མ་བསྡུས་ནས་ང་ཚོ་མ་འོངས་པ་དངོས་ཟོག་དང་ཞབས་ཞུའི་ཁྲལ་ཐོག་ལ་ཏན་ཏན་ཐུགས་ཕན་གསོས་ན་བཅར་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཡང་འདིའི་གི་བརྒྱུད་ནས་བོད་མི་ཁག་ཅིག་གིས་སོ་སོའི་གི་མ་སྐུལ་དང་བླངས་ཚོགས་པ་དེ་འདྲ་བཙུགས་ཡོད་རེད། བཙུགས་ཏེ་ཁོང་ཚོ་ང་ཚོ་མང་པོ་ཕྱིན་ན་འདི་གས་འདི་གས་ལྟོ་གོས་ལ་ག་རེ་བྱེད་ང་འདི་འདི་ཡ་གཅིག་ཡ་ང་འདུག་ཨ་ནི་འདི་ཡིན་ཙང་ཁོང་ཚོ་འགའ་ཤས་ཅིག་ཡང་དང་བླངས་ཐོག་འགྲོ་མཁན་ཡོད་རེད། དང་བླངས་ཟེར་ན་དངུལ་ཐ་ལ་ཕྲན་བུ་གླེང་གི་འདུག་དངུལ་དེ་ཆེན་པོ་ཞེ་དྲག་གླེང་གི་མི་འདུག་ད་ངས་ཀྱི་ཆེན་པོ་གླེང་རྒྱུ་མ་མངགས་ཀྱི་ཡོད། ཡང་ང་ཚོ་ཁོང་ཚོ་མེད་མ་བྱས་ན་འགྲིག་གི་མ་རེད་བ། ག་དེ་ཁོང་ཚོའི་ཡར་ཐོན་ཚོང་ལས་ཀྱི་ལས་གཞི་བྱེད་མཁན་ཅིག་རེད། ཁོང་ཚོ་ལྟོ་གོས་དང་བརྟེན་བྱས་ཕར་ཕན་ན་འགྲིག་གི་རེད། དེ་འདྲ་བྱས་ནས་ཕན་གྱི་འདུག་ང་ཚོའི་ངོས་ནས་མེད་ས་ལ་ཞབས་ཞུ་ཞུ་ཡས་དེ་ཞུ་ཆོག་ད་ཡིན་ནའི་སུད་ཚོང་ཚང་མ་ལ་ད་གིན་དེ་ནས་བཀའ་གནང་བ་ནང་བཞིན་ང་ཚོ་དེ་ཕྱིན་བྱས་ཟབ་སྦྱོང་སྤྲད། ཨ་ནི་དམིགས་བསལ་རང་བདེན་ཚོགས་ཆུང་དང་འབྲེལ་ལག་དེབ་སྔོན་པོའི་བརྒྱུད་ནས་གདུང་སེམས་མཉམ་སྐྱེད་བཙལ་ཡས་དེ་འདྲ་ཅིག་བྱུང་བ་ཡིན་ན་དེ་རིང་དེ་ངས་ཁས་ལེན་ཐུབ་ཀྱི་མ་རེད་དེ། ཡོང་ཡས་འདོད་མི་འདོད་བསམ་ཞིབ་བྱས་རྗེས་ལྟ་གི་ཡིན། གྲོས་བསྡུར་བྱས་རྗེས་ས་གནས་ཚང་མ་ལ་མ་བྱུང་ནས་ས་གནས་རེ་གཉིས་ཅིག་ལ་བྱུང་བ་ཡིན་ན་ཡང་ང་ཚོ་ལྟ་གི་ལྟ་གི་བྱེད་ཆོག་གི་རེད་བ། དེ་འདྲས་ཅིག་བྱེད་ན་བསམ་སོང་། འདི་གཅིག་ཞུ་ཡས་ཡིན། དེ་ནས་ཕལ་ཆེར་དེ་འདྲས་འགྲོ་བྱིན་ས་རེད། དེ་ནས་འདི་གཅིག་གསུངས་སོང་། ཕལ་ཆེར་འདི་ག་རང་རེད་ཤག་དཔལ་ལྡན་ཚོགས་གཙོས་ཐུགས་ཆ་ལྷག་ཡོད་ན་བཀའ་གནང་རོགས་གནང་། ད་ལྟ་འདི་ཚོགས་གཙོའི་མཚན་ཐོ་ཞུས་ཟིན་པའི་སྤྱི་འཐུས་སྐྱབས་རྗེ་གོ་སྐབས་གཉིས་པ་བཞེས་མཁན་གཅིག་ཡོད། ད་ལྟ་འདི་མཚན་ཐོ་མར་ཞུ་ཡིན། སྤྱི་འཐུས་གོ་སྐབས་གཉིས་པ་བཞེས་མཁན་མཁན་པོ་འཇམ་དཔལ་བསྟན་འཛིན་ལགས་བྱས། སྤྱི་འཐུས་སྒྲོལ་མ་ཚེ་རིང་། སྤྱི་འཐུས་ཐུབ་བསྟན་དབང་ཆེན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས། སྤྱི་འཐུས་པད་མ་ཕྱག་མཛོད་ཚང་། སྤྱི་འཐུས་པད་མ་བདེ་ལེགས། སྤྱི་འཐུས་བློ་བཟང་ཆོས་འབྱོར། སྤྱི་འཐུས་ཡེ་ཤེས་སྒྲོལ་མ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། སྤྱི་འཐུས་ཚེ་དབང་རིག་འཛིན། སྤྱི་འཐུས་གདོང་འདུན་སྐྱིད་འཛོམས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས། དེ་ཡང་ཨ་ནི་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་སྔ་མའི་དྲི་བ་ལས་འཕྲོས་ཏེ་ཡང་བསྐྱར་དྲི་བ་གཏོང་དགོས་བྱུང་སོང་། དེ་ག་རེ་ཡིན་ཟེར་ན་ད། ཀ་ཤི་མིར་བོད་རིགས་ཁ་ཆེ་སྤུན་ཟླའི་དཀའ་ངལ་དེ་ད་ཁྲིམས་དང་སྒྲིག་གཞི་གཅིག་གི་སྒང་གི་བཀག་ཡོད་རེད་གསུངས་རེད། ད་ལྟའི་གནས་སྟངས་དཀའ་ངལ་ཡོད་པ་ཡང་ངས་ཤེས་ཀྱི་ཡོད། ཡིན་ན་ཡང་མ་འོངས་པ་ན་སྒྲིག་གཞི་བསྐྱར་བཅོས་བཟོ་བཅོས་ཁྲིམས་འཆར་ཟིག་ཕེབས་ཐུབ་ཡ་ལ་རེ་སྐུལ་བྱེད་ཀྱི་ཡོད། ད་ང་རང་ཚོ་དགོས་ཡ་ལ་མི་དགོས་ཡོད་རེད། མི་དེ་ཡང་ན་ཡ་ཡ་ཁོ་ཡུག་ཟིན་མ་མ་ཁོ་ཡུག་ཟིན་གི་འདུག་འདི་དཔེར་ན་ང་ཚོ་དཔེ་གཅིག་ཡོད་རེད། མདའ་རི་ལྟར་མགོ་གཉིས་མ་ཟེར་རྒྱུ། དེ་ལྟ་མ་ཡིན་པའི་དངོས་གནས་ཅིག་རིགས་ཞེན་དང་རྒྱལ་ཞེན་ལ་རྒྱ་ཡོད་ནི་མི་གཅིག་ཡིན་ན་ང་རང་ཚོ་ཤུགས་གལ་ཆེན་པོ་ཆགས་ཡོད། དེ་ནས་ང་རང་ཚོ་ད་ཁ་ཆེ་བོད་རིགས་སྤུན་ཟླ་ཁོ་རང་ཚོ་སར་རེ་བ་ཆེན་པོ་བརྒྱབ་ནས། ང་ཚོ་གཞུང་གཅིག་ཡོད་ཟེར། ང་རང་ཚོ་གཅིག་མི་རིགས་ཀྱི་འགོ་ཁྲིད་མཁན་གཅིག་ཡོད་ཟེར། དེ་འདྲ་བསམ་བློ་རྒྱབ་བསམ་བློ་ཆེན་པོ་ཡོད་འདི་དེ་ལ་དེ་སྲིད་ཅིག་གོ་ག་ཟེར་དགོས་ད་མཐུན་འགྱུར་དང་ཐབས་ཤེས་ཅིག་འཚོལ་དགོས་རེད་བསམ་གི་འདུག་ཡིན་ནའང་ད་ལྟ་དཔལ་འབྱོར་བཀའ་བློན་གྱི་ལན་གྱི་ནང་ལ་ཕར་ལྟ་འོང་པའི་གནས་སྐབས་ན། ང་ཚོའི་ལོ་7་དང་ད་ཕྱེད་ཀ་འདྲ་ཅིག་འགྲོ་གི་ཡོད་རེད། དེའི་རིང་ལ་ད་ང་རང་ཚོ་ཁ་ཆེ་བོད་རིགས་སྤུན་ཟླའི་དཀའ་ངལ་གྱི་སྒང་ལ་ཅིག་ག་རེ་ཟེར་དགོས། དཀའ་ངལ་དེ་སེལ་ཐབས་ལ་ལས་འཆར་ཅིག་བསྒྲིགས་ཡོད་དང་མེད་ཟེར་དུས། ང་རང་གི་ཅིག་ལན་ལ་ལྟ་འོང་ནས་གནས་སྐབས་ན་ཅིག་ལས་འཆར་འགྲོ་གང་ཡང་བསྒྲིགས་མེད་ནོ་རྣམ་པ་ནི་མཐོང་སོང་། དེ་ཡིན་ན་བློ་ཕམ་བྱུང་ཟེར། དེ་གཅིག་ཡིན་འགྲོ་བ། གཉིས་སུ་ད་ངས་དེ་འབྲེལ་མཐུད་པ་ཅིག་བྱས་རེད། ད་ད་དེ་ལན་དེ་གཅིག་ན་རྗེས་མ་ཡོད་སྲིད་པ་རེད། ཡིན་ནའང་དེ་ལ་འབྲེལ་མཐུད་པ་ཅིག་ཡིན་ཚིག་མི་གཉིས་དགོས་ཀྱི་འདུག་དེ་ལ་འཛིན་སྐྱོང་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། དེ་ལ་ཁོར་ཡུག་གི་གང་ཡང་བསྐྲུན་དགོས་གི་མ་རེད། ལྟ་དགོས་གི་མ་རེད། དེ་ལ་ཡང་ང་རང་ཚོ་ཅིག་འདི་ནས་ཡང་ཅིག་གནས་རིམ་ཡིན་ན་ག་འདི་ཅིག་གི་ཕ་ཅིག་བཏང་ན་མ་ཡིན་པ་སོ་སོ་ས་གནས་རང་གི་མི་ཅིག་ག་རེ་ཟེར་དགོས་ན་གཞུང་གི་ངོས་འཛིན་ཡོད་པ་ཅིག་ཁོ་རང་ཚོས་འདེམས་སྒྲུག་བྱས་ནས་འབྲེལ་མཐུད་པ་ཅིག་ཡིན་ཚིག་མི་གཉིས་བཙུགས་དགོས་འདུག་འདི་དཀའ་ངལ་མེད་པ་ཅིག་རེད། ང་ཚོ་གཞུང་གང་རེད་ཡིན་ན་མ་གཏོགས་དེ་ནས་སྣང་མེད་བཏང་བཞག་ན་དངོས་གནས་ཡག་པོ་མི་འདུག་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པ་ལ་གཟིགས་ཞིབ་གནང་བའི་གི་དེའི་ཐོག་ལ་དྲི་བ་གཅིག་གཉིས་ཤིག་ཡོད། དང་པོ་དེ། བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ལ་ཡིན། བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ནས། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་མང་ཚོགས་ལ་ཟབ་སྦྱོང་དང་བསམ་ཚུལ་བསྡུ་རུབ་ཀྱི་ཐོག་ནས་དོན་ཚན་གལ་ཆེན་གྱི་སྙན་ཐོ་ཞིག་ཕུལ་ཡོད་རེད། སྙན་ཐོ་དེའི་ཐོག་ལ་ཡ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་རེད། ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་འདི་སྙན་ཐོ་འདི་གས་ལ་ཡ་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་དེ་ལ་ཡ་ཨ་ནི་ལེགས་བཅོས་འོས་པ་ག་ཚོད་གཟིགས་ཡོད་རེད་པས། ཡང་ན་དེ་ཨ་ནི་ལེགས་བཅོས་དེ་གས་དགོས་ཀྱི་མེད་པ་གཟིགས་ཡོད་རེད་པས། དེའི་ཐོག་ལ་བཀའ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་དེའི་ཐོག་ནས་རང་མ་ཞུ་རང་ཞུ་རུ་ཆགས་སོང་། གང་ཡིན་ཟེར་ན་ནང་སྲིད་ལ་ཡ་སྐར་མ་10་10་མེད་ཞུ་ཡོད་མ་རེད། དེ་འདྲའི་གི་ཐོག་ནས་ད་ལྟ་གོང་དུ་བཀུར་འོས་སྐུ་སྐྱེ་མི་གཅིག་གིས་ཕྱག་སྦྲེལ་སྤྱི་འཐུས་གཅིག་གི་ཐོག་ནས་གསུངས་པ་ནང་བཞིན། 2016་ཟླ་བ་6་པའི་ནང་2017་ཟླ་བ་6་པའི་ནང་ལ་ཡ་བུད་མེད་གཅིག་ལ་ཡ་ས་གནས་འགོ་འཛིན་གྱི་ཐོག་ནས་ཨ་ནི་བྱེད་བབ་ཅིག་རྐྱེན་པས་ཀྱི་གནས་ཚུལ་དེ་ད་ལྟ་བར་དུ་ལྷག་བྱས་བྱས་ཨ་ནི་དེའི་གནས་ཚུལ་དེ་ལ་ད་གཞི་ནས་ཞིབ་འཇུག་ཚོགས་ཆུང་བཙུགས་ཡས་ཅིག་ཆགས་བསྡད་ཡོད་རེད། འདི་ངས་འཐུས་ཤོར་རེད་དྲན་གྱི་ཡོད། གང་ཡིན་ཟེར་ན་ས་གནས་འགོ་འཛིན་ཚོ་མི་མང་གི་བདེ་སྡུག་གཟིགས་མཁན་རེད། ངས་དེ་སུ་འགྲིག་དང་སུ་མ་འགྲིག་དེ་འདྲའི་གལ་ཞིག་མེད། ཡིན་པ་ཡིན་ནའི་ཀས་གནས་ཚུལ་ཚ་པོ་ཚ་ཐོག་ལ་ཡ་ཨ་ནི་དེ་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་ཨ་ནི་བདེ་བ་སྡུག་བསྔལ་སེལ་དགོས་ཡས་དང་ཨ་ནི་ཅིག་སུ་ལ་ཡ་དཀའ་ངལ་ཡོད་པ་ཡིན་ནའི་དཀའ་ངལ་དེ་གས་དེ་ད་ཅིག་དུས་ཚོད་ད་ག་རང་ལ་ཡ་སེལ་ཐུབ་ཡས་ཐད་ལ་འབད་བརྩོན་གནང་བྱས་ལོ་གཅིག་དེ་འདྲ་འགྱངས་མ་དགོས་པ་གནང་དགོས་ཡས་དེ་ངས་གལ་ཆེན་པོ་རེད་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙ་ནས་འདི་རྩ་བའི་གི་ནང་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད་དེ། དེ་རིང་ངས་ད་འབྲེལ་བ་བཏགས་ན་འགྲིག་གི་ཡོད་དུས་ཙ་ནས་ངས་དེ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བ་བཏགས་བྱས་ཞུ་གི་ཡོད་ཞེས་དེ་ཞུ་ཡས་ཡིན། དེ་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་མི་ཐོག་རྒན་པ་ཚོའི་གི་སྐུ་ལས་ཨ་ནི་ད་ལྟའི་གི་སྐབས་སུ་བབས་པའི་གི་དཔལ་འབྱོར་བཀའ་བློན་དབུས་པའི་གི་ད་དཔལ་འབྱོར་ལས་བྱེད་ཡོངས་རྫོགས་ཀྱི་ཐུགས་འགན་བཞེས་བྱས་དེའི་ནང་ལོགས་ལ་ཡ་ད་ལས་འཆར་མང་པོ་ཞེ་པོ་ཅིག་ལ་ཡ་དངོས་གནས་བསྔགས་བརྗོད་ཞུ་དགོས་ཡ་དེ་འདྲ་འདུག་དེ་ཡིན་དུས་ཙ་ནས་དེ་གས་ལ་ཡ་གཅིག་གཅིག་གཉིས་གཉིས་མ་ཡིན་པའི་ཐོག་ནས་སྐུ་ལས་ཞེ་དྲག་བསྐྱོན་བཞག་བཀའ་དྲིན་ཆེ་ཞེས་བྱས་ཞུ་གི་ཡོད། ལྷག་པར་དུ་ལ་དྭགས་གླེ་བྱང་ཁུལ་ལ་ཡ་ཨ་ནི་ད་དཔྱ་ཁྲལ་ལག་དེབ་ཀྱི་དཀའ་ངལ་ཡོད་བསྡད་པ་དེ་གས་དེ་མཐའ་འཁོབ་ས་ཁུལ་དེ་གས་ལ་ང་ཚོས་བསྙབ་ཐུབ་པ་དེ་དཔེ་མེད་ཡག་པོ་བྱུང་ཤག་ཨ་ནི་དེ་ལ་ཡ་དམིགས་བསལ་གྱི་བཀའ་དྲིན་ཆེ་ཞེས་བྱས་ཞུ་ཡས་ཡིན། ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ངེད་ཀྱིས་ཨ་ནི་བཀའ་བློན་གཉིས་ལ་ཡ། དེ་ངས་དང་དུ་བླངས་པ་གས་མ་རེད། ངས་ད་ངའི་བྱུང་རིམ་དེ་མར་ཞུ་གི་ཡིན། ང་ལ་ཡ། ང་དེ་འདྲའི་བཀའ་བློན་གཉིས་ཀྱི་ལས་ཤག་ཐོག་ལ་ཡ་དམིགས་བཙུགས་བྱས་བྱས་སོ་པ་རུ་བྱས་བསྡད་པ་དེ་འདྲ་གས་མེད། དེ་ང་ལ་ཡ་གཞིས་ཆགས་ནས་རང་གནས་ཚུལ་དེ་འདྲ་ཞིག་འདུག་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་རོགས་བྱེད་ཅེས་བྱས་ཞུ་དུས་ཙ་ནས་ང་ཚོ་ས་ཁུལ་ས་གནས་སོ་སོ་སོ་ལ་ཡ་སྤྱི་འཐུས་ཡོད་རེད། སྤྱི་འཐུས་སོ་སོ་སོའི་གི་གནང་གི་རེད། དེ་ཡིན་དུས་ཙ་ནས་ས་གནས་སྤྱི་འཐུས་ཚོ་ལ་ཡ་ཞུ་རོགས་བྱེད་ཅེས་བྱས་སོ་སོས་ཞུས་པ་ཡིན། པར་དང་བཅས་པ་བཏང་བྱུང་། ཨི་མེལ་ནང་ལ་ཡ། གང་ཡིན་ཟེར་ན་སོ་སོ་སོའི་ས་མཚམས་ཤིག་ཡོད་དུས་ས་མཚམས་འདི་གི་རྒྱ་ལས་མ་བརྒལ་བ་ཅིག་ཡིན་དུས་ཙ་ནས་ཨ་ནི་དེའི་མི་ཁོ་རང་ཚོས་གཟིགས་ཀྱི་རེད། ཡང་སྒོས་ཨ་ནི་བེ་ལ་ཀུ་པི་ལ་ཡ་ད་སྤྱི་འཐུས་ཡོད་ཡོད་པ་ཡིན་དུས་ངས་འདི་ནས་མར་ཅིག་མཐོང་པའི་བཟོ་འདྲ་ཞིག་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅེས་བྱས་ཞུ་ཡ་བྱུང་། མཐའ་དོན་དེ་ལ་ཡ་ད་སུ་གང་གིས་མ་གསུངས་པ་ཡིན་ན་ཨ་ནི་གསུང་རོགས་བྱེད་ཅེས་བྱས་ཟེར་དུས་ཙ་ནས་ཨ་ནི། བཀའ་འདྲི་ཞུས་པ་ཡིན། བདེ་སྐྱིད་སླར་གསོ་ལ་ཡ་ས་བགོས་སྤྱི་འཐུས་སུ་ག་དུས་རེད། དེ་ལུགས་བསམ་ལ་སུ་རེད་སྤྱི་འཐུས། ས་བགོས་སྤྱི་འཐུས་ལ་བཀའ་འདྲི་ཞུས་དུས་ད་ཕྱོགས་བསྐྱོད་ཕེབས་རྒྱུ་རེད་གསུང་གི་འདུག་དཔང་པོ་ད་ག་རང་ལ་ཡོད་དེ། དེ་ཡིན་དུས་ཙ་ནས་ཨ་ནི་མི་མང་གིས་ཅིག་མར་ཅིག་ཞུས་བྱས་བྱས་ཡོད་དུས་ཙ་ནས་དེ་མ་ཞུ་རང་ཞུ་ཁེལ་བ་རེད། དེ་ལ་ཡ། དེ་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི་ཀས་ངས་ ཁྲིམས་སྒྲིག་དགོངས་དོན་གྱི་དེ་ག་འདྲས་ཆགས་ཀྱི་ཡོད་རེད་ཞེས་བྱས་ཞུས་པ་མ་གཞི་བཟང་སྤྱོད་ཀྱི་ཐོག་ནས་ག་འདྲས་རེད་ཅེས་ངས་ཞུ་རྒྱུ་མ་བྱུང་། ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་དགོས་ཀྱི་ཡོད་ན་ཁྲིམས་གཙོ་བོར་ཟིན་པའི་ཐོག་ནས་མ་གཞི་གང་ཟག་དབང་སྒྱུར་ནས་ད་ང་ཚོ་ག་རོ་ཡ་སྔོན་ལ་ཡ་སླེབས་པའི་བཟོ་འདྲ་ཅིག་རེད་བསམ་བྱས་བྱས་ངས་དེ་ཞུས་པ་རེད། དེ་ཡིན་པ་ཡིན་ནའི་ཀས་གྲོས་ཚོགས་བཀུར་འོས་སྤྱི་འཐུས་མང་ང་ཅིག་གིས་འགྲིག་གི་ཡོད་པ་གཟིགས་པ་ཡིན་ན་འགྲིག་པ་རེད། དེ་ངས་མི་མང་གི་སྡུག་བསྔལ་དེ་ངས་དེ་བཤད་པ་རེད། ང་རའི་ལས་འགན་བསྒྲུབས་ཡོད་བསམ་གྱི་ཡོད། ངས་དེ་སྡང་ཟུག་བྱས་པ་རྩ་བ་ནས་མེད་ཞེས་བྱས་དེ་ངས་དེ་རིང་གི་སྡིངས་ཆ་དེའི་ཐོག་ལ་ཡ་མ་བཤད་རང་བཤད་འདྲ་ཅིག་ཁེལ་སོང་། ད་དེ་ནས་འཕྲོས་པའི་ཐོག་ནས་ངའི་ཁྱིམ་ཚང་གི་ཐོག་ལ་ཡ་དྲི་བ་ཞིག་ཕེབས་པ་རེད། དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་དྲི་བ་འདི་དེ་ལ་ཐེངས་མ་དང་པོ་ཕེབས་པ་ཅིག་མ་རེད། སྐབས་11ནས་བྱས་བྱས་ད་མིང་བོས་བཞག་པའི་གང་ཟག་འདི་འོས་བསྡུ་དང་ཨ་ནི་འདེམས་བསྐོ་ལྷན་ཁང་ཚོགས་གཙོ་བྱས་པའི་སྐབས་དེ་ལ་ཡ་ལོ་60མ་ཟིན་གོང་ནས་ལོ་65རེད་ཟེར་བྱས་བྱས་གྲོས་ཚོགས་ནང་ལ་ཡ་དཔེ་དེ་ད་དེ་ག་རེ་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་དེ་བཀག་ཡའི་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་སྒེར་གྱི་ཁང་པ་ཡོད་རེད། ལས་ཤག་ཐོབ་ཀྱི་མ་རེད་ཞེས་བྱས་ཨ་ནི་གྲོས་ཚོགས་ར་བ་དེའི་ཐོག་ལ་ཡ་ཐེངས་མ་མང་པོ་གསུངས་ཚར་བའི་གི་གནད་དོན་ཞིག་རེད། དེ་གནད་དོན་དེ་མཁྱེན་མཁན་དེ་ནང་སྲིད་བཀའ་བློན་དང་ཆོས་རིག་བཀའ་བློན་ལས་ལྷག་ག་དེ་ནང་ལ་ཡ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ངས། ཁོ་རང་གཉིས་དཔང་པོ་རེད་དེ་གི། རེད་བ། ད་དེ་ཡིན་དུས་ད་ལྟ་བར་དུ་ཨ་ནི་ད་ལས་ཤག་སྤྲད་དགོས་ཡ་ཆགས་ཡས་དེ། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ལོ་40ཞབས་འདེགས་ཞུས། ནོར་བུ་གླིང་གའི་མཛད་རྣམ་སྡེ་ཚན་ནང་ལོགས་ལ་ལོ་12ཞབས་ཕྱི་ཞུས། གསོལ་ཕོགས་དེ་ག་ཚོད་ཡོད་མེད་ཚང་མས་ཀྱི་ཨམ་ཕྲག་ནང་ལ་ཡ་ཨ་ནི་གྲངས་ཀ་ག་ཚོད་ཡོད་མེད་ཚང་མས་མཁྱེན་གསལ་རེད་བ། གནས་བབ་དེའི་ཐོག་ནས་མི་དེ་ལ་ཡ་ཁང་པ་ཉོ་ཐུབ་ཡས་ཀྱི་གནས་བབ་ཡོད་མ་རེད། ཁང་པ་བཟོ་བཅོས་བྱེད་ཐུབ་ཡས་ཀྱི་གནས་བབ་མེད་པ་དེ་མཁྱེན་དགོས་རེད་བསམ་གྱི་ཡོད་ངེད་ཀྱིས། ལམ་ཁ་ཟུར་དེ་ལ་ཁང་པ་ཞིག་འདུག་ད་དེ་སུའི་ཁང་པ་རེད་ཞེས་བྱས་དྲི་བ་ཕེབས་ཀྱི་ཡོད་རེད། ཐུགས་ཁག་མེད། དེའི་གོང་ནས་ང་ལ་སྐད་ཆ་མང་པོ་དྲིས་བྱུང་། ཁྱེད་རང་ལ་ཁང་པ་མ་གས་འདུག་ག་ཞེས་བྱས་ཕལ་ཆེར་གཡས་སྐོར་གཡོན་སྐོར་དེ་དུས་ནས་རྒྱབ་ཀྱི་ཡོད་ས་རེད། ང་མི་གཅིག་གཅིག་གཉིས་གཉིས་ལ་ངའི་ཁང་པ་ཡིན་ཞེས་བྱས་བདག་འཛིན་སྤྲད་བྱས་གློ་བ་དང་མཆིན་པ་དེ་འདྲ་ཡིན་སྟོན་དགོས་ཡས་ཀྱི་རྒྱུ་མཚན་གང་ཡང་མཐོང་མ་སོང་ང་། ཡིན་མདོག་མདོག་བྱས་བསྡད་པ་ཡིན། ད་དེ་ཁང་པ་དེ་གི་བདག་དབང་སུ་ལ་ཡོད་རེད་ཟེར་བ་ཡིན་ན་དེ་རིང་ང་དེ་ཞུ་ཡས་ཡིན། ཁྱེད་རང་ཚོ་ཡིད་ཆེས་ཀྱི་ཡོད་ན་དེ་རེད། མ་ཆེས་པ་ཡིན་ན་ལས་ཁུངས་ཀྱི་ཡི་གེ་ལ་གཟིགས་རོགས་གནང་། ད་ལྟ་གྲོས་ཚོགས་ནང་ལ་མིང་འབོད་པའི་གང་ཟག་དེ་ལ་ཡ་བགྲེས་ཤག་རྩ་བ་ནས་མེད་ཅེས་བྱས་ཚིག་ཐག་ཆོད་པོས་ཞུ་གི་ཡོད་དེ་ལ་ཡ། དེ་འདྲ་གང་ཟག་དེ་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་སྲི་ཞུ་ལས་བྱེད་པ་གཅིག་ལ་ཡ། ཀོ་ལེ་གལ་གཞིས་ཆགས་ལ་ཡ་1974ལོ་ལ་ཡ་གཞིས་ཆགས་ལ་ཕྱིན་ནས་ཁ་སང་སྐུ་ངོ་ནང་སྲིད་བཀའ་བློན་མཆོག་གིས་བཀའ་གནང་སོང་ང་། འབྲས་ཁང་བརྒྱབ། བསྡད་མཁན་མེད་པ་བྱས་བྱས་སྐྱག་ཚང་ཆགས་ཤིང་སྡོང་སྐྱེས། བདག་པོ་རྒྱུན་ནས་མེད་པ་བྱས་བྱས་ད་མི་བསྡད་དགོས་ཀྱི་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ད་ཁྱེད་རང་ཚོ་བགྲེས་ཤག་དེ་ག་ས་ས་ཞིང་ཁང་པ་ཡོད་པ་ཡིན་ན་ཡར་ཕུལ་ནས་བགྲེས་ཤག་ཞུས་ནས་འགྲིག་གི་རེད། བགྲེས་ས་ད་གཞིས་ཁང་གི་ཚབ་ལ་ཡ་ཨ་ནི་ཁང་པ་ཞུས་ནས་འགྲིག་གི་རེད། ཨ་ནི་སྔོན་ལ་ཡ་ཕུལ་ཞུ་མཁན་ཡོད་ན་ཤོག་ཟེར་མཁན་གྱི་གྲས་ལ་ཡ་མི་12ཀྱི་ཀོ་ལེ་གལ་དོན་ལྡན་གླིང་གི་ཨེས་ཝི་ལེ་ཇི་གི་མི་གྲངས་12། ནང་སྲིད་ལས་ཁུངས་ལ་ཡར་རྩིས་འབུལ་ཞུས་བྱས་བདེ་སྐྱིད་གླིང་གི་ད་ཁང་པ་ཡོད་བསྡད་པ་འདི་གཞིས་ཁང་གི་ཐོག་ལ་གནང་བྱས་བྱས་ནས་དམ་ཕྲུག་དང་བཅས་པ་ཡིག་ཆ་ཡོད་པའི་མི་ཅིག་ཡིན་ཞེས་བྱས་ཞུ་ཡས་ཡིན། ད་དེའི་ཡིག་ཆ་དེ་ནང་སྲིད་ལ་མི་འདུག་ན་ཨ་ནི་བཙལ་རྒྱུ་རེད་ད། ང་ཚོ་ལ་ཡོད་ཞེས་བྱས་ཞུ་ཡས་ཡིན། གྲོས་ཚོགས་དེ་མ་གྲོལ་གོང་ལ་ཡ་ཨ་ནི་འབྲས་ཁང་མིན་པའི་གི་གཞིས་ཁང་གི་ངོ་བོ་ལ་གནང་བའི་གི་ཡིག་ཆ་དེ་དེ་ལ་ཡ་བདག་འཛིན་གནང་དགོས་ཀྱི་ཡོད་ཞེས་བྱས། མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་དེ་གས་དེ་གཡོག་ཡས་ལས་སླ་པོ་ཡོད་མ་རེད། དེ་ཡིན་དུས་དེ་ངེས་པར་དུ་དེ་དགོས་ཀྱི་ཡོད་ཞེས་བྱས་ཞུ་ཡས་ཡིན། ད་ཕ་གི་ལ་ཡོད་པའི་ཁང་པ་དེ་སུའི་རེད་ཅེས་བྱས་བཀའ་འདྲི་ཕེབས་ཀྱི་ཡོད་རེད། ཐུགས་ཁག་མེད། ཨ་བོའི་ལས་རྒྱབ་བྱས་བྱས་ང་ལྟ་ག་འགྲོ་གི་ཡོད། མ་གི་ཁང་པ་དེ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བསྡད་མཁན་གྱི་ཁོ་རང་ཚོ་སྐུ་མཆེད་ཚོ་ལ་ཡ་འཚོ་རྟེན་དང་བཞུགས་ས་མེད་པའི་ཐོག་ནས་ཁོ་རང་གི་སུད་སི་ལ་སྐུ་མཆེད་ཡོད་པ་ཅིག་གིས་ཨ་ནི་དེ་ར་སྟོད་བླ་བྲང་ནས་གཟིགས་བསྡད་པ་ཅིག་རེད། དེའི་བདག་དབང་དང་དེའི་གི་ཁང་པའི་མིང་ཚང་མ་ལོ་ཨ་ནི་ར་སྟོད་བླ་བྲང་གི་ཕྱག་མཛོད་ཟུར་པ་ངག་དབང་དགེ་འདུན་ལགས་ཀྱི་མཚན་ཐོག་ལ་ཡོད་ཞེས་བྱས་ཁྲིམས་ཤོག་ནས། བདག་དབང་རྣམ་རྒྱལ་རྡོ་རྗེ་ལ་ཡོད་མ་རེད། དེ་སུ་གང་ལ་ཡོད་མ་རེད། ད་སྐར་མ་གཅིག་ལྷག་དེ་མཇུག་ དེ་ཡིན་དུས་ཙ་ནས་རེད་བ། དེ་ དེའི་གི་ཨ་ནི་ཁང་པ་དེ་ལ་ཡ་ད་བཟོ་བཅོས་བྱེད་དགོས་ཀྱི་འདུག་སྤུན་ཀྱག་ཚོ་གི་ག་རེ་ཟ་བདག་པའི་ཁང་པ་དེ་མི་རྒན་ཤོས་དེ་ད་ལྟ་མིང་འབོད་པ་དེ་ཆགས་ཡོད་དུས་ཙ་ནས་དེའི་གི་ངོ་ཚབ་ཀྱི་ཐོག་ནས་ངེད་ཀྱི་ཨ་བོའི་ལས་ཀ་དེ་གས་བྱས་པ་ཡིན། དེ་བྱས་ནས་འགྲིག་གི་མི་འདུག་ཟེར་ན་ཁྲིམས་སྒྲིག་ག་ནས་འགྲིག་མི་འདུག་དེ་བཀའ་གནང་རོགས་གནང་ཞེས་བྱས་ཞུ་གི་ཡོད། དེ་ཡིན་དུས་ཙ་ནས་རེད་བ། ཅིག་ལས་ཀ་བྱས་པ་ཙམ་གྱིས་ཁང་པ་བདག་གི་ཡོད་པའི་བཟོ་ཅིག་ད་སྐུ་མཆེད་ཁོ་རང་ཚོ་ཚང་མ་ལོག་གི་ད་སྐུ་མཆེད་ཆེ་བ་དེ་ལས་ཁྱེད་རང་བཞུགས་ས་མི་འདུག་ད་དེ་ཁྱེད་རང་གནས་སྐབས་བཞུགས་ལབ་ཡིན་ན་དེ་ལ་ཡང་ཁོ་རང་བཞུགས་ཡས་ཁེལ་གི་རེད་ བཀུར་འོས་སྤྱི་འཐུས་ཀྱིས་དེ་ཞུ་གནང་ན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་དྲིས་དུས། དེ་འདྲའི་ཁང་པ་གཅིག་ཕ་གི་ལ་འདུག་དེ་བཟོ་བཅོས་ཕུལ་གི་འདུག་དེ་ག་རེ་རེད། མ་གི་ལ་འགྲེལ་བཤད་ཡོད་རེད་དམ་མ་རེད། དེ་གཉིས་དེ་དྲིས་ཡོད། སྤྱིར་བཏང་མི་ལ་བཟང་སྤྱོད་ཡོད་མེད་དང་དེ་འདྲའི་ཁ་ཤས་ཅིག་ཡོད་རེད་དྲིས་པ་ཡིན་མ་གཏོགས། གཞན་པ་ཐུག་གི་མ་རེད། ཐོབ་ཡོད་མ་རེད། མི་དཀར་པོ་ལ་ཞྭ་མོ་ནག་པོ་ལ་ཡ། མདོར་བསྡུས་ན་ཁ་འཇམ་པོའི་ཐོག་ནས་ཐ་སྙད་རྩུབ་པོ་ཡོད་ཚད་དེ་བེད་སྤྱོད་གཏང་དགོས་ཡ་གནས་སྟངས་ཅིག་ལབ་མེད། དེ་ཡིན་དུས་དེ་ཚིག་དེ་ཚོ་ལ་ཚོགས་གཙོ་གིས་སྟངས་འཛིན་གནང་རོགས་བྱེད་ཞུ་ཡ་ཡིན། དྲི་བ་དེ་ག་རང་དྲིས་ཡིན། ཁང་པ་མ་གི་ལ་ཡོད་རེད་མེད་རེད། ཨ་ནི་སྒྲིག་ཁང་གཞིས་ཁང་ངོ་བོ་བསྒྱུར་བ་དེ་ནང་ཡོད་པ་དེ་དཔལ་འབྱོར་བཀའ་བློན་གྱིས་གསལ་པོ་བྱས་ནས་གསུངས་པ་རེད། དེ་ཕར་ཐག་ཚུར་ཐག་རེད་བ། དེ་ཡིན་དུས་ད་གཅིག་དྲན་ཚད་ཚང་མ་དེ་དང་ཚིག་སྡུག་སྡུག་ཚད་ནམ་རྒྱུན་ནས་ལབ་བསྡད་ཡ་ཚང་མ་དེ་འདིར་སྤུངས་བསྡད་པ་ཡིན་ན་སྟངས་འཛིན་གནང་རོགས་བྱེད་ཞུ་ཡ་ཡིན། ཚིག་ཇ་བེད་སྤྱོད་བཏང་ཕྱོགས་དེ་ཚོགས་གཙོའི་དབུ་འབྱེད་ཀྱི་གཏམ་བཤད་ཐོག་ནས་གསལ་པོ་བྱས་ནས་ཞུས་ཡོད། ད་བཀུར་འོས་སྤྱི་འཐུས་སོ་སོའི་ཐོག་ནས་དགོངས་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མ་གཏོགས་པའི་ལམ་སང་འདི་ཞལ་བཀག་ཐུབ་ཡ་གང་ཡང་མི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སྐར་མ་1་ནང་ལོགས་ལ་མཇུག་བསྡུ་རོགས་གནང་། མུ་མཐུད། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཀྱིས་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་པ་རེད། འགྲེལ་བཤད་ཀྱི་ཐོག་ལ་ཡ། ཁ་ཅིག་བཙོངས་པ་དང་ཨ་ནི་མ་བཙོངས་པ་དང་སྣ་ཚོགས་ཐོག་ནས་འགྲེལ་བཤད་ཀྱི་ཐོག་ལ་ཡ་ཚོགས་ཆུང་ཅིག་བཙུགས་པ་རེད། ཁོ་ཚོའི་སྙན་ཐོ་དེའི་ཐོག་ལ་ཡ། མགོ་ལོག་ལུང་པ་18་རྩིས་བྱས་འབྲེལ་ཡོད་པ་ཚོ་གི་དེའི་ཐོག་ལ་ཡ་ཞུ་གཏུག་རིམ་པ་བྱས་བྱས་སྔ་མོའི་ཡིག་ཆ་དེ་གས་ཕུལ་བྱས་སླར་ཡང་ཨ་ནི། ནང་སྲིད་ཀྱི་ཐོག་ནས་དེ་གས་དེ་ཨ་ནི་འགྲེལ་བཤད་རེད་མི་འདུག་དེ་ཨ་ནི་གཞིས་ཁང་གི་ངོ་བོ་རེད་ཤག་ཞེས་བྱས་ཡང་བསྐྱར་ཕྱག་བྲིས་ཕུལ་དགོས་ཡ་ཆགས་ཡོད་རེད། དེ་ཡིན་དུས་ཙ་ནས་ད་ངས་མང་པོ་ཞུ་དགོས་ཡ་གལ་མི་འདུག་དེ་ཡིན་དུས་ཙ་ནས་ད་ལྟ་གོང་ལ་ཡ་བོན་མཚན་འབོད་བྱས་པ་དེ་ལ་ཡ་འགྲེལ་བཤད་མེད། འགྲེལ་བཤད་མེད་པའི་དཔང་རྟགས་དེ་ནང་སྲིད་ཀྱི་གྲོས་ཚོགས་དེའི་ཐོག་ལ་ཡ་སྟོན་དགོས་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཐོག་ལ་ཆ་ཤས་ཤིག་ལེན་པའི་གོ་སྐབས་ཞུས་པ་ཡིན། ད་འདི་སྤྱི་འཐུས་མང་པོ་ཅིག་གིས་ད་འདི་ཐོག་ལ་ད་བགྲོ་གླེང་དང་ཨ་ནི་དཔལ་འབྱོར་བཀའ་བློན་མཆོག་ནས་དེ་ལན་འདེབས་གསལ་བཤད་གང་མང་དུ་གནང་བ་རེད། ཨ་ནི་འདི་གང་ལས་བསྡོམས་དེ་ཡིན་ན་ཡང་ཐུང་ཐུང་ཨ་ནི་གཙང་མ་ཁ་གསལ་པོ་བྱས་བྱས་འདུག་གནང་ཤག་ཨ་ནི་གཙོ་བོ་དཔལ་འབྱོར་བཀའ་བློན་དང་ཕྱག་སྦྲེལ་ཨ་ནི་ལས་སྣེ་ཚང་མ་ལོག་ལ་ཨ་ནི་བསྔགས་བརྗོད་དང་ད་དམིགས་བསལ་ཞུ་དགོས་ཡ་མི་འདུག་ད་ཡིན་ན་ཡང་ང་རང་གཅིག་གི་ཡུ་རོབ་ཀྱི་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡུ་རོབ་ལ་གནས་སྡོད་ཀྱི་བོད་མི་ཁ་ཤས་ཅིག་གིས་ཁོ་རང་ཚོའི་རེ་བ་བྱེད་ཀྱི་འདུག་ཁོ་རང་ཚོ་གིས་ཡི་གེ་བཏང་ཡོང་གི་འདུག་དེ་ག་ནང་བཞིན་གྱི་ཁ་པར་ཐོག་ནས་དེ་འདྲའི་འབྱོར་ཡོང་གི་འདུག་ཡང་དེ་མ་ཞུས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྤྱིར་བཏང་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མ་ལོ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་དཔལ་འབྱོར་ལས་ཁུངས་འདི་སྤྱིར་བཏང་གལ་ཆེན་པོ་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། ད་དཔལ་འབྱོར་མེད་པ་ཡིན་ན། བཀུར་འོས་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དེ་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་ཡུ་རོབ་ཀྱི་སྤྱི་འཐུས་ཡིན་ཞེས་གསུངས་སོང་། སྤྱི་འཐུས་བདམས་ཚར་བ་ཞིག་ལ་བོད་མི་མང་སྤྱི་འཐུས་རེད་མ་གཏོགས་ཅིག་གིས་ང་དབུས་གཙང་སྤྱི་འཐུས་ཡིན། ང་དགེ་ལུགས་སྤྱི་འཐུས་ཡིན། ང་ཡུ་རོབ་སྤྱི་འཐུས་ཡིན་གསུང་ཡ་ཡོད་མ་རེད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་འཐེན་འཁྱེར་སྒང་ལ་འགྲོ་འདུག་གི་རེད། བོད་མི་མང་སྤྱི་འཐུས་རང་རེད། བོད་མི་མང་ཡུ་རོབ་སྤྱི་འཐུས་རེད། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་མུ་མཐུད་ནས་གསུང་གནང་། ད་དེ་བོད་མི་མང་གི་སྤྱི་འཐུས་ཡིན་པ་ཡིན་ན་ཡང་སྤྱིར་བཏང་ཡུ་རོབ་ཀྱི་སྤྱི་འཐུས་བྱས་བྱས་དེ་ཡིན་པ་ཡིན་དུས་རེད། ད་འཐེན་ཤེས་དེ་ས་གནས་ས་ཐོག་གི་གནས་སྟངས་དེ་མར་ཞུ་དགོས་ཀྱི་ཡོད་དུས་ད་ཡང་དེ་ག་ཟེར་རེད། བཤད་ཡས་ཀྱི་ཐོག་ནས་ ནོར་འཁྲུལ་ཕྱིན་པ་ཡིན་ན་ནི་གང་ཤེས། ད་དེ་ཡིན་དུས་ཀ་ནས་ང་རང་ངོས་ནས་ད་མི་ཕྱོགས་གཏོགས་བྱས་དང་དེ་འདྲ་བསམ་ཚུལ་མེད་ལ། ད་ལྟ་བར་དུ་ཕྱོགས་གཏོགས་བྱས་མ་མྱོང་། མི་སྤྱི་པ་རང་གི་ཐོག་ནས་ཅིག་བྱེད་བསྡད་མཁན་ཅིག་ཡིན། ད་ཡིན་ན་ཡང་ཁོ་ད་ལྟ་ཞུ་སྟངས་ཐོག་ནས་ཅིག་ནོར་བ་ཡིན་ན་ནི་ད་གནད་འགག་གང་ཡང་མི་འདུག་དགོངས་དག་ཞུ་ཡ་རེད། ད་ཡིན་ན་ཡང་ད་རང་སྤྱི་བཏང་ངས་ད་ལྟ་ཞུས་པ་ནང་བཞིན་རེད། ད་ང་ཚོ་དཔལ་འབྱོར་ཐོག་ནས་ད་ལྟ་བར་དུ་ལས་འགུལ་དངོས་གནས་ཀྱི་ཆེ་ཕྲ་ཆུང་གསུམ་མང་པོ་ཞེ་པོ་ཅིག་གནང་ཐུབ་པ་འདི་དཔལ་འབྱོར་ལ་རག་ལས་ཀྱི་ཡོད་རེད། འདི་ཡང་ནི་རོགས་ཚོགས་ལ་བརྟེན་བྱས་གཙོ་བོ་ཅིག་བྱས་པ་ཡིན་དུས་ང་ཚོ་རོགས་ཚོགས་ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་ཡ་ཅིག་རེད། དེ་རོགས་ཚོགས་ཆད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་མི་རང་གིས་ག་ཚོད་ཅིག་ང་རང་ཚོ་ད་འཛིན་སྐྱོང་ནང་ལ་ཕྱག་ལས་གནང་ཐུབ་ཀྱི་འདུག་ཨ་ནི་འདི་ཐོག་ནས་ང་རང་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད། ད་ད་ལྟའི་ཆ་ལ་ང་རང་ཚོ་བོད་པ་རང་གིས་ཅིག་གནང་ཐུབ་པ་དང་གནང་བ་དེ་ང་རང་ཚོ་དང་བླངས་དཔྱ་དངུལ་ད་མང་པོ་ཞིག་གིས་གསུངས་སོང་། དང་བླངས་དཔྱ་དངུལ་འདིའི་ཐོག་ནས་ཡིན་པ་ཡིན་ན་ཡང་ད་དཔལ་འབྱོར་བཀའ་བློན་གྱིས་ཐུགས་ཁུར་བཞེས་ཏེ་ཨ་ནི་ད་ལྟ་ཉེ་ཆར་ཡིན་པ་ཡིན་ན་ཡང་ཨ་རི་དང་ཡུ་རོབ་དེ་བ་ལ་ཕེབས་རྗེས་དངོས་གནས་ཀྱི་སྐུ་ངལ་ཞེ་དྲག་བསྐྱོན་སོང་། བསྐྱོན་པ་ནང་བཞིན་གྱི་གྲུབ་འབྲས་ཡག་པོ་གང་ལ་གང་འཚམ་བྱུང་བ་རེད། ཨ་ནི་མང་པོ་ཅིག་ལག་དེབ་མེད་པ་ཅིག་གསར་བཟོ་བྱས་ཐེབས་དུས་ཨ་ནི་བཟོ་བཅོས་བྱས་ཡ། ད་ག་ནང་བཞིན་གྱི་བོར་བརླག་ཕྱིན་པ་འདི་ཚོ་ལ་ཨ་ནི་འབད་བརྩོན་མང་པོ་ཞིག་གནང་རྗེས་གྲུབ་འབྲས་ཡག་པོ་ཐོན་པ་དེ་དངོས་གནས་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་ཅིག་རེད། ད་ཡིན་ན་ཡང་འདི་ཚང་མ་ལོ་དཔལ་འབྱོར་བཀའ་བློན་གཅིག་པོ་གི་ལས་འགན་ཅིག་རེད་བསམ་གྱི་མི་འདུག་དེ་ང་རང་ཚོ་ཚང་མ་ལོ་ལ་འཁྲི་བསྡད་པ་ཅིག་ཡིན་དུས་ཨ་ནི་ད་ལྟའི་ཆ་བ་ཡིན་ན་ཡང་བོད་པ་ད་རྒྱ་བལ་འབྲུག་གསུམ་ལ་དཀའ་ངལ་ཞིག་མེད་གསུང་གི་ཡོད་རེད། ཁ་ཤས་ཁ་ཤས་ཡོད་པ་དེ་སེལ་ཐུབ་པ་རེད། ད་དཀའ་ངལ་དངོས་གནས་ཡོད་ས་དེ་ཕྱི་རྒྱལ་ཨ་ནི་རྒྱལ་ཁབ་ལ་ཡོད་པའི་བོད་པ་ཚོ་བོད་པ་ཡིན་ཟེར་གྱི་ཕར་ཕྱིན་ཕ་གིར་སླེབས་ཚར་དུས་ག་ནས་ཅིག་སོ་སོའི་གི་དོན་དག་ཅིག་སྒྲུབ་པའི་སྐབས་ལ་ཨ་ནི་ཡང་བོད་ཀྱི་རྩ་དོན་དང་ཨ་ནི་དང་བླངས་དཔྱ་དངུལ་དེ་ཚོ་ཕུལ་ཡས་ལ་ཨ་ནི་འགལ་རྐྱེན་ཆགས་རྗེས་ཁ་ཤས་མ་ཕུལ་བ་མང་པོ་ཡོད་རེད། ད་དེ་ཚོ་མ་ཕུལ་བ་དེ་ཚོ་ཕུལ་ཐུབ་པ་བཟོ་ཡས་དེ་ང་རང་ཚོ་ཚང་མའི་གི་ལས་འགན་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་དེ་ཚོ་ལ་ཡིན་པ་ཡིན་ན་ཡང་ད་ལྟ་བདག་གིས་ད་ང་རང་ཚོ་གི་ལས་བསྡོམས་ནང་ལ་མང་པོ་གསལ་ཡོད་རེད། སྔ་མོ་གི་བྱས་པ་ཡིན་ན་ཞེ་པོ་ཅིག་འཕར་ཡོད་རེད། ད་ཡིན་ན་ཡང་ད་ལྟ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་གྱི་ད་ལོ་གཉིས་ནང་ལོགས་ལ་ཨ་ནི་95%་90་སུ་འདུག་བཟོ་ཐུབ་པ་ཅིག་གནང་གི་ཡིན་གསུངས་པ་རེད། འདི་ལ་ད་ཞེ་དྲག་གི་སྤོབས་པ་རེད། དངོས་གནས་ཡིན། རེ་འདུན་གནང་བ་ནང་བཞིན་གྱི་ད་དེ་ང་རང་ཚོའི་བཀའ་ཤག་གི་ལས་འགན་རེད། ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་རེད། ཨ་ནི་ས་གནས་ས་ཐོག་གི་ག་སུ་རེད། དོན་གཅོད་རྣམ་པ་ཚོ་དང་བོད་རིགས་ཚོགས་པ་ཚང་མས་ཀྱི་ཕྱར་བ་གྲུ་འདེགས་གནང་དགོས་ཅིག་རེད་བསམ་གྱི་ཡོད། དེ་འདྲའི་ཚོགས་པ་ཡིན་དུས་ད་ད་ལྟ་ཆ་ལ་ཅིག་གི་སུད་སི་ནང་ནས་ང་འདུག་སེ་ཡི་གེ་དེ་འདྲ་འབྱོར་བསྡད་ཀྱི་འདུག་ཁ་པར་སླེབས་སོང་། དེ་ཡིན་དུས་ད་སུད་སི་བོད་རིགས་མི་མང་འདི་ད་ལྟ་ཡུ་རོབ་ནང་ནས་མི་འབོར་ཆེ་ཤོས་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལ་ཨ་ནི་རྦད་དེ་ཐེ་བྱུས་གནང་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་མཁན་གྱི་དངོས་གནས་ད་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། སུད་སི་མི་མང་དེ། དེའི་ནང་ནས་ད་ད་ལྟའི་ཆ་ལ་སུད་སི་མི་ཚང་ཁ་ཤས་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་ཟེར། དང་བླངས་དཔྱ་དངུལ་ཕུལ་ཡའི་ཐོག་ནས་ཁོ་རང་ཚོས་འདུག་སེ་ཡི་གེ་དེ་འདྲ་བསྐུར་ཡོང་གི་འདུག་ལ། ཨ་ནི་འདི་ནང་ལ་ད་ད་ལྟ་བར་དུ་ཕུལ་བ་ཡིན། ཆད་མེད་ཕུལ་བ་ཡིན་ཏེ་ད་ད་ལོ་ཕུལ་ཐུབ་ཀྱི་མི་འདུག་ཁོ་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་ས་ད་བོད་རིགས་ཚོགས་པའི་གི་ཐོག་ནས་ཨ་ནི་ཚོགས་ཆུང་ནང་ལ་མེད་པ་ཡིན་ན་ཕུལ་ཆོག་གི་ཡོད་མ་རེད། ལེན་གྱི་མེད་ཅེས་ཁོ་རང་ཚོ་ཕུལ་ག་ཕྱིན་པ་ཡིན་ཏེ་ཕུལ་ས་མི་འདུག་དེ་ཡིན་དུས་ཨ་ནི་འདི་གི་ཐབས་ལམ་ཕུལ་གྱི་ཡིན་ཟེར་གྱི་ཡོད་དེ། ཕུལ་སའི་གི་ལམ་ཁ་ཅིག་རྙེད་ཀྱི་མི་འདུག་དེ་ཡིན་དུས་ག་ནས་ད་ག་རེ་རེད། ཨ་ནི་མ་ཕུལ་མཁན་ཚོ་ཕུལ་རོགས་གནང་ཟེར་ང་ཚོ་འབོད་སྐུལ་བྱེད་ཀྱི་ཡོད་རེད། ཕུལ་མཁན་ཚོ་ཨ་ནི་ཕུལ་ས་མེད་པ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་གྲོས་ཚོགས་ནང་ལ་ཅིག་བྱས་བྱས་ཐབས་ལམ་ཅིག་ཕུལ་སའི་གི་ལམ་ཁ་ཅིག་ཡོད་པ་ཅིག་བཟོ་རོགས་གནང་། ཕུལ་གྱི་མེད་ཞུ་གི་མེད། ད་ལྟ་བར་དུ་ཕུལ་བ་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དང་དེ་ཚོ་ཚང་མ་ལོ་སྙིང་ལ་བཅངས་ཤིག་བསྡད་ཡོད་འདུག་གསུང་གི་འདུག་དེ་ཡིན་དུས་ད་ལན་ངས་དེ་གྲོས་ཚོགས་ནང་དེ་ཞུ་ཡ་དེ་ལ་ད་ཅིག་ཕུལ་མཁན་ཡོད་བཞིན་དུ་ཕུལ་ས་མེད་པ་དེ་ག་རེ་ག་རེ་རུ་ཆགས་པ་ཡིན་ན། ཐབས་ལམ་ཅིག་ཡོད་དང་མེད་འདུག་སེ་བཀའ་འདྲི་གནང་བ་ནང་བཞིན་ད་ལན་འདུག་སེ་བྱས་བཀའ་ལན་ཅིག་བྱུང་བ་ཡིན་ན་གསལ་པོ་ཆགས་ཀྱི་འདུག་ཟེར་གྱི་ཡོད། དེ་འདྲ་ཅིག་དང་ད་སྤྱི་བཏང་ནས་ཡང་ང་ཅིག་གི་ད་ཞུ་གི་མེད། དེ་ཡིན་དུས་བོད་མི་མང་གི་སྤྱི་འཐུས་ཡིན་པའི་ཆ་ནས་ཨ་ནི་ཡང་ཞིག་ས་གནས་ཕ་གིའི་སྡེ་བ་ལ་རྙོག་དྲ་ཞེ་དྲག་མེད་མཁན་ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་གཉེན་སྒྲིག་ད་གཅིག་བོད་པ་ཡིན་མཁན་གཅིག་གི་ཡང་ཕྱི་རྒྱལ་ཡིན་མཁན་དེ་འདྲ་ལ་སྔ་མོ་ཕུལ་ཐུབ་པ་དང་ཡང་ཕྱིས་སུ་ཕུལ་ས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཐོག་ལ་ཁོང་ཚོ་ཁ་ཤས་ཅིག་ང་ཡོང་དུས་བྱས་བྱས་འདི་ལ་ཤུགས་བརྒྱབ་བྱས་ང་ཚོ་ཕུལ་འདོད་ཡོད་ལ་ཕུལ་རྩིས་ཡོད། དེ་ཡིན་དུས་ཀ་ནས་ འདི་ལ་ཡང་ཅིག་དགོངས་པ་བཞེས་བྱས་ཨ་ནི་ཡིན་གཅིག་མིན་གཅིག་ཕ་གིའི་གྲོས་ཚོགས་ལ་ཞུ་རོགས་བྱེད་དེ་བྱས་ཅིག་གསུང་གི་འདུག་དེ་ག་ནང་བཞིན་ད་རང་ཞོགས་ཀས་རང་ལ་ཨ་ནི་ད་ལྟ་ཀ་ཤི་མིར་བསྡད་པའི་ལྷ་སའི་ཨ་ནི་ཁ་ཆེ་གི་འཐུས་མི་ཅིག་ང་འདུག་ཞལ་པར་སླེབས་སོང་། ད་རང་ཞོགས་ཀས་རང་དེ་བྱེད་དུས་ག་ནས་ད་མི་འཚམས་གཟིགས་ཕེབས་མཁན་སྤྱི་འཐུས་ཀྱིས་དེ་གི་གསུངས་ཚར་བ་རེད། དེ་ཡིན་དུས་ཁོ་རང་ཚོ་གིས་མ་གསུངས་པ་ཡིན་ན་ང་ཡིན་གཅིག་མིན་གཅིག་དེ་གསུང་རོགས་གནང་ཞུ་རོགས་བྱེད་ཟེར་གྱི་འདུག་ཞུ་རོགས་བྱེད། ག་རེ་ཟེར་ན་དངོས་གནས་ང་ཚོ་བོད་པ་རང་ཡིན་བསམ་གྱི་ཡོད། ཆོས་ལུགས་ད་ཁ་ཆེ་ཡིན་མ་གཏོགས། འདི་བྱེད་དུས་ག་ནས་འདི་ཡང་ཕུལ་ས་མེད་པ་ཆགས་དུས་ག་ནས་ང་ཚོ་ཨོ་ང་ཚོ་ཆོས་ལུགས་དངོས་གནས་ཀྱི་ཕར་ཕུལ་སོང་ད། ང་ཚོ་ཁ་ཆེ་ཡིན་ཙང་ཕུལ་གྱི་འདུག་བསམ་པའི་བསམ་བློ་ཞིག་སླེབས་ཀྱི་འདུག་དེ་ཡིན་དུས་ང་ཚོའི་གི་བསམ་བློ་དེ་བོད་མིའི་སྒྲིག་འཛུགས་མཉམ་དུ་ཉེ་པོ་ཆགས་ཡས་ཀྱི་རེ་བ་ཡོད་མ་གཏོགས་ཅིག་གི་རྩ་བ་ཐག་རིང་དུ་འགྲོ་ཡས་ཀྱི་བསམ་བློ་ཅི་ཡང་མེད། འདུག་བྱས་བྱས་འདི་ཞུ་རོགས་བྱེད་གསུང་གི་འདུག་དེ་འདྲ་ཅིག་བྱས། ད་འདི་གང་དེ་མང་པོ་ཞུ་མི་དགོས་ཐོག་ནས་མང་པོ་ཞུ་བ་ཤེས་ཀྱི་མི་འདུག་ལ། ཞུ་ཡའི་དུས་ཚོད་ཡོད་མ་རེད། དེ་ཡིན་དུས་ད་ལས་རིམ་རྣམ་གཞག་མེད་པའི་ཐོག་ནས་ཨ་ནི་ད་ཅིག་ལག་དེབ་ལྗང་ཁུའི་སྐོར་ལ་ཞུས་པ་ཡིན། ད་ལག་དེབ་སྔོན་པོའི་ཐོག་ལ་ཅིག་ཞུ་ཡ་དེ་དེ་ཅིག་ད་རྒྱ་བལ་འབྲུག་གསུམ་ནས་ད་ཞེ་དྲག་ཞེ་དྲག་ཅིག་ཕལ་ཆེར་ཁག་པོ་རེད། ཡིན་ན་ལག་དེབ་སྔོན་པོའི་ཐོག་ལ་ཅིག་ད་ཕྱི་རྒྱལ་ཁག་ནས་རེ་བ་ཆེན་པོ་ཅིག་དངོས་གནས་གནང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཕྱི་རྒྱལ་ཁག་ལ་བཞུགས་མཁན་ད་གཙོ་བོ་མི་དོན་གཅོད་རྣམ་པ་ཚོ་ཡོད་རེད། དེ་ག་ནང་བཞིན་བོད་མི་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་མང་པོ་ཅིག་ཡོད་དུས་དེ་ཚོས་ཀྱི་ཤུགས་བསྐྱོན་བྱས་ཨ་ནི་དེ་ལག་དེབ་སྔོན་པོའི་ཐོག་ལ་ཨ་ནི་ཤུགས་རྒྱག་དགོས་ཡ་ཅིག་དང་ད་ལྟ་བཀའ་བློན་གྱི་ད་འཆར་གཞི་ཡོད་པ་ནང་བཞིན་བསམ་དོན་འགྲུབ་པ་དེ་ང་ཚོ་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་དེ་མ་གཏོགས་ཅིག་གི་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་རེད། ཨ་ནི་དཔལ་འབྱོར་བཀའ་བློན་གྱིས་གནང་གི་རེད་ཟེར་དུ་བཞག་པས་འགྲིག་གི་མི་འདུག་དེ་འདྲ་ཅིག་བྱས། ད་དེའི་ཞོར་ལ་ངས་ཅིག་ཞུས་པ་ཡིན་ན་ཁ་སང་ཡང་ཅིག་གི་ད་དཔལ་འབྱོར་དང་འབྲེལ་བ་ཡོད་ཙང་རེད། ཁ་སང་ཨ་ནི་ནང་སྲིད་ལས་ཁུངས་སྐབས་ཅིག་ཞུ་དགོས་བསམ་སོང་སྟེ་དཔལ་ལྡན་ཚོགས་གཙོ་མཆོག་གིས་ནི་གོ་སྐབས་ཕུལ་གི་མེད་གསུངས་སོང་། ཚང་མ་ད་དེ་མིང་ཨ་ནི་ཡང་ལག་པ་བརྐྱང་ཡ་ག་དུས་ཡིན་ན་ཕྱི་དྲགས་ཀྱི་འདུག་ང་དེ་ཨ་ནི་བཤད་མཁན་ཉུང་། ད་དེ་སྤུན་སྲིང་གཞིས་ཆགས་ཟེར་དེ་རེད། སྤུན་སྲིང་གཞིས་ཆགས་ཟེར་དེ་ཡང་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཆ་ནས། ད་སྤྱི་བཏང་གི་འདི་སྐད་གྲགས་ཆེན་པོ་འདྲ་པོ་ཅིག་བྱུང་བ་རེད། མི་འཆར་གཞི་བཀའ་ཤག་ནས་གནང་བ་ནང་བཞིན་གྱི་སྤུན་སྲིང་གཞིས་ཆགས་ཟེར་གྱི་དེ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ང་བོད་མིའི་སྒྲིག་འཛུགས་ལ་རོགས་པ་གནང་ཡ་སྤྱི་དང་། ལྷག་པར་དུ་གཞིས་ཆགས་དང་ང་རང་ཚོ་བོད་མི་ཕྱི་ལོགས་བསྡད་པ་དེ་ཚོ་ལ་སེམས་ཐག་ཉེ་པོ་ཡོང་ཡ་གི་འཆར་གཞི་ཅིག་རེད། དེ་ཡིན་དུས་ཁ་སང་དེ་ཐོ་ནང་ཡོད་པ་ནང་བཞིན་སྤུན་སྲིང་གཞིས་ཆགས་འཛུགས་བྱས་བྱས་དགུ་རེ་ཅིག་སླེབས་ཤག་ཁོ་རང་ཚོ་གིས་ད་ཕྱག་དངུལ་ག་ཚོད་ཅིག་གནང་ཤག་ཟེར་ན། ཕྱག་དངུལ་དངོས་གནས་ཅིག་གི་ཞེ་དྲག་ལོ་ཁ་ཤས་ཤིག་ནང་ལོགས་ལ་འབུམ་གཉིས་གསུམ་འབུམ་གཅིག་འབུམ་གསུམ་ལྷག་ཕལ་ཆེར་ཕུལ་མཁན་བྱུང་མི་འདུག་དེ་ཡིན་དུས་དེ་ཕན་ཐོགས་ཞེ་དྲག་ཞིག་གི་ཡོང་གི་ཨ་ཡོད་བསམ་བསམ་ཅིག་དེ་ཡིན་དུས་སྤུན་སྲིང་གཞིས་ཆགས་བྱས་བྱས་མིང་ཆེན་པོ་ཅིག་ལེན་བྱས་ཨ་ནི་སྤུན་སྲིང་གཞིས་ཆགས་གནང་མཁན་ཚང་མ་ལོགས་ལ་ངས་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཡང་དེ་བྱུང་མི་འདུག་ཟེར་གྱི་མེད། ད་འདི་དང་ད་དུང་སྤུན་སྲིང་གཞིས་ཆགས་མང་རུ་བཏང་ཡ་དེ་གལ་ཆེན་པོ་རེད། མ་གནང་ཡ་དེ་ཚོ་གནང་རོགས་གནང་ཟེར་བྱས། འདི་ག་ལ་དངོས་གནས་དཔལ་འབྱོར་གྱི་རྒྱབ་སྐྱོར་ག་ཚོད་མང་མང་ཅིག་གནང་རོགས་གནང་མ་གཏོགས་ལོ་ཁ་ཤས་ཤིག་ནང་ལོགས་ལ་འབུམ་གཉིས་གསུམ་མ་ཞིག་མ་ཕུལ་ན་གཞིས་ཆགས་ལ་ཞེ་དྲག་ཐུགས་ཕན་གསོས་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་སྤུན་སྲིང་གཞིས་ཆགས་ཀྱི་ཐོག་ནས་ཨ་ནི་དཔལ་འབྱོར་ལས་ཁུངས་ལ་ཨ་ནི་རྒྱབ་སྐྱོར་ཏོག་ཙམ་ག་ཚོད་རེད་ཤུགས་ཆེ་རུ་ཡོང་ཡ་གི་ང་རང་རེ་བ་ཞུ་གི་ཡོད། ད་ག་ཙམ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱི་བཀའ་འདྲི་ལ་ལན་མ་ཕུལ་སྔོན་ལ། ད་གིན་གོང་དུ་སྤྱི་འཐུས་མཐའ་མ་དེ་གིས་ཁོ་རང་ད་གིན་སྒང་ཏོག་ལ་འདི་འདྲའི་དཀའ་ངལ་ཡོང་གི་འདུག་ཨ་ནི་རྣམ་པ་ཚོས་མི་ཅིག་བཏང་ན་ཡག་པོ་འདུག་གསུངས་པ་ནང་བཞིན། ཉེ་ཆར་ཕྱི་ཟླ་5པའི་ཟླ་གཞུག་ལ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་ཚང་མ་འགྱུར་བ་སྡེབ་ལ་འགྲོ་ཡས་ཀྱི་ད་སྤྱི་འཐུས་རྒྱུན་ལས་དང་དཔལ་འབྱོར་ལས་ཁུངས་གོ་བསྡུར་ཞུས་ཏེ་གཅིག་གྱུར་ཆགས་པ་རེད། འདི་ཆགས་པ་ལ་བརྟེན་ནས་ཡ་གི་རང་དབང་བདེན་པའི་ཡ་གི་ཁུལ་ལ་ཡོད་མཁན་ས་ཁུལ་ཁག་ཅིག་ལ་ཟབ་སྦྱོང་སྒང་ཏོག་ཕུལ་བ་རེད། སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་ཡ་སྒང་ཏོག་ཁུལ་ལ་ཡོད་མཁན་ད་ལ་ཆེན་ལ་ཆུང་ལྷོ་ནག་འདི་ག་རེ་ཟེར་གྱི་ན་འདིའི་ཁུལ་གྱི་མང་པོ་ཅིག་ལ་ང་ཚོས་དང་བླངས་དཔྱ་དངུལ་ལག་དེབ་དཀའ་ངལ་སེལ་ཡས་ཀྱི་མི་བཏང་བྱས་ཕན་ཐོགས་ཆེན་པོ་བྱུང་སོང་ཞུ་གི་ཡིན། སྐབས་སྐབས་ལ་མི་འགྲོ་བའི་སྐབས་སུ་ཉི་མ་དང་པོ་མི་ཡོང་མཁན་ཡོད་མ་རེད། ས་གནས་ཀྱི་ཕར་ལན་འཕྲོད་མ་དེ་འདྲ་ཡོང་གི་འདུག་ད་ཉི་མ་གཉིས་པ་སླེབས་དུས་མི་མང་པོ། ཉི་མ་མཐའ་མ་མར་ལོག་ག་ལམ་པ་ལ་ཨབ་སུ་མ་འདུག་དེ་འདྲ་ཆགས་ཀྱི་འདུག་བྱས་ཙང་མང་ཚོགས་ངོས་ནས་ཡིན་པ་ནས་ཐོག་མ་ནས་དང་པོ་ནས་ཡོང་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་འདི་ངས་ཞོར་དུ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་དུམ་བུ་འདིའི་ནང་ཐེངས་མ་དང་པོ་འདི་བཀའ་གནང་ཡ་ལ། བོད་རིགས་ལྷ་ས་ཁ་ཆེ་ཚོ་ལ་དང་བླངས་དཔྱ་དངུལ་ལག་དེབ་ཀྱི་དེ་སྔ་ཕུལ་དངུལ་བསྡུ་སའི་ལམ་ཁ་ཡོད་པ་བར་དུ་བཀག་ཡ་འདི། ད་ང་དེ་སྐད་ཆ་བཀའ་མོལ་འདི་ཞུ་འདུག་ཞེས་པ་མི་འདུག་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ ང་ཚོ་བློ་མཐུན་ཁྱིམ་མཚེས་རྒྱལ་ཁབ་ཀྱི་གནས་སྟངས་མང་པོ་ཅིག་སྐོར་ལ་བགྲོ་གླེང་བྱེད་ཡ་ཡོད་མ་རེད། དེ་འདྲས་ཀྱི་རྐྱེན་ཅིག་གིས་ཆགས་པ་རེད་མ་གཏོགས་ང་ཚོའི་ཕུལ་འདོད་མེད་པ་དང་དེ་འདྲས་གང་ཡང་མ་རེད། འདིས་བཀག་པ་རེད་དེ་འདྲས་ང་ཞུ་ཡ་གང་ཡང་མེད། དེ་ཡིན་ནའི་གང་ལྟར་མ་ལྟར་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་ཆགས་པ་རེད། འདི་རྒྱུ་དང་རྐྱེན་འདི་བཀའ་ཤག་གི་དབང་འཛིན་ལ་མེད་པ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྐབས་དེ་འདྲས་ཆགས་བསྡད་ཤག་ཡིན་ན་ཡང་ཁོ་རྡོ་ལ་རི་མོ་བྲིས་གཏན་འཇགས་ཡིན་སྲིད་ཀྱི་མ་རེད། ང་ཚོ་སྙན་སེང་ཞུ་ས་ལ་ཞུས་ནས་མ་འོངས་པ་ཕུལ་ས་ལ་ང་བཙལ་ཆོག་གི་རེད་ཞུ་ཡིན། ད་ལྟའི་གནས་སྐབས་ལ་ང་ཚོ་འདི་ཕུལ་ཡས་ལ་ལྷ་ས་ཁ་ཆེ་ཡ་གི་ཀ་ཤི་མིར་ལ་བཞུགས་མཁན་ལ་ཕུལ་ཡས་ལ་ང་ཚོའི་ཁྲིམས་སྒྲིག་འགྱུར་བ་གཏང་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་གི་གནས་སྟངས་གཅིག་གི་ཆགས་པ་རེད། འདི་ང་ཐེལ་ཐེལ་ཞུ་ཅིག་ཞུ་བདེ་པོ་གང་ཡང་མི་འདུག་འདི་ཞུ་མ་ཆོག་པ་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་བཀའ་ཤག་གོང་མའི་སྐབས་སུ་ཡ་གི་ལ་ང་ཚོ་ཡ་གི་ཀ་ཤི་མིར་ལ་བཞུགས་མཁན་གྱི་བོད་རིགས་ཁ་ཆེ་ཆེད་དུ་ཆེད་མངགས་དེ་སྔ་བོད་གཞུང་གི་གཞུང་ཞབས་ཡིན་མཁན་དྲུང་འཕར་གྱི་གནས་རིམ་ཡོད་མཁན་ཅིག་འབྲེལ་མཐུད་པ་བསྐོ་བཞག་བྱས་པ་རེད། བྱས་ནས་ཕྱག་ལས་གནང་ཡོད་རེད། ད་གང་ཟག་དེ་འགྱུར་བ་ཕྱིན་བྱས་ད་ལྟ་བསྐོ་བཞག་ཡོད་མ་རེད། བྱས་ཙང་འདི་ད་རེས་དེ་བཀའ་བློན་ཚང་མ་ལྷན་རྒྱས་ཡིན་པ་སོང་ཙང་སྐུ་ངོ་སྲིད་སྐྱོང་དབུས་པས་ང་ཚོ་མ་འོངས་པ་ག་འདྲ་ལྟ་ཆོག་གི་རེད་བསམ་འདུག་འདི་གཅིག་ཡིན། དང་བླངས་དཔྱ་དངུལ་ལག་དེབ་ཡོད་དང་མེད་ཀྱི་རྐྱེན་བྱས་ནས་ལྷ་ས་ཁ་ཆེ་ལ་ང་ཚོས་བདེ་བ་སྡུག་བསྔལ་ལྟ་གི་མེད་ཟེར་གྱི་ཡོད་མ་རེད། ཏན་ཏན་ལས་འཆར་ཡོད་ཀྱི་མ་རེད། ངས་དེ་མི་འདུག་ཙམ་པ་ལ་མ་འོངས་པ་ལས་འཆར་ག་རེ་བང་སྒྲིག་དགོས་འདུག་དེ་གའི་ཚང་མ་ཏན་ཏན་ང་ཚོ་སྒྲིག་ཆོག་གི་རེད་བསམ་འདུག་ད་ལྟ་ཡ་གི་ཡོད་བཞིན་པའི་སློབ་གྲྭ་འདི་ཡང་བོད་རིགས་གཞོན་ནུ་ཁ་ཆེ་གི་སྒྲིག་འཛུགས་ལ་གཅིག་བཙུགས་པ་རེད། སྐབས་དེ་དུས་ང་ཚོ་འབྲེལ་བ་ཏིས་ཡོད་རེད། ད་དེའི་གི་རྐྱེན་བྱས་ནས་སློབ་གྲྭ་འདི་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་ཟིན་བསྡད་ནས་བསྡད་དུས་ཙམ་པ་ལ་སློབ་གྲྭ་འདི་ནང་གི་གནས་སྟངས་འདི་ལས་ཤེས་རིག་ལས་ཁུངས་ང་ཚོ་མཐུན་འགྱུར་ཏན་ཏན་ཞུ་ཆོག་གི་རེད་བསམ་གྱི་འདུག་བྱས་འདི་དུས་ཙམ་པ་མ་འོངས་པ་འབྲེལ་མཐུད་པའི་བསྐོ་གཞག་ཐོག་ལ་ད་རིང་འདི་ངས་ལམ་སང་ཁྱེད་ཞུ་ཐུབ་ཡ་གལ་ཡོད་མ་རེད། བཀའ་ཤག་ལ་བཀའ་བསྡུར་བྱུང་བའི་ཐོག་ནས་འབྲེལ་མཐུད་པ་བསྐོ་གཞག་བྱུང་ན་མི་འདི་གི་བརྒྱུད་ནས་འབྲེལ་བ་བྱེད་ཡ་དེ་ཡག་ག་ཆགས་ཡ་ལ་ཏན་ཏན་བཀུར་འོས་སྤྱི་འཐུས་ཀྱིས་བསམ་འཆར་གནང་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱས་ཙང་ང་ཚོའི་ཁྲིམས་སྒྲིག་འགྱུར་བ་གཏང་དགོས་ཡ་གལ་ཡོད་མ་རེད། གནས་སྟངས་གཅིག་གི་རྐྱེན་གྱིས་ཆགས་པ་རེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་ཨ་ནི་སྤྱི་ཡོངས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཚོགས་འདུ་ཅིག་ཚུགས། ཁོ་རང་ཚོས་སྙན་ཐོ་ཅིག་ཨ་ནི་བཀའ་ཤག་ལ་ཕུལ་ཤག་དཔལ་འབྱོར་ལས་ཁུངས་ལ་འབྱོར་སོང་། ད་ཞིབ་ཚགས་པོ་ཀློག་རྒྱུ་མ་བྱུང་། བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་འདི་སླེབས་ཚར་ཙང་ཡིན། ཉེ་ཆར་5་དང་50་བྲེལ་བ་ཚ་པོ་ཅིག་སྐབས་སུ་འབྱོར་སོང་། དེ་འདི་འདྲའི་ཁོ་རང་ཚོ་ལ་འདི་ཀློག་བྱས་ནང་དོན་ག་རེ་འདུག་ཡར་ཚུར་ཁྱེར་ཞུས་ད་འདི་ལྟ་རྒྱུ་ཡིན། འབྱོར་ཚར་བ་དང་བྱེད་སྟངས་ག་རེ་འདུག་ག་རེ་བྱེད་དགོས་འདུག་ལྟ་ཐུབ་ཡས། སྐབས་སྐབས་ལ་བསམ་འཆར་འབྱོར་བ་ཚང་མ་ཞུ་བ་གཅིག་གིས་ཡག་པོ་ཡོད་པའི་ཁྱབ་པ་ཡང་མི་འདུག་གང་ལྟར་ཡོད་ཚད་ཚང་མ་བྲིས་ཡོང་ལབ་ཡ་དེ་ཡང་ངས་ཁ་དེ་ཧམ་པ་ཆགས་ཀྱི་ཡོད་ཀྱི་རེད། གང་ལྟར་སྙན་ཐོ་ཅིག་ནི་འབྱོར་སོང་། འདི་བཀའ་ཤག་ནས་མར་ཆེད་མངགས་ང་ཚོ་ལ་འབྱོར་ཡོང་མ་བསམ་གྱི་བཀའ་དྲུང་ཡིག་ཚང་བརྒྱུད་ནས་མར་ང་ཚོ་ལ་མར་འདི་དཔལ་འབྱོར་བུད་མེད་ནུས་སྟོབས་ཚན་པ་ལ་མར་གནང་བྱུང་། འདི་ང་ཚོ་ཞིབ་འཇུག་ཞུ་དང་ཞུ་བཞིན་པ་ཡིན། འདི་ཙམ་པ་འདི་མ་འོངས་པ་ནང་དོན་ག་རེ་དགོས་འདུག་ག་རེ་འདི་རྗེས་ལ་ཞུ་ཆོག་པ་ཅེས་ཞུ་ཡ་ཡིན། དེ་ནས་སྐུ་ངོ་བཀའ་བློན་རྣམ་པ་གཉིས་ཀྱི་འགྲེལ་བཤད་དང་འབྲེལ་བའི་ཐོག་ནས་བཀའ་ཤག་ནང་ལ་བཀའ་བསྡུར་བྱུང་བ་རེད། བཀའ་ཤག་གིས་ཐག་བཅད་པ་རེད། ཐག་བཅད་བྱས་ནས་འདུག་ཕུལ་བ་རེད། འདི་བཀའ་ཤག་བཀའ་བསྡུར་བྱུང་ནས་བྱུང་རྒྱུ་རེད་མ་གཏོགས་སྐུ་ངོ་རྣམ་པ་གཉིས་སྒེར་གྱི་དེ་འདྲ་གང་ཡང་མ་རེད། བཀའ་ཤག་ནང་བཀའ་བསྡུར་བྱུང་གང་ཐག་བཅད་པ་དེ་བཀའ་ཤག་གིས་གྲོས་ཆོད་བཞག་བྱས་བྱས་བཞག་པ་ཅིག་རེད། དེ་ཡིན་དུས་ཙམ་ལ་བཀའ་ཤག་ལྷན་རྒྱས་པའི་སྐབས་སུ་བཀའ་བསྡུར་བྱུང་བྱས་ཐག་གཅོད་བྱས་བྱས་ཡང་འགྲེལ་བཤད་ཀྱི་གནས་སྟངས་འདུག་ཆགས་པ་རེད། འདི་གང་ཆགས་པ་དེ་ཚང་མ་ད་གསལ་པོ་ཆགས་སོང་། འདི་ལྷག་གང་ག་ཞུ་ཡ་མེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གསུམ་པ་དེ་གིས་ད་ང་ཚོ་ད་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་ད་སུད་སི་ཁུལ་གྱི་དཀའ་ངལ་ཅིག་གསུངས་པ་རེད། སུད་སི་ལ་ཉེ་ཆར་ང་ཕྱིན་པ་རེད། སུད་སི་ད་སྐབས་སྐབས་ལ་ང་ཚོ་སྒྲིག་གཞི་དང་དེ་གའི་ཚང་མ་ཡང་དེ་ཅིག་འདུག་ཕ་གིར་སུད་སི་ལ་བོད་རིགས་མི་མང་འདི་གཅིག་བྱས། འདིའི་འོག་ལ་ཚོགས་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་ཆུང་ཚང་མ་གཅིག་གཅིག་རི་ཀོན་ཚོགས་ཆུང་། གཉིས་གཉིས་གཅིག་གཅིག་ཚོགས་ཆུང་། གསུམ་གསུམ་གྷ་ལ་རི་ཚོགས་ཆུང་ལ་ཚོགས་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་ཆུང་འདི་གའི་ཚང་མ་ཁོ་རང་ཚོ་གི་ཡང་མི་མང་འདི་གའི་དེ་བརྟན་པོ་ཡག་པོ་གནས་ལ་ཚོགས་ཆུང་བཟོས་བཞག་པ་ཟེར་བཞག་ད་ཕ་གི་ལ་ཁྲིམས་སྒྲིག་གཞི་ནང་གང་ཡང་ཡོད་མ་རེད། ད་བོད་མི་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་ང་ཚོས་ཕུལ་དགོས་རེད། དཔྱ་དངུལ་ཕུལ་དགོས། ཁོ་རང་ཚོས་ཀྱི་སྔོན་འགྲོའི་ཆ་རྐྱེན་འདྲ་བོ་བཟོས་བྱས་བྱས་ཨ་ནི་སུད་སི་བོད་རིགས་ཚོགས་པའི་མི་མང་ནང་ལ་ཡིན་གཅིག་མིན་གཅིག་ཚོགས་མི་འཛུལ་དགོས། ཚོགས་མི་འཛུལ་བྱས་དེ་ཚོགས་མི་བྱས་ན་གཞི་ནས་ཚོགས་ཆུང་འདི་ཡང་དང་བླངས་དཔྱ་དངུལ་ལ་རྒྱབ་གཉེར་གནང་མཁན་དེ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རྐྱེན་བྱས་ནས་ཕུལ་ས་མེད་མཁན་མི་ག་ལ་གང་འཚམ་ཡོད་ས་རེད། དེ་ཁ་སང་ང་ཚོ་ཡོད་དུས་བྱུང་སོང་། འགའ་ཤས་ཅིག་ང་རང་ཡོད་ཐོག་ལ་ཚོགས་ཆུང་ནང་འཛུལ་སོང་། འཛུལ་རིགས་ལ་འཛུལ་ཕར་འཛུལ། དེང་སང་སྔས་མ་དང་མ་འདྲ་མི་འབོར་ཆེན་པོ་ཆགས་ཡོད་པ་སོང་ཙང་ཚོགས་ཆུང་ནང་འཛུལ་མཁན་བྱུང་སོང་། ད་ཚོགས་ཆུང་ནང་ཏན་ཏན་མ་འཛུལ་བ་ལྷག་བྱས་འདུག་བ། བཀུར་འོས་སྤྱི་འཐུས་ལ་ཞལ་པར་འབྱོར་ནས་ང་ལ་ཡང་ཁ་པར་རེ་གཉིས་འབྱོར་སོང་། དེ་ཡིན་ནའི་འདི་སྤྱི་ཡོངས་འདི་དེ་རིང་འདི་ལམ་སང་ངས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་ཞུ་ཡ་གང་ཡང་མི་འདུག་སྤྱི་ཡོངས་ཀྱི་ རྒྱུག་པ་ལེབ་རྡུང་བྱས་པ་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་དེ་དཀའ་ངལ་སེལ་གྱི་འདུག་ཡང་ཕ་གིའི་ས་གནས་ཀྱི་ཚོགས་ཆུང་གི་ཚགས་ཚུད་པོ་འདི་ལ་ཡང་དོ་ཕོག་མ་ཆགས་བྱས་ཏེ་ངས་འགན་ཅིག་ཡོད་རེད་བསམ་གྱི་འདུག་ད་གཙོ་བོ་འདི་འདི་ཚང་མ་སྤྱི་ཡོངས་ལ་ཕན་བྱས་ང་ཚོ་ག་འདྲས་བྱེད་དགོས་ལྟ་ཡ་འདི་འདི་ལས་གལ་ཆེ་ཤག་འདི་ཙམ་པ་ལ་འདིའི་ཐོག་ནས་མ་འོངས་པ་དང་བླངས་དཔྱ་དངུལ་ལག་དེབ་ཕུལ་འདོད་ཡོད་པ་གང་ཞིག་ལ་ཕུལ་སའི་ལམ་ཁ་མེད་པ་འདི་ལ་ལམ་ཁ་ག་འདྲས་བཙལ་དགོས་འདི་ཕ་གིའི་སྐུ་ཚབ་དོན་གཅོད་ཡོད་རེད། བོད་རིགས་མི་མང་གི་ཚོགས་གཙོ་དང་ཡོད་རེད། འདི་གའི་ཚང་མ་མཉམ་དུ་བཀའ་བསྡུར་ཞུས་པའི་ཐོག་ནས་ཐབས་ལམ་ག་རེ་འདུག་བཙལ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ད་གཉེན་སྒྲིག་གི་སྐོར་ནས་གསུངས་པ་རེད། ད་གཉེན་སྒྲིག་སྐོར་དེ་བཀའ་མོལ་གསར་པ་ཟེར་གྱི་མ་རེད། རྙིང་པ་རེད། གྲོས་ཚོགས་གོང་མ་གོང་མ་དོ་ལས་བྱུང་བ་རེད། གང་ལྟར་བོད་ཀྱི་ཡུལ་མི་ཞིག་ལུང་པ་གཞན་པ་གི་མི་རིགས་ཅིག་ལ་འཁྲུངས་ས་བསྐྱོན་པ་ན་དེ་འདྲ་བའི་ལུང་པ་གཞན་ནས་ཡིན་པའི་མི་དེ་དེ་སྔ་དང་བླངས་དཔྱ་དངུལ་ལག་དེབ་ཨང་ཀི་7་བྱེད་མཁན་མེད་པའི་སྐབས་སུ་ཡོད་རེད། ང་ཚོ་མཛད་གཙོ་རྣམ་པ་ནང་ལ་ཡང་ཡོད་རེད། མི་དཀྱུས་མ་ནང་ལ་ཡང་ཡོད་རེད། ཨང་ཀི་7་བྱེད་མཁན་དེ་ཐོན་ཚར་བའི་རྗེས་ལ་འདི་དང་དུ་ཚང་མ་འགག་པ་རེད། ད་ཡིན་ན་འགག་ཚར་དུས་ཙམ་པ་ལ་ད་ལྟ་ཕུལ་སའི་ལམ་ཁ་དེ་གང་ཡང་ཡོད་མ་རེད། བཅའ་ཁྲིམས་དོན་ཚན་8་པའི་ནང་ལ་བོད་ཀྱི་ཡུལ་མིའི་ཁྲིམས་ཡིག་སྐོར་ལ་ཅིག་བཤད་བཞག་པ་རེད། བོད་ཀྱི་ཡུལ་མིའི་ཁྲིམས་ཡིག་འདི་གཏན་ལ་མ་ཕབ་བར་དུ་དཔལ་འབྱོར་ལས་ཁུངས་བྱེད་ཐབས་གང་ཡང་ཡོད་མ་རེད། མི་འདི་གས་འདི་བོད་པ་ལ་ཤ་ཚ་ཡོད་མཁན་དེ་སྔ་སྐུ་ལས་སྐྱོན་མཁན་མི་མང་པོ་ཡོད་རེད། འདི་གས་ཚང་མ་གི་དེ་སྔའི་གི་ཕྱག་ལས་ལ་བསྔགས་བརྗོད་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་གས་འདི་ད་དུང་གི་མུ་མཐུད་ནས་སེམས་ཤུགས་ཡོད་ན། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་བཞེས་བྱས་ཕུལ་སའི་ལམ་ཁ་དེ་ཡོད། འདི་གཅིག་ཐུབ་ན་ངས་ཡང་སྐད་ཆ་བཤད་སྟངས་མ་འདྲ་ཆགས་ཀྱི་འདུག་སྟེ། ཡིན་ནའི་གང་ལྟར་ལམ་ཁ་དེ་ཡོད་རེད། ད་ལྟ་གནས་སྐབས་ལ་བོད་ཀྱི་ཡུལ་མི་མཉམ་དུ་གཉེན་སྒྲིག་བྱེད་མཁན་གྱི་གང་ཟག་དེ་ཚོ་ལ་བཅའ་ཁྲིམས་ཀྱི་ཁྲིམས་ཡིག་འདི་གྲོས་ཚོགས་ནས་གཏན་ལ་མ་ཕབ་བར་དུ་ང་ཚོ་ལ་བྱེད་ཐབས་གང་ཡང་ཡོད་མ་རེད། འདི་ངས་ཁ་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྷ་ས་ཁ་ཆེའི་སྐོར་འདི་ད་གིན་གོང་དུ་ཞུས་པ་ཡིན། འདི་དང་མཐུད་པ་གནང་རོགས་གནང་། དེ་ནས་གདུང་སེམས་མཉམ་སྐྱེད་ལག་དེབ་སྐོར་དེ་གསུངས་པ་རེད། ད་འདི་ང་ཚོ་གལ་ཆེན་པོ་ཞུ་བརྩི་གི་ཡོད། ད་གིན་འདི་གོང་གི་གྲོས་ཚོགས་སྐབས་སུ་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོའི་ནང་ལོགས་ལ་ད་ང་ཚོའི་གི་ཚིག་གཞི་གཅིག་ཐོག་ལ་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ཅིག་འབྱོར་བྱས། ཚིག་གཞི་འདི་དེ་སྔ་2010་གི་གོང་གི་གནས་སྟངས་དང་འདི་རྗེས་ཀྱི་གནས་སྟངས་ཁག་ཁག་ཡིན་པ་སོང་ཙང་ཚིག་གཞི་བཀའ་ཤག་ལ་བཀའ་འཁྲོལ་ཞུས་ནས་འགྱུར་བ་བཏང་བྱས། ད་ལག་དེབ་ཏོག་ཙམ་ང་ཚོ་བསམ་འཆར་མང་པོ་འབྱོར་སོང་། འདི་ཕྱིན་ལག་དེབ་ཕྲན་བུ་བསྒྱུར་བཅོས་བཏང་བྱས་ཡག་རུ་བཟོ་ཡས་ཀྱི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད། ད་འདི་དེ་རིང་རང་ཁ་སང་རང་ངའི་ལག་པ་འདི་ད་དཔེ་མཚོན་དང་པོ་དེ་འབྱོར་བ་རེད། དེ་ཡིན་དུས་ཙམ་པ་འདི་ལྟ་བྱས་བྱས་ང་ཚོ་གཞུག་མ་ག་འདྲས་བྱེད་དགོས་འདུག་འདི་བརྒྱུད་ནས་ཐབས་ལམ་ཡག་པོ་བཙལ་བྱས་མི་འབོར་སྤར་ཡ་རེད་ལ། བཀའ་ཤག་ཐོག་མ་ཐོག་མ་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་བཙུགས་པའི་སྐབས་སུ་དམིགས་ཡུལ་ནང་ལོགས་ལ་མི་ས་ཡ་1་བྲིས་ཤག་ད་ས་ཡ་1་མ་བྱུང་ནས་མི་འབུམ་1་མགྱོགས་པོ་ཆགས་ཡ་ལ་ང་ཚོ་ག་འདྲས་ཆགས་དགོས་ཀྱི་འདུག་འདི་སྒང་ལ་ཕྱོགས་ཚང་མས་ཀྱི་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་ཚང་མས་ཕྱག་མཐུན་གནང་བ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ད་ངས་དེ་རིང་དེ་ཚུར་བསྔགས་བརྗོད་བྱས་ཙང་ཕར་ཞུ་རྒྱུ་གང་ཡང་མེད། བཀུར་འོས་སྤྱི་འཐུས་ཆ་བཞག་ནས་ཕ་གིའི་ཀ་ཛ་ཌེ་ལི་ཊི་བེཊ་བོད་ཁང་གི་ངོས་ནས་ལག་དེབ་སྔོན་པོ་གི་འགན་དཔེ་བཞེས་བྱས། ད་ཕ་གི་ལ་སྦེལ་ཇམ་དོན་གཅོད་བརྒྱུད་ནས་ཕྱག་དངུལ་ཡག་པོ་འབྱོར་བསྡད་ཀྱི་ཡོད། དེ་དུས་ཙམ་པ་ལ་དེ་འདྲའི་སྤྱི་ཚོགས་སྒྲིག་འཛུགས། ཆོས་ཚོགས། བོད་མི་སྒེར་ཚང་མས་ཀྱི་འགན་འཁྱེར་ན་ལག་དེབ་སྔོན་པོ་འདི་ང་ཚོ་སྙོབ་ས་ཡོད་རེད་བསམ་འདུག་ངས་ག་པར་ཕྱིན་པ་ནས་ཞུ་གི་ཡོད། ང་ཚོ་བོད་མི་ཚོ་ལྷག་པར་དུ་ནུབ་ཕྱོགས་ལ་བཞུགས་མཁན་བོད་མི་ཚོ་གིས་ཕྱི་རྒྱལ་ལུང་པ་ལ་ཕྱག་ལས་གནང་བའི་སྐབས་སུ་སོ་སོ་ཉི་མ་གཅིག་ལ་མི་ལྔ་དྲུག་ལ་ཐུག་བྱས་མི་ལྔ་གིས་ལྔ་ལ་ལབ། ལྔ་གིས་ལྔ་ལ་ལབ་བྱས་ཏེ་ང་ཚོ་གདུང་སེམས་མཉམ་སྐྱེད་ཚར་བ་ཡིན་ན། འདིའི་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་དམིགས་ཡུལ་དེ་ག་རེ་ཟེར་ན། འདིའི་གི་དངུལ་གང་བྱུང་བ་འདི་ང་ཚོ་བེད་སྤྱོད་བྱེད་དགོས་པ་མ་རེད། མ་དངུལ་ཐེབས་རྩ་ནང་བླུག་དགོས། ད་གིན་ཕྱོགས་བསྡོམས་མ་དངུལ་གསུང་ཡས་དེ་བྱས་ཙང་འདི་མགྱོགས་པོ་དང་ཆེན་པོ་མང་པོ་འཕར་དགོས་ཀྱི་འདུག་ན། བཀའ་ཤག་གོང་མའི་གི་དགོངས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་རྒྱུན་གྲོན་གྱི་འགྲོ་སོང་དེ། རྒྱུན་གྲོན་འགྲོ་སོང་ཞུ་དགོས་ད། ལས་འཆར་ཞུ་དགོས་མ། ལས་འཆར་དང་ལས་འཆར་མིན་པ་ཞུ། རྒྱུན་གྲོན་འགྲོ་སོང་དེ་འདི་མ་དངུལ་ཐེབས་རྩ་གི་སྐྱེད་ཀ་ནས་བཏང་ཡས་ཀྱི་འབད་བརྩོན་ཞུ་ཡས་ལ་ཚང་མས་ཀྱི་ཕྱར་གྲུ་ཞུ་གྲུ་མཉམ་མཉམ་གནང་བ་ཡིན་ན་ཏན་ཏན་ཆགས་ཡས་ཀྱི་ལམ་ཁ་ཅིག་འདུག་ཞུ་ཡས་ཡིན། དེ་ནས་ད་སྤུན་སྲིང་གཞིས་ཆགས་སྐོར་དེ་རེད། ད་སྤུན་སྲིང་གཞིས་ཆགས་དཔལ་ལྡན་ནང་སྲིད་བཀའ་བློན་གྱིས་བཀའ་གནང་ཚར་དུས་འདི་ལ་ང་དམིགས་བསལ་ལྷག་པ་ཞུ་ཡ་གང་ཡང་མི་འདུག་ད་ང་རང་སྒེར་གྱི་ཚོར་བ་བྱས་ན་སྐབས་སྐབས་ལ་སྤྱི་མཐུན་ཚོགས་པ་འདི་གའི་དེ་རྒྱུན་ལས་ལོ་གསུམ་གསུམ་འགྱུར་བ་འགྲོ་གི་ཡོད་རེད་བ། དེ་འདྲའི་སྐབས་སུ་ཡང་རྒྱུན་ལས་འཕོ་དུས་ཙམ་པ་ལ་རྒྱུན་ལས་གཅིག་གིས་ལས་འགན་འཁྱེར་ན་རྒྱུན་ལས་གཞན་པ་དེ་མ་འཁྱེར་དེ་འདྲ་གནང་རྒྱུ་ཡོད་མ་རེད་བསམ་འདུག་རྒྱུན་ལས་འགྱུར་བ་ཐེབས་པ་ཡིན་ན་ཡང་ལས་གཞི་འདི་གལ་ཆེན་པོ་ཡིན་པ་སོང་ཙང་རྒྱུན་ལས་ཀྱི་ལས་གཞི་རྩིས་སྤྲད་ནས་མ་བྱས་པ་ཡིན་ན་རྒྱུན་ལས་འགའ་ཤས་ལ་ལོ་2། འགའ་ཤས་ལོ་གསུམ་འགྱུར་བ་འགྲོ་དུས་ཨ་ནི་འདི་ཆགས་ཀྱི་འདུག་ད་འདི་ངས་དཀའ་ངལ་མཐོང་ཡོང་། འདི་འདིའི་ཐོག་ནས་མིན་པ་བྱས་ནས་གང་ལྟར་ད་ལྟ་ནང་སྲིད་ཀྱི་ལས་བསྡོམས་ནང་ཡོད་པ་ནང་བཞིན་སྤུན་སྲིང་གཞིས་ཆགས་ཀྱི་གང་ལྟར་མཉམ་དུ་བཞག་བཞག་པ་འདི་གས་འདི་སོ་སོ་རྒྱུན་ལས་འཁུར་ཚར་བའི་རྗེས་ལ་ལས་གཞི་དེ་ཡང་རྩིས་སྤྲད་པའི་ཐོག་ནས་མ་འོངས་པ་ལས་གཞི་ཚགས་ཚུད་པོ་ཆགས་ཡ་ལ་ཚང་མས་ཕྱག་ར་ཟུར་བཞིན་བཀྱགས་པ་ན། ད་དངུལ་ལས་གལ་ཆེ་འདི་མཛའ་མཐུན་བཟོ་ཡ་དེ་གསུངས་པ་རེད། ཡིན་ན་ཡང་ཁོ་དངུལ་དེ་གལ་ཆེན་པོ་ཅིག་མཉམ་དུ་ཆགས་དུས་ཙམ་པ་ལ་ཚང་མས་འདི་ཐོག་ལ་ཐུགས་ཁུར་བཞེས་ན་ཏན་ཏན་ང་ཚོ་སྤུན་སྲིང་གཞིས་ཆགས་ཡག་པོ་ཆགས་ཡ་ལ་རེ་བ་ཡོང་གི་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་དེ་2017་ཟླ་4་པའི་ཚེས་1་ནས་2018་ཟླ་3་པའི་ཚེས་31་གི་བར་གྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ ཚིག་ཆུང་ཆུང་ཞིག་ཁ་ཤས་ཅིག་གི་ཐོག་ལ་འབོད་སྐུལ་བྱས་ཡོད། དང་པོ་དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡ་ཅིག་ལ། སྤྱི་ཡོངས་ཀྱི་ང་རང་ཚོའི་གྲོས་ཚོགས་ཀྱི་འགྲོ་སྟངས་དང་དེ་ཚོ་གི་ཐོག་ནས་དེ་ཚོ་ཅིག་ཐུགས་སྣང་གནང་དགོས་གནད་འགག་ཁ་ཤས་ཤིག་ང་རང་ཚོར་སོང་། སྐབས་སྔོན་མ་དེ་ལ་ཚོར་སོང་། ད་ལྟ་ཡང་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས། གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་དེ་ཚོ་མི་སྒེར་དང་འབྲེལ་བ་ཡོད་པ་ཞིག་ཡིན་པ་ཡིན་ན། སོ་སོ་རང་ཉིད་སྒེར་དང་འབྲེལ་བ་ཡོད་པ་ཞིག་ཡིན་པ་ཡིན་ན་གྲོས་ཚོགས་ལས་རིམ་ནང་ན་གསལ་བོ་བཟོ་དགོས་ཡིན་ན། དེ་བརྒྱུད་ལམ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། མ་འོངས་པ་ལ་དེ་དང་དེ་ལྟ་བུའི་རིགས་ཡོང་བའི་སྐབས་ལ། དེ་ནི་གྲོས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞིའི་ནང་ལ་ཡོད་བསྡད་པ་དེ་ཚོ་ལག་བསྟར་གནང་ན་དེ་ཡག་ག་འདུག་དེ་མ་གཏོགས་པའི་གི་སྔོན་རྩིས་ཀྱི་སྐབས་དང་ལས་བསྡོམས་ཀྱི་སྐོར་སྐབས་ལ་སོ་སོ་སྒེར་གྱི་སྐོར་དུ་མང་པོ་ཞིག་བཤད་བསྡད་པ་ཡིན་ན་དེ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འགྲོ་སྟངས་གང་གི་ཐད་ནས་ཡིན་ན་འོས་བབ་དང་རན་པོ་ཞིག་གས་ཚོར་གྱི་མི་འདུག་ཟེར་ནས་དེ་དང་པོ་དཔལ་ལྡན་ཚོགས་གཙོ་མཆོག་ལ་ཐུགས་སྣང་གནང་རོགས་བྱེད་ཟེར་ནས་དེ་གཅིག་བཤད་ཡག་གི་འདོད་པ་བྱུང་། དེ་ནས་དོན་དག་གཉིས་པ་དེ། ད་སྤྱི་ཡོངས་ཀྱི་དཔལ་འབྱོར་ལས་ཁུངས་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་མ་ལག་དང་བཅས་པའི་དཔལ་འབྱོར་གྱི་གནས་སྟངས་དེ། ང་རང་ཚོའི་གནས་སྟངས་ལ་དཔག་པའི་ཡར་རྒྱས་ཆེན་པོ་སོང་། ག་ལ་གང་འཚམ་གྱི་སྤྱི་ཚོགས་ནང་ལ་ཐུགས་ཕན་ཆེན་པོ་ཞིག་གསོས་ཀྱི་ཡོད་རེད། དེ་གསལ་པོ་ཞེ་པོ་རེད། གང་ལྟར་དེ་འདྲ་ཡིན་དུས་དེ་ཡོངས་སུ་རྫོགས་པ་ལ་ཡ། ཕྱག་ལས་གནང་མཁན་ཚང་མ་ལ་ཡ། དེ་ནི་ཐུགས་རྗེ་ཆེ། ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་ཡོད་པའི་གི་ལྷན་ཁང་ཁག་ལས་ཁུངས་ཁག་ཚང་མ་གི་གནས་སྟངས་ཀྱི་སྐོར་ལ་སྔོན་མ་ཡིན་ན་ང་ཚོ་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། དཔལ་འབྱོར་གནས་སྟངས་ཀྱི་ཐོག་ནས། བར་ལམ་གཅིག་ནས་དེ་འདྲའི་གི་གནས་སྟངས་ང་ཚོ་དེབ་སྐྱེལ་གྱི་གནས་སྟངས་དཔལ་འབྱོར་ཚུར་ཡོང་འབབ་ཀྱི་གནས་སྟངས་ཀྱི་ཐོག་ནས། དཀའ་ངལ་ཅིག་མེད་འགྲོ་བསམ་བསམ་གྱི་ཚོར་བ་ཞིག་གི་ཐོག་ནས་སྐབས་སྔོན་མ་སྔོན་མ་གི་གྲོས་ཚོགས་ཕལ་ཆེར་ཡིན་ས་ཡོད། དེ་འདྲ་ཡིན་དུས་གཅིག་དོགས་འདྲི་ཞིག་ཞུས་ཡིན། དེའི་སྐོར་དེ་ཙམ་གྱི་ཁ་གསལ་བོ་ད་ཆ་ལན་རག་མ་སོང་སྟེ་གང་ལྟར་ད་ལྟ་གནས་སྟངས་གཅིག་གསལ་བོ་ཅིག་རྟོགས་སོང་། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གི་དེབ་སྐྱེལ་ཡོད་པའི་གི་གནས་སྟངས་དེ་ཚོ་གི་ཐོག་ནས་མ་འོངས་པ་དཔལ་འབྱོར་འདུ་འགོད་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་ཡིན་ན་ཡང་། ཆ་ཚང་ཞིག་ཉར་ཐུབ་དང་མི་ཐུབ་ཀྱི་གནས་སྟངས་དེ་ཏན་ཏན་ཡོད་བསྡད་དགོས་རེད་བསམ་སོང་། དེ་ང་རང་གི་ཉམས་མྱོང་ཆུང་ཆུང་གི་ཐོག་ནས་དེ་ཧ་གོ་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་ཡང་བསམ་བློ་བཏང་དགོས་ཡ་གི་གནད་འགག་ཅིག་རེད་ཡོད་རེད་བསམ་བསམ་གྱི་ཚོར་སྣང་ཅིག་བྱུང་སོང་། ད་ག་ནང་བཞིན་གྱི་སྤྱི་ཚོགས་སྒྲིག་འཛུགས་ཁག་གི་ནང་ལོགས་ལ་ཡ་དེ་ནས་ང་ཚོ་གི་བོད་མི་སུད་ཚོང་བ་རྣམས་ལ་རོགས་རམ་གནང་བ། ད་ག་ནང་བཞིན་གྱི་སྲོལ་རྒྱུན་གྱི་ལག་ཤེས་དེ་ཚོ་རྒྱུན་འཛིན་བྱེད་ཡག་གི་སྐོར་ལ་མ་དངུལ་མང་པོ་ཞིག་ཆོས་རིག་ལས་ཁུངས་ཀྱི་བརྒྱུད་ནས་གནང་གི་ཡོད་པ། དེ་ནི་ཚོང་པ་དེ་ཚོ་ལ་དེ་མ་ཡིན་པའི་གི་ཡང་སྤྱི་ཚོགས་ནང་ལ་ད་ལྟ་སུད་ཚོང་ཙམ་མ་ཡིན་པའི་ཚོང་པ་གཞན་དག་སྒང་ལ་ཡང་མཐུན་འགྱུར་གནང་གི་ཡོད་པ་དེ་ཚོ་ཚང་མ་གི་གནས་སྟངས་དེ་དངོས་གནས་ང་རང་ཚོ་གི་སྒྲིག་འཛུགས་ཆུང་ཆུང་དེ་གི་གནས་སྟངས་ཀྱི་ཐོག་ནས་བཤད་ན་ཧ་ཅང་གི་དགའ་འོས་པའི་གི་གནད་འགག་མང་པོ་ཞིག་དེ་འདྲའི་མཐོང་ཡ་འདུག་དེ་ནི་བསྔགས་བརྗོད་བྱེད་ཡག་གི་གནས་སྟངས་རང་རེད་ཤག་ད་ག་ནང་བཞིན་ད་གོང་དུ་ཁ་ཤས་ཅིག་གིས་ཅིག་གསུངས་ཡིན་ཙང་དེའི་སྐོར་ལ་བསམ་ཚུལ་ཅིག་དང་མཐོང་ཚུལ་ཅིག་ཡོད། དཔེ་བཞག་ན་ང་རང་ཚོ་གི་ད་ཀ་ཤི་མིར་ས་ཆ་གི་ལ་ཡོད་པའི་གི་ང་ཚོ་བོད་པ་ཁ་ཆེ་རེད། དེ་མ་ཡིན་པའི་གི་ད་དཔེ་བཞག་ན་ཡོ་རོབ་གི་ནང་ནས་ང་ཚོ་དུ་བའི་འདྲ་བོ་ཞིག་མཚོན་པ་ཡིན་ན་བོད་པ་ཕལ་ཆེར་མི་50་ནས་70་བར་ཡོད་རེད། བྱས་ཙང་དེ་ཚོ་གི་གནས་སྟངས་ཐོག་ན་དཔལ་འབྱོར་གི་གནས་སྟངས་ཐོག་ནས་ཧ་ཅང་གི་ཡག་པོ། ང་རང་ཚོ་བོད་པ་ནང་ལ་དེ་འདྲའི་དཀོན་པོ་མི་འགྲོ་བསམ་བསམ་དེ་འདྲའི་གི་ཡོད་རེད་ལ། ཁ་སང་གོང་དུ་ས་གནས་ལ་ཕེབས་མཁན་གྱི་ད་ལྟ་ཀ་ཤི་མི་རི་ཕེབས་མཁན་གྱི་གསུངས་པ་ནང་བཞིན། ས་ཆ་ཕ་གི་སྐྱེས་ནས་འཚར་ལོངས་བྱུང་བ་ཡིན་པ་ཡིན་ན་ཡང་། སྐད་ཕ་གི་ཆུང་ཆུང་ཡན་ཆོད་ཀྱི་ལྷ་ས་སྐད་རྒྱབ་ཐུབ་པའི་གནས་སྟངས་དེ་འདྲ་ཞིག་རེད་བསྡད་ཤག་ངས་དེ་ཚོ་ག་ལ་གང་འཚམ་ཞིག་གི་ཐད་ཀར་ངོ་ཤེས་པ་དེ་འདྲ་ད་མེད་དེ། བརྒྱུད་ནས་གནས་སྟངས་ཆ་ཚང་ཞིག་ཤེས་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས། དེ་ཚོའི་སྐོར་ལ་ང་རང་ཚོ་ཕར་གཟིགས་སྐྱོང་བྱེད་དགོས་གནས་སྟངས་ཅིག་ད་གལ་ཡོད་ས་མ་རེད་དེ། སྤྱིར་བཏང་གི་བོད་པ་ཞིག་ཡིན་པའི་རྒྱུ་མཚན་གྱི་ཆ་ནས་བྲིས་ན་མ་དག་པའི་བོད་པ་ནི་རེད་འདུག་དེ་གསལ་བོ་ང་ཚོ་59་ལོ་སུ་ཡོང་དེ་ནི་མི་ཁ་ཤས་ཅིག་དང་པོ་སོ་ཏི་ཨ་ར་བི་ཡ་འགྲོ། དེ་ནི་ཕར་དུ་བེ་ལ་འགྲོ། དེ་ནི་གཅིག་ལ་གཅིག་བརྒྱུད་གཉིས་ལ་གཉིས་བརྒྱུད་ནས་འགྲོ་ནས་ཕ་གི་ལ་ཆགས་པ་ཙམ་དུ་མ་ཟད་པའི་གི་གནས་སྟངས་དེ་ཚོ་ཧ་ཅང་གི་ཡག་པོ་ཆགས་བསྡད་པའི་གནས་སྟངས་དེ་འདྲ་ཡོད་རེད། དེ་ང་རང་ཚོ་བྲིས་ན་མ་དག་བོད་པ་ཡིན་པ་ཙམ་དུ་མ་ཟད་བོད་པ་ཡིན་པ་གི་ཤ་ཞེན་དང་སེམས་ཤུགས་ཆ་ཚང་ཡོད་བསྡད་པའི་གནས་སྟངས་དེ་འདྲ་ཞིག་རེད་བསྡད་ཡོད་རེད། བྱས་ཙང་དེ་འདྲ་དེ་ཚོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་ཡན་ཆོད་ལ་ཅིག་འབྲེལ་བ་འདྲ་གང་བྱུང་ཡོད་མེད་ངས་ཤེས་ཀྱི་མེད་དེ། མ་འོངས་པ་ལ། ས་ བསམ་བློ་བཏང་དགོས་ཡ་གནད་འགག་ཅིག་ཏན་ཏན་རེད་དེ་ཤག་བསམ་བསམ་གྱི་ཚོར་སྣང་བྱུང་སོང་། བྱས་ཙང་དེ་ཚོ་ཡིན་ན་སྤྱི་ཡོངས་ཀྱི་ང་རང་ཚོ་གི་འཛམ་བུ་གླིང་གི་ནང་ལ་ཡོད་པའི་གི་བོད་པ་ས་ཆ་མང་པོ་ཞིག་ལ་ཡོད་རེད། དེ་འདྲ་ཡིན་དུས་ད་འདི་དུས་ཚོད་ལ་གཞུང་འབྲེལ་ཡིག་ཆ་དེ་ཚོ་ནང་ལ་དུ་བའི་ལ་ཡོད་པ་བོད་པ་སྐོར་དེ་གསལ་བོ་ཅིག་གི་ཡོད་མ་རེད། བྱས་ཙང་དེ་ལ་ཡོད་པ་དེ་གསལ་བོ་ཞེ་པོ་ཅིག་རེད་དེ་ཡོད་རེད་ལ། དེ་ཚོ་གནས་སྟངས་ངས་ཞིབ་ཚགས་པོ་འདྲ་ཤེས་བསྡད་ཀྱི་ཡོད། དེའི་སྐོར་ནས་ཡང་གང་ལྟར་འབྲེལ་བ་བྱུང་ན་ཁོ་རང་ཚོ་ཀ་ཤི་མི་རི་གི་བོད་པ་དང་འབྲེལ་བ་མང་པོ་ཡོད་བསྡད་པ་ཞིག་རེད་ཤག་དེའི་ནང་ནས་ཀ་ཤི་མི་རི་གི་ད་ལྟ་ང་རང་ཚོ་བོད་པ་ཁ་ཆེ་གི་བུ་མོ་དེ་འདྲའི་ཕར་དུ་བའི་ལ་མནའ་མ་ལེན་ཡ་ཕར་ཚུར་དེ་འདྲའི་གི་ཁོ་རང་ཚོ་བར་ལ་འབྲེལ་བ་དཔེ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་རྒྱུད་པ་དེ་བོད་པ་རང་ཡིན་པ་གི་གནས་སྟངས་དང་དེ་འདྲ་ཞིག་རེད་བསྡད་ཡོད་རེད། དེ་ཚོ་ལ་འབྲེལ་བ་བྱེད་ཐུབ་ཡག་གི་དགོངས་པ་ཅིག་བཞེས་ནས་ལམ་ཁ་ག་ཚད་ཡོད་མེད་ཅིག་གཟིགས་ན། སྤྱིར་བཏང་གལ་ཆེན་པོ་ཡིན་ས་རེད་བསམ་སོང་། ཚོར་སྣང་གཅིག་དེ་དང་མཉམ་དུ་བཞག་གི་འདོད་པ་བྱུང་། དེ་ནས་དང་བླངས་དཔྱ་ཁྲལ་གྱི་སྐོར་ནས་ད་ང་རང་ཚོ་གི་བཀའ་མོལ་མང་པོ་བྱུང་སོང་། ང་ལ་དོགས་འདྲི་བྱེད་ཡ་གཅིག་རང་ཡོད། དོགས་འདྲི་བྱེད་ཡ་གཅིག་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ངས་འདི་གི་སྔོན་ནས་མར་བལྟས་བསྡད་པའི་སྐབས་ལ། བདེ་སྲུང་གི་ལས་བསྡོམས་ཀྱི་སྐོར་ལ། སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ནང་ལ། ད་ལྟ་ཡན་ཆོད་ལ་བདེ་སྲུང་ལས་ཁུངས་ཀྱིས་ཨོ་སི་ཁྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་མི་ག་ཚད་བཏང་ཡོད་རེད། དེ་དྲི་བ་ཞིག་བཏང་ཤག་དེའི་ལན་དུ་ད་ལྟ་སླེབས་ཀྱི་ཡིན་དུས། བཤད་ཚོད་ཐིག་གི་མི་འདུག་སྟེ། ང་ལ་ཤེས་རྟོགས་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ན། ད་ལྟ་ཡན་ཆོད་ལ་བོད་མིའི་སྒྲིག་འཛུགས་རང་གིས་ཐད་ཀར་བཏང་བཞག་པའི་གི་ཨོ་སི་ཁྲེ་ལི་ཡ་ལ་གནས་སྡོད་བྱེད་མཁན་གྱི་བོད་པ་གི་ནང་ལ་དང་བླངས་དཔྱ་ཁྲལ་ཕུལ་མཁན་གྱི་གྲངས་ཀ་དེ་ག་ཚད་ཡོད་རེད། དེ་ད་ལྟ་ལས་བསྡོམས་ཀྱི་སྐོར་ནས་ཡིན་ན་ཡང་འདྲ། གང་ལྟར་འདིའི་ཚོགས་འདུ་འདི་གྲོལ་མ་གྲོལ་སྔོན་ལ་ཅིག་རག་ན་དཔེ་གནད་འགག་ཆེན་པོ་ཅིག་ང་རང་གི་སེམས་ནང་ལ་ཚོར་བ་ལེན་སྟངས་དེ་ག་ཚད་ཅིག་ཡོང་གི་འདུག་བྱས་ཙང་དེ་ང་ཤེས་རྟོགས་བྱེད་ཡག་གི་འདོད་པ་ཆེན་པོ་ཡོད། དེ་གཅིག་གྲངས་ཀ་དེ་གནད་འགག་ཅིག་ཡིན། དེ་ནི་དོན་དག་གཞན་པ་ཞིག་ལ། ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་བྱེད་མཁན་གྱི་མི་མང་གི་ནང་ནས། ད་ང་གྲངས་ཀ་རེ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 ་བྱས་ནས་ཞིབ་འཇུག་བྱས་ནས་དེ་ལྟར་མེད་དེ། ང་རང་གི་གོ་ཐོས་བྱུང་བ་ལྟར་ལ། ད་སུའི་ཙི་ལན་དེ་རྦད་དེ་དང་བླངས་དཔྱ་ཁྲལ་འབུལ་མཁན་གྱི་བརྒྱ་ཆ་ཚད་མཐོ་ཤོས་ཡིན་པ་དེ་ང་རང་གིས་དེ་འདྲའི་ངོས་འཛིན་བྱས་ཏེ། ཡིན་ན་ཡང་སུའི་ཙི་ལན་ནང་ལོགས་ལ་དང་བླངས་དཔྱ་ཁྲལ་ལེན་སྟངས་མ་འདྲ་བ་ཞིག་ཡོད་རེད། བྱས་ཙང་དེའི་གི་ཐོག་ལ་སྔོན་མ་ཡིན་ན་གྲངས་ཀ་ད་ཧ་གོ་གི་ཡོད་དེ། བསམ་ཚུལ་བཤད་མཁན་དེ་འདྲ་གང་མི་འདུག་ཡིན་ན་ད་ལོ་འགྲོ་བའི་སྐབས་ལ་མི་མང་པོ་ཞིག་གིས་ང་ལ་དེ་འདྲའི་མི་རྒན་པ་ནང་ལ་བཤད་མཁན་ཁ་ཤས་བྱུང་སོང་། དེ་ནས་གཞོན་པ་ནང་ལ་བཤད་མཁན་ཁ་ཤས་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས། ད་ལྟའི་གནས་སྟངས་དེ་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་དུས། ང་རང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ཡོད་བསྡད་པའི་གི་དང་བླངས་དཔྱ་ཁྲལ་གྱི་འབུལ་འབབ། ལས་ཀ་ཡོད་མཁན་དང་མེད་མཁན་གྱི་འབུལ་འབབ་དང་བསྡུར་ཡིན་པ་ཡིན་ན། སུའི་ཙི་ལན་དུ་ཕལ་ཆེར་ཉིས་ལོག་འདྲ་བོ་ཞིག་གི་གནས་སྟངས་རེད་དེ། ཕུལ་སྟངས་དེ། ད་དེའི་གནས་སྟངས་རྒྱབ་ལྗོངས་ངོ་མ་དེ་སྔོན་མ་སུད་སི་གི་དངུལ་དེ་འཛའ་ཐང་ཆུང་བའི་སྐབས་ལ། ད་ཨ་སྒོར་གྱི་ཐོག་ནས་ཚུར་གཏན་འབེབས་བྱེད་རྒྱུ་ཞིག་རེད་འདུག་དེ་ཡིན་ན་ད་ལྟའི་དུས་ཚོད་ལ་གྲངས་ཀ་བརྒྱབ་ཡོང་བའི་སྐབས་ལ། དེ་གྲངས་ཀ་དེ་མི་གཅིག་གིས་སུད་སི་སྒོར་མོ་140་ལྷག་དེ་འདྲ་སྤྲད་དགོས་ཡ་གནས་སྟངས་ཅིག་རེད་བསྡད་འདུག་སྤྲད་ཀྱི་འདུག་ཁོང་རྣམ་པ་ལྷག་བསམ་རྣམ་དག་ཐོག་ནས་བོད་མིའི་སྒྲིག་འཛུགས་ལ་གནང་གི་ཡོད་པ་དེ་ཧ་ཅང་གི་ཕུལ་གྱི་ཡོད་པ་དེ་ཡག་པོ་ཞེ་པོ་ཅིག་རེད་དེ། ང་ཚོ་བསྔགས་བརྗོད་འོས་པ་ཞིག་རེད་དེ། ཁྲིམས་སྒྲིག་གཞི་གི་འགྲོ་སྟངས་ཅིག་ཡོད་རེད། དེ་གི་ཐེབས་པ་ཡ་ནམ་རྒྱུན་ང་རང་ཚོ་གི་ཨ་སྒོར་གི་སྒང་ལ་འཛམ་གླིང་གི་ཡུལ་གྲུ་ཚང་མ་ལ་ཕུལ་བཞག་པའི་གནས་སྟངས་དེ་སྒང་ལ་ཡོད་པའི་ཐེབས་པ་དེ་ཞལ་འདེབས་པའམ་དེ་འདྲའི་གི་ཁོ་རང་ལམ་ཁ་གཞན་ཅིག་གི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན། དེའི་གི་ཕན་ཐོགས་དེ་མང་མེད་འགྲོ་བསམ་སོང་། ང་རང་གི་ཚོར་བ་ལ་དེ་འདྲ་བྱུང་སོང་ལ། དེ་འདྲའི་བཤད་མཁན་ང་ལ་མི་གསུམ་བྱུང་སོང་། བྱས་ཙང་གཅིག་དེ་ས་སྔོན་མ་ནས་འགྲོ་བསྡད་རྒྱུ་མི་ཞིག་རེད་ཤག་དེ་འདི་གཉིས་དེ། བཀུར་འོས་སྤྱི་འཐུས་མཆོག་སྐར་མ་1་ནང་མཇུག་བསྡུ་ཐུབ་ན་གསུང་རོགས་གནང་། དེ་མིན་ན། འོ་བྱས་ཙང་དེ་འདྲ་ཡིན་དུས། དེའི་གནས་སྟངས་ཀྱི་ཐོག་ནས་ག་རེ་བྱས་ལབ་ན། བསམ་ཚུལ་ཁྱོན་ནས་མེད་ན། ཁོ་གཅིག་རེད་དེ། དེ་ལ་བརྟེན་ནས་ང་རང་ཚོ་ཡང་གསར་པ་ཕུལ་ཡ་ལ་དཀའ་ལས་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དང་བསྡུར་ན། སུའི་ཙི་ལན་ནས་འབུལ་མཁན་གྱི་གྲངས་ཀ་གི་འབབ་དེ་ཕལ་ཆེར་ལྡབ་རེད་བསྡད་འདུག་བྱས་ཙང་དེ་ཁྲིམས་སྒྲིག་གི་དགོངས་དོན་ནས་ག་འདྲ་འདྲ་བོ་ཞིག་ཡིན་ན། དེ་ཁོ་རང་ཚོ་གནང་བཞག་པ་དེ་ལ་དངོས་གནས་ང་རང་ཚོ་གི་གྲོས་ཚོགས་ར་བ་འདིའི་ཐོག་ནས་ད་བསྔགས་བརྗོད་བྱེད་ཡ་རང་གི་གནས་སྟངས་ཤིག་རེད་དེ། དེའི་གི་ཐོག་ལ་དགོངས་པ་ཅིག་བཞེས་ནས་ག་འདྲ་འདྲ་ཞིག་བྱས་ནས་དགའ་ས་རེད། ཁོང་རྣམ་པ་གི་ད་ལྟ་གི་འབབ་ཅིག་འབུལ་བསྡད་ཀྱི་ཡོད་པ་དེ་ཚོ་ཡང་ང་རང་ཚོ་ཁྲིམས་སྒྲིག་གི་ནང་ལ་ཡོད་པ་དེ་གཞི་རྩ་བཞག་དེའི་སྒང་གི་དེ་ཅིག་ལམ་ཁ་གཞན་ཅིག་གི་ཐོག་ནས་ང་རང་ཚོ་གི་ཅིག་ཞལ་འདེབས་ཟེར་ཡ་ལ་སོགས་པ་དེ་འདྲའི་གི་རྣམ་པ་ཞིག་གི་ཐོག་ནས་འགྲོ་ན། ཁོ་རང་ཚོའི་སེམས་པ་ལ་ཕན་ཐོགས་དང་ཁྱད་པར་ཆེ་མེད་འགྲོ་བསམ། འོ་དེ་གཅིག་བཤད་འདོད་པ་བྱུང་། ཐུགས་རྗེ་གནང་། ད་ལྟ་དེ་ཚོགས་གཙོའི་གཙོ་སྐྱོང་བྱེད་སྟངས་ཀྱི་ཐོག་ལ་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་ཅིག་གསུངས་རེད། དེ་འདི་གསལ་པོ་བཟོ་ན་ཡག་མེད་ན་བསམ་སོང་། འདི་ཡིན་དུས་ཚོང་སྡེ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་42པའི་ནང་ལོགས་ལ་སྤྱི་འཐུས་སྒེར་གྱི་གསལ་བཤད་ཟེར་ཡོད་རེད། སྤྱི་འཐུས་བྱེ་བྲག་པ་སུ་རུང་གིས་རང་ཉིད་དང་འབྲེལ་ཡོད་ཀྱི་གཞུང་དོན་གལ་ཆེ་གསལ་བཤད་ཞུ་འདོད་བྱུང་ཚེ་ཉུང་མཐར་ཉིན་གཅིག་གི་གོང་སྔོན་བརྡ་ཐོག་ཚོགས་གཙོའི་བཀའ་འཁྲོལ་དང་དུས་ཚོད་ཟུར་བཅད་ཞུས་བྱུང་བསྟུན་གསལ་བཤད་བྱེད་ཆོག་ཟེར། རང་ཉིད་དང་འབྲེལ་ཡོད་ཀྱི་གཞུང་དོན་གལ་ཆེ་ཟེར། ད་དེ་འདྲའི་གལ་ཆེ་ཆུང་ཡིན་མིན་དེ་ད་ང་ཚོ་ག་ལ་རེད། ས་མཚམས་ཟེར་དེ་ག་ཚོད་ཟིན་ཐུབ་ཡོད་མེད་གནས་སྟངས་ཅིག་རེད་དེ། ཡིན་ན་དེ་སྔའི་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་མཁན་དེ་འདྲ་བྱུང་ཡོད་རེད། གོ་སྐབས་དེ་འདྲ་ཕུལ་ཡོད་རེད་ཞུ་ཡ་ཡིན། ད་ལྟ་གོང་དུ་ཞུས་མ་ཐག་པའི་གི་བགྲོ་གླེང་གི་ཆ་ཤས་ནང་ལོགས་ལ་ད་བཀུར་འོས་སྤྱི་འཐུས་ཀྱི་ཚོར་བ་དང་འབྲེལ་བའི་གསུང་སྟངས་གཅིག་གི་ཆ་རེད་མ་གཏོགས་ལས་བྱེད་ཟུར་པ་གཅིག་གི་འབྲེལ་ཁོངས་དང་འབྲེལ་བའི་ཐོག་ནས་གསལ་བཤད་བྱུང་བ་ཡིན་ཏེ་ནི་དེ་སྒེར་གྱི་ཐད་ཀར་ངས་ངོས་འཛིན་བྱེད་ཐུབ་པའི་ཁག་པོ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ཞུས་པའི་ཐོག་ནས་ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་སྤར་གསེང་ཡིན།